ཞིབ་ཚོགས་འདུ་གི་ཉིན་དང་པོའི་གི་ཚོགས་ཐེངས་མཐའ་མ་དེ། ཚོགས་དུས་བཞི་པ། རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་བརྗོད་གཞི་འདིའི་འོག་ལ་ཡ་བཀའ་མོལ་གནང་མཁན། ང་རང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ངའི་ལས་རོགས་རྣམ་པ་གཉིས་ཡོད། དེ་ནང་ལོགས་ནས་ཐོག་མ་དེ་ལ་ཡ་བསྟན་འཛིན་དགྲ་ལྷ་ལགས་ནས་བརྗོད་གཞི་བོད་ཀྱི་མི་མང་དཀྱུས་མའི་གསར་འགོད་ལམ་ལུགས་འཕེལ་རྒྱས་དང་སྤྱི་ཚོགས་དྲ་རྒྱའི་ཐོག་ཤུགས་རྐྱེན། The Rise of Citizen Journalism and Its Implication on Social Media། བརྗོད་གཞི་འདིའི་ཐོག་ལ་ཡ་གསུང་བཤད་འགོ་འཛུགས་རོགས་གནང་ཞུ་ཡ་ཡིན། སྐར་མ་20་རིང་ལ་ཡ་དུས་ཚོད་ཡོད། ཐུགས་རྗེ་ཆེ། ཐོག་མ་དེ་ལྷན་རྒྱས་གང་ག་ལོ་ལ་ཉིན་གུང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ངེད་ཀྱི་ཉམས་ཞིབ་ཀྱི་བརྗོད་གཞི་འདི་མི་མང་དཀྱུས་མའི་གསར་འགོད་ལམ་ལུགས་འཕེལ་རྒྱས་དང་སྤྱི་ཚོགས་དྲ་རྒྱའི་ཤུགས་རྐྱེན་ཞེས་པ་འདི་ག་ལ་ཡིན། ཨ་ནི་གཅིག་དུས་རབས་20་གི་ལོ་མཇུག་དང་ཨ་ནི་དུས་རབས་21་གི་ལོ་འགོ་ནས་འགོ་བཙུགས་རྗེས་གཅིག་མིའི་གི་རྣམ་དཔྱོད་ལས་གྲུབ་པའི་ཚན་རྩལ་དངོས་པོའི་ཡར་རྒྱས་འདི་འཛམ་བུ་གླིང་ནང་ལ་ད་ཤུགས་ཆེན་པོ་ཅིག་འཕེལ་རྒྱས་འགྲོ་དུས་ཙམ་པ། ཨ་ནི་དུས་ཚོད་གཅིག་ལ་སྔོན་མ་ང་རང་ཚོ་གི་ཅིག་ལག་ཐོགས་ཁ་པར་ནས་ཕར་ཚུར་སྐད་ཆ་བཤད་ཡ་མ་གཏོགས་གདོང་དང་གདོང་ཐུག་ཅིག་སྐད་ཆ་བཤད་ཡ་ད་ཨེ་འདྲས་ཀྱི་ཡོད་མ་རེད། བསམ་པའི་ནང་ལོགས་ལ་ཨེ་འདྲས་ཅིག་བྱུང་ན་བསམ་བྱས། ཨེ་འདྲས་ཆགས་ཀྱི་མ་རེད་བསམ་པ་མ་གཞི་ཨེ་འདྲས་ཆགས་ཀྱི་རེད་བསམ་ཡ་གི་ད་ཀུན་སློང་ཅིག་ཤུགས་ཆེན་པོ་ཅིག་ཡོད་མ་རེད་ར། ཡིན་ནའི་འདི་དུས་ཚོད་རིམ་པས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། བོད་ནང་ལ་ཆ་མཚོན་པ་ཡིན་ནའི། སྔ་མོ་བོད་འདི་ཨ་ནི་སོ་སོ་ཁེར་རྐྱང་བསྡད་རྗེས་བོད་འདི་སྒོ་བརྒྱབ་རྗེས་ཕྱི་རྒྱལ་ལུང་པ་ཁག་མཉམ་དུ་འབྲེལ་བ་བྱེད་ཡ་དང་ཨེ་འདྲས་ལ་ཅིག་མ་བྱས་པ་བྱས་རྗེས་སངས་རྒྱས་ཀྱི་བཙོག་གྲིབ་ཤོར་གི་རེད་ལབ་ཡ་དང་ཨེ་འདྲས་བྱས་རྗེས་བསྡད་བསྡད་ཡོད་རེད་བ། ཕྱིས་སུ་ང་ཚོ་བོད་ཤོར། ཨ་ནི་བོད་ཀྱི་གནས་ཚུལ་མང་པོ་ཅིག་འཛམ་བུ་གླིང་ལ་བརྒྱུད་བསྒྲགས་བྱས། བོད་པའི་གནད་དོན་མང་པོ་ཅིག་བཤད་དགོས་ཡོད་དུས་ཙམ་པ་ད་བརྒྱུད་ལམ་འདྲ་མི་འདྲ་ཞིག་བྱས་རྗེས་འགྲོ་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་དེ་རིང་ཁ་སང་ཆ་བཞག་པ་ཡིན་ན་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་ཅིག་འཕེལ་རིམ་དེ་ཚོ་ཧ་ཅང་ཤུགས་ཆེན་པོ་ཞིག་རེད། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་འགྱུར་བ་ཧང་སང་ཡང་འགྲོ་བསྡད་ཡོད་རེད། 1987་89་གི་ལོ་དེ་བ་ཅིག་ལ་ང་ཚོ་གིས་མར་ཅིག་བལྟས་པ་ཡིན་པ་ཡིན་ན་རེད་བ། སྐབས་དེ་དུས་ཙམ་པ་བོད་ནང་ལོགས་ལ་ད་ཟིང་འཁྲུག་ཤུགས་ཆེན་པོ་ཞིག་བྱུང་རེད། དེ་དུས་ཙམ་པ་བོད་པའི་གནས་ཚུལ་མང་པོ་ཅིག་བརྒྱུད་བསྒྲགས་བྱས་ལ་བརྒྱུད་ལམ་ཡོད་མ་རེད། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་བརྒྱུད་ལམ་མང་པོ་ཅིག་ནང་གནས་ཚུལ་དེ་ཚོ་རྩ་བ་ཉིད་ནས་བརྒྱུད་བསྒྲགས་བྱེད་ཡོད་མ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདིའི་སྐབས་སུ་ཨ་ནི་དྲ་རྒྱ་དང་དེ་འདྲའི་དཀོན་པོ་ཡིན་དུས་ཙམ་པ་གནས་ཚུལ་ཅིག་ཕྱི་ལོགས་ལ་འགྲོ་ཡ་རེད། བཏང་ཡ་རེད། ཨེ་འདྲས་ཁག་པོ་ཞིག་རེད། གནས་ཚུལ་བཏང་པ་ཡིན་ནའི་ད་མི་བརྒྱུད་བྱས་རྒྱ་གར་སླེབས་མཁན་ཡིན་ན་ཨེ་འདྲས་ག་ལ་ཡི་གེ་བྲིས། ཨ་ནི་ཅིག་གསང་བ་ཞེ་པོ་ཆེ་ཆེ་བཏང་བྱས་ཨ་ནི་མི་མང་པོ་ཅིག་འཇུས་བྱས་བཙོན་ཁང་ནང་ནག་ཉེས་ཕོག་ཡ་ད་ཨེ་འདྲས་བྱུང་བསྡད་ཡོད་རེད་བ། ད་དེ་རིང་ཁ་སང་ཆ་བཞག་པ་ཡིན་ན། 2008་ཀྱི་རྗེས་ནས་ཅིག་མི་མང་གི་འགན་འཁྱེར་བྱས་བོད་ནང་ལོགས་བཞུགས་མཁན་གྱི་གཞིས་ལུས་སྤུན་ཟླ་མང་པོ་ཅིག་གིས་སོ་སོའི་དོ་བདག་གི་འགན་འཁྱེར་བྱས་བོད་ནང་ལོགས་གནས་ཚུལ་ག་རེ་བྱུང་བ་ཡིན་པ་ཡིན་ནའི་སོ་སོའི་གི་ད་སྲོག་དང་འདི་གའི་ཚང་མ་ལ་མ་འཛེམ་པ་བྱས་བྱས་རེད་བ། གནས་ཚུལ་འདི་གའི་ཅིག་མཁོ་སྒྲུབ་བྱས་བྱས་ག་ཚོད་བཏང་ཐུབ་ཐུབ་ཅིག་རྒྱ་གར་རེད། རྒྱལ་སྤྱི་རེད། དེ་འདྲའི་ནང་ཁྱབ་ཐུབ་པའི་འབད་བརྩོན་བྱས་བསྡད་ཡོད་རེད། དེ་འདྲ་གསུང་དུས་ཙམ་པ་ད་དེང་སང་གི་ང་རང་ཚོའི་གི་ད་ཅིག་ངོ་རྒོལ་བྱུང་བ་ཡིན་ནའི་རེད། གཏོར་བཅོམ་ག་རེ་བྱུང་བ་ཡིན་པ་ཡིན་ནའི་རེད། གནས་ཚུལ་འདི་གའི་ཚང་མ་ཅིག་ལམ་སང་ཁྱབ་ཐུབ་པའི་ཅིག་ས་གནས་ས་ཐོག་ལ་ག་པར་བྱུང་བ་ཡིན་ནའི་ཧ་གོ་ཐུབ་པའི་ཅིག་ཉི་མ་ཉི་མ་ཧ་གོ་བའི་དུས་ཚོད་དུས་ཚོད་ད་ལྟ་ད་ལྟ་ཧ་གོ་ཐུབ་པའི་ཅིག་ཨེ་འདྲ་ཆགས་བསྡད་ཡོད་རེད་བ། རྣམ་པ་ཚོ་མང་པོ་ཅིག་སྔོན་མ་དུས་ཚོད་ཅིག་ལ་ཚགས་པར་ཞེ་པོ་ཀློག་གི་ཡོད་ཀྱི་རེད་བ། ད་དེང་སང་ཡིན་ན་ཚགས་པར་ཀློག་མཁན་དེ་ཚོ་རེད། བརྙན་འཕྲིན་ལྟ་ཡ་ཏོག་ཙམ་ཅིག་ཉུང་འགྲོ་བསྡད་ཡོད་རེད། མང་པོ་ཅིག་གིས་ལག་ཐོགས་ཁ་པར་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ངོ་དེབ་རེད། ད་ག་ནང་བཞིན་གྱི་སྐད་འཕྲིན་རེད། འདི་གའི་ནང་ནང་གནས་ཚུལ་མང་པོ་བྱུང་ཡོང་དུས་ཙམ་པ་ཞོགས་ཀས་ཡར་ལངས་པ་དང་ཁ་གདངས་པ་དང་ལྟ་ཐུབ་པའི་ཅིག་ཨེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་མི་མང་དཀྱུས་མའི་གསར་འགོད་པ་ལབ་ཡ་འདི་དགེ་མཚན་ག་རེ་ཡོད་རེད་ལབ་ན། ཤུགས་ཆེ་བོད་ནང་ནང་ད་ག་རང་རེད་བ། གནས་ཚུལ་མཁོ་སྒྲུབ་བྱེད་མཁན་དང་གནས་ཚུལ་བཏང་མཁན་དེ་ཚོ། དེ་དུས་ཙམ་པ་ཁོང་ཚོས་གནས་ཚུལ་བཏང་དུས་ཙམ་གནས་ཚུལ་མང་པོ་ཅིག་ཕྱོགས་ལྷུང་མེད་པ་དང་གནས་ཚུལ་ག་རེ་མཐོང་བ་དང་ག་རེ་གོ་བ་དང་འདི་འདྲ་ཅིག་མང་པོ་བཏང་བསྡད་ཡོད་རེད། ཨ་ནི་གནས་ཚུལ་འདི་ཚོ་བཏང་དུས་ཙམ་པ་རྒྱ་ནག་གི་ད་ས་གནས་ས་ཐོག་མང་པོ་ཅིག་ལ་སོ་སོ་གི་དམ་དྲག་ལ་རྐྱེན་བྱས་ཨ་ནི་གནས་ཚུལ་འདི་ཚོ་མཚམས་མཚམས་གནས་ཚུལ་རྦད་དེ་བཏང་ཡ་མེད་པ་ཆགས་ཀྱི་ཡོད་རེད། དྲ་རྒྱ་བཀག་གི་ཡོད་རེད། ཨ་ནི་མི་མང་ལ་ད་ག་ལོ་རེད། མི་མང་འཇུ་བཟུང་བྱས་ཨེ་འདྲ་བྱས་བྱས་བཏང་ཐུབ་ཀྱི་ཡོད་མ་རེད། ཡིན་པས་ནས་མི་མང་གིས་བོད་ནང་སྡོད་མཁན་གྱི་མི་མང་མང་པོ་ཅིག་གིས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་གནས་ཚུལ་འདི་གས་ཅིག་འཛམ་གླིང་ཕྱི་ལ་བཏང་ཡ་ལ་འབད་བརྩོན་སྣ་ཚོགས་བྱས་བསྡད་ཡོད་རེད། ཨ་ནི་ད་མི་མང་དཀྱུས་མའི་གསར་འགོད་འདི་གསར་འགོད་པ་མང་པོ་ཅིག་འཕེལ་རྒྱས་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་ཨ་ནི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདི་དེང་སང་ད་ཚན་རིག་ཡར་རྒྱས་འགྲོ་ཙང་སྟབས་བདེ་བོ་ཞེ་པོ་ཆགས་ཡོད་རེད་བ། འདི་བྱས། ཨ་ནི་ད་ངས་འདི་ཟུར་དེ་དཔེ་མཚོན་བཞག་ཡོད། འདི་ཉེ་ཆར་རང་རེད། བོད་ནང་ལོགས་ལ། བོད་ནང་ལོགས་ལ་ད་ཁོ་རང་གི་པར་རིས་བཞག་འདུག་རྒྱ་མི་འདི། འདི་ཁོ་རང་གི་མཆོད་རྟེན་ཞིག་འདུག་ད་ལྟ། འདི་མཆོད་རྟེན་འདི་ནང་ལོགས་ལ་རྒྱ་མི་གིས་འདི་བཟོས་ད་ཁོ་རང་གིས་འཆར་འགོད་བྱས་བྱས། ཡིན་ཡང་ཕྱི་ལོགས་ལ་མཆོད་རྟེན་བྱས་ནང་ལོགས་ལ་ཨ་རག་བླུགས་ས་བཟོས་འདུག་དེ་ཡིན་དུས་ཙམ་པ་འདི་བཟོས་དུས་ཙམ་པ་བོད་ནང་ལོགས་ལ་ཝི་པོ་རེད། ད་ག་ནང་བཞིན་གྱི་སྐད་འཕྲིན་བེད་སྤྱོད་བྱེད་མཁན་མང་པོ་ཅིག་གིས་ཕར་ཚུར་བརྒྱུད་བསྒྲགས་བྱས་བྱས་འདི་པར་བརྒྱབ། ཁོ་རང་གི་གནས་ཚུལ་དེ་གའི་བྲིས་ར། ཁོ་རང་གི་མིང་ད་ཁོ་རང་གི་དེ་གའི་ལོ་རྒྱུས་ཏོག་ཙམ་ཅིག་བྲིས། ཨ་ནི་ མི་དེ་གིས་ད་ང་རང་ཚོའི་རིག་གཞུང་དང་ཨ་ནི་ང་ཚོའི་གི་ད་བོད་ཀྱི་ད་ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་འདི་འདྲས་བྱས་བྱས་ད་བརྡབ་གསིག་བཟོ་གི་འདུག་ཟེར། ང་ཚོ་གིས་ཁོ་གི་ཁ་པར་ཨང་གྲངས་སྤྲད། ཁ་པར་ཨང་གྲངས་དེ་ཚོ་ཐབས་ཤེས་དང་མི་མང་དེ་ཚོ་གི་འགན་འཁྱེར་བྱས་སོ་སོ་སོ་ཨ་ནི་ཁོ་ལ་ཁ་རྡུང་ནན་པོ་བཏང་དགོས་རེད། དེ་འདྲས་བྱས་པ་ན་འགྲིག་གི་མ་རེད་ལབ་བྱས་མང་པོ་ཅིག་ཕར་ཚུར་བརྒྱུད་སྐུལ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་རྒྱ་ནག་ནང་ལོགས་ལ་མང་པོ་ཅིག་གིས་མཁྱེན་གསལ་རེད། ཅིག་སྤྱི་ཚོགས་དྲ་རྒྱ་རེད། དྲ་རྒྱ་རེད། དེ་ཚོ་ནང་ལོགས་ལ་ད་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། རྒྱ་ནག་ཁོ་རང་ཚོ་གི་དམིགས་བསལ་གྱི་50་Cent དམག་མི་ལབ་བྱས་ཅིག་ལོགས་ཀ་བཟོས་བྱས་རྦད་མི་མང་མི་ས་ཡ་200་ལྷག་ཅིག་ལ་ཁོ་ཚོ་གིས་སྦྱོང་བརྡར་སྤྲད་བྱས། གནས་ཚུལ་མང་པོ་ཅིག་ཕར་ཚུར་བཟོ་ཡས་རེད། གནས་ཚུལ་མང་པོ་ཅིག་མེད་པ་བཟོ་ཡས་རེད། གནས་ཚུལ་མང་པོ་ཅིག་བཏང་མ་ཐུབ་ཡས་རེད། ཨེ་འདྲས་ཞིག་བྱུང་བསྡད་ཡོད་ར། ཡིན་པས་ནས་འདི་ལ་མ་ལྟོས་པར་བོད་ནང་བསྡད་མཁན་མི་མང་པོ་ཅིག་གིས་ཅིག་གནས་ཚུལ་བཏང་དུས་ཙམ་པ་སྤྱང་པོ་ཞེ་པོ་བྱས་བྱས། ལམ་ཁ་འདྲ་མི་འདྲ་འཚོལ་བྱས་ཨ་ནི་ག་ན་མ་ད་སོ་སོའི་སྲོག་ལ་ཐུག་པ་ཡིན་པས་ནས་རེད། གནས་ཚུལ་དེ་གས་ཅིག་ཕྱི་ལོགས་ལ་སླེབས་ཐུབ་ཡས་ལ་ཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་བསྐྱོན་བསྡད་ཡོད་རེད། ད་ལྟ་Gatekeeping གྲུབ་མཐའ་ཞིག་འདུག་བ། དེ་ཁོ་རང་Kurt Lewin ཁོ་རང་གིས་གསུངས་འདི་ཅིག་བཟོས་རྒྱུ་ཞིག་རེད་ར། ཐིའོ་རི་དེ། དེ་འདི་ཙམ་པ་ཁོ་རང་གི་དམིགས་ཡུལ་གཙོ་བོ་ག་ལ་ང་རང་ཚོའི་གསར་འགོད་རིག་པ་ནང་ཆ་བཞག་པ་ཡིན་ན། ད་གསར་འགོད་བརྒྱུད་ལམ་གཅིག་ནང་ཆ་བཞག་ན་བརྒྱུད་ལམ་དེ་དཔེ་ཆེན་པོ་རེད་བ། ཆེན་པོ་ཡོད་དུས་ཙམ་པ་བརྒྱུད་ལམ་དེའི་ནང་ལོགས་ལས་ཀ་བྱེད་མཁན་གསར་འགོད་པ་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་འགན་འཁྱེར་མཁན་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་རིམ་པ་མང་པོ་ཞིག་འཛེག་དགོས་རེད་བ། རིམ་པ་མང་པོ་འཛེག་དུས་ཙམ་པ་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ལམ་སང་ལམ་སང་ཐག་བཅད་ཐུབ་ཀྱི་ཡོད་མ་རེད། ག་ཅན་ཡི་གེ་སྒང་གི་གནས་ཚུལ་ད་མཐའ་མ་དེ་ལ་གནས་ཚུལ་འགན་འཁྱེར་མཁན་དེ་གིས་གནས་ཚུལ་དེ་འགྲིག་གི་འདུག་མ་ལབ་བར་དུ་ང་རང་ཚོ་གལ་སྲིད་གསར་འགོད་པ་སླེབས་པ་ཡིན་ན་གནས་ཚུལ་དེ་བཏང་ཆོག་ཆོག་ཡོད་མ་རེད་བ། དེ་མེད་དུས་ཙམ་པ་དེ་གི་ཐིའོ་རི་དེ་ནང་ག་ལབ་ཡོད་ལབ་ན། གནས་ཚུལ་ཚང་མ་མིན་ཏེ་ད་ང་རང་ཚོའི་གི་མི་གཅིག་གིས་ད་ཌི་སི་ཤན་དེ་ད་ག་རེ་ཡིན་ནའི་ཐག་གཅོད་བྱས་པ་དེ་རྒྱལ་སྒོ་དཀྲུག་མཁན་ནང་བཞིན་ཉར་བསྡད་དགོས་ལབ་ཅོ། ཡིན་པ་ཡིན་ནའི་ད་དེ་གི་ང་ཚོ་གི་གྲུབ་མཐའ་དེ་ག་འདྲས་གྲུབ་ཡོད་ལབ་ན། ང་ཚོ་མི་མང་དཀྱུས་མའི་གསར་འགོད་པ་ཡིན་པ་ཡིན་ན། གནས་ཚུལ་ག་རེ་བཏང་པ་ཡིན་ནའི་ང་རང་ཚོ་གི་འདོད་པ་ར། སུ་གང་ལ་ང་ཚོ་གི་འཚེར་དགོས་མ་རེད། ཞེད་དགོས་མ་རེད། སོ་སོ་སོ་གི་གནས་ཚུལ་བཏང་ཆོག་ཆོག་ཡོད་ར། དེ་འདུས་ཙམ་པ་གྲུབ་མཐའ་ང་ཚོ་གི་གསར་འགོད་རིག་པ་གི་ལམ་ཁ་ལ་འགྲོ་མ་དགོས་པའི་ཐོག་ནས་ང་རང་ཚོ་སྒེར་གྱི་མི་མང་དཀྱུས་མའི་གསར་འགོད་ཀྱི་ལམ་ཁ་ལ་འགྲོ་ཅིག་གནས་ཚུལ་མང་པོ་ཞིག་བཏང་ཐུབ་ཀྱི་ཡོད་རེད། ད་འཛམ་བུ་གླིང་ནང་ལོགས་ལ་གི་ད་ཁྱོན་བསྡོམས་ལ་མི་ཐེར་འབུམ་7་ལྷག་ཅིག་དེ་འདྲས་ཡོད་རེད་བ། དེ་ཡོད་དུས་ཙམ་པ་དེ་ཡོད་དུས་འདི་ནང་ལོགས་ནས་ད་དྲ་རྒྱ་བེད་སྤྱོད་བྱས་བསྡད་མཁན་ཅིག་ཡོད་རེད་བ། ཐེར་འབུམ་3་ལྷག་ཅིག་དེ་འདྲས་ཡོད་དུས་ཙམ་པ་ང་ཚོས་མར་དཔྱད་ཞིབ་བྱས་པ་ཡིན་ན། ཕལ་ཆེར་འཛམ་བུ་གླིང་གི་མི་འབོར་ཕྱེད་ཀ་མན་ཞིག་དྲ་རྒྱ་ཐོག་ལ་ག་དུས་ཡིན་པ་ནས་བེད་སྤྱོད་བྱས་བསྡད་ཡ་དང་དྲ་རྒྱ་ཐོག་ལ་ཕར་ཚུར་འབྲེལ་མཐུད་བྱས་བསྡད་ཡ་འདྲས་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ནས་མར་ཅིག་ལྟ་བསྡད་པ་ཡིན་ན་དྲ་རྒྱ་བེད་སྤྱོད་བྱེད་མཁན་ལ་ཅིག་གནས་སྟངས་ལྟ་བ་ཡིན་ན་ད། ད་ལྟ་ངས་འདི་ན་སྟོན་ཡ་འདི་ད་ལུང་པ་15་འདི་མར་སྟོན་བཞག་ཡོད་ར། 2016་ལོ་ན་དྲ་རྒྱ་མང་ཤོས་བེད་སྤྱོད་བྱེད་མཁན་ཅིག་ཡོད་ར། ད་རྒྱ་ནག་ནང་ཆ་བཞག་པ་ཡིན་ན་ད་དྲ་རྒྱ་བཀག་སྡོམ་ཞེ་པོ་ཡོད་རེད། དེ་ལས་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་ད་མི་མང་ལ་སྡིངས་ཆ་སྤྲོད་ཡ་ཆེད་དུ་རྒྱ་ནག་ཁོ་རང་གིས་བཟོས་མགྱོགས་ཀྱི་དྲ་རྒྱ་མང་པོ་ཅིག་རྒྱལ་ནང་གི་དྲ་རྒྱ་མང་པོ་ཞིག་བསྐྲུན་བསྡད་ཡོད་རེད། དེ་བསྐྲུན་བསྡད་དུས་ཙམ་པ་ཨ་ནི་རྒྱ་ནག་ནང་ལོགས་ལ་ད་ད་ལྟ་ཅིག་བལྟས་པ་ཡིན་ན་སྔོན་མ་ལོ་རེད། དེང་སང་རེད། ད་རྦད་ལོ་བསྟུད་མ་ཁ་ཤས་ཅིག་ནང་ལོགས་དྲ་རྒྱ་མང་ཤོས་བེད་སྤྱོད་བྱེད་བསྡད་མཁན་རྒྱ་ནག་ཆགས་ཀྱི་འདུག་འཛམ་གླིང་ནང་ལོགས་ནས། ཨ་ནི་ད་ལྟ་ད་དཔེ་མཚོན་ཡག་ཤོས་ཅིག་ཉེ་ཆར་ད་ལྟ་ང་ཚོ་China Bureau Chief གི་ད་ལྟ་Simon Daniel ཡོད། ཁོ་རང་Washington Post ནས་ཕྱག་ལས་འདུག་རྒྱ་ནག་ནས་ཁོ་རང་ཚོ་གསར་འགོད་ཁ་ཤས་ཅིག་ཆེད་འདེམས་བྱས་བྱས་བོད་ལ་ཕར་ལྟ་སྐོར་ཁྲིད་ཀྱི་འདུག་ད་འདི་ཁོ་རང་ལ་རྦད་བསམ་ཡུལ་ལས་འདས་པ་རེད་ཤག་ཁོ་རང་གིས་ཨེ་འདྲས་ད་ཁྲིད་ཡས་ཀྱི་རེ་བ་སྐོར་བྱེད་ཀྱི་མི་འདུག་ཐོབ་རྒྱག་གོ་རྒྱག་ཨེ་འདྲས་ཅིག་གོ་སྐབས་རག་དུས་ཙམ་པ་ཁོ་རང་ག་པར་འགྲོ་གི་འདུག་ལབ་ན་དེ་ད་མང་པོ་ཅིག་གིས་གཟིགས་ཡོད་ཀྱི་རེད། དེ་པོ་ཏ་ལ་མདུན་ལ་འགྲོ་བྱས་ཁོ་རང་གིས་ད་ལྟ་ད་ང་ཚོ་ངོ་དེབ་ནང་དེང་སང་འདི་གསར་པ་སླེབས་ཀྱི་འདུག་ངོ་དེབ་ནང་ལོགས་སོ་སོ་སོ་ལའིབ་བྱས་བྱས་ཨ་ནི་སྐད་བཤད་ཡ་དང་དྲི་བ་དྲིས་ལན་བྱས་ཤིག་འདུག་དེ་ཡོད་དུས་ཙམ་པ་ཨ་ནི་Simon Daniel ཁོ་རང་གིས་ཕ་གི་གི་པོ་ཏ་ལ་མདུན་ལ་འགྲོ་བྱས་བོད་ཀྱི་གནས་ཚུལ་མང་པོ་ཅིག་ཁོ་རང་གི་Facebook ད་ལྟ་ངོ་དེབ་འདི་ཕར་ཕར་བྱས་ཨ་ནི་ཨ་ནི་ཁོ་རང་གིས་འདི་པར་བྱས་མི་མང་ལ་ཕར་ཚུར་དྲི་བ་མང་པོ་བཅར་འདྲི་གནང་གི་འདུག་ད་དྲི་བ་འདི་བཅར་འདྲི་གནང་དུས་ཙམ་པ་འདི་ངེད་ཀྱིས་མཐོང་པའི་ཉི་མ་དང་པོ་དེར་ལ་ཕལ་ཆེར་འདི་ཟེར་ངེད་ཀྱིས་པར་བརྒྱབ་ཡོད་རེད་བ། དང་པོ་ཉི་མ་དང་པོ་ཨོ་ར་ལ་ཅིག་ང་ཚོ་གིས་བལྟས་པ་ཡིན་ན་འདི་གི་ད་དགའ་མོས་བྱེད་མཁན་རེད། ཕར་ཚུར་གཏམ་རེས་རྩེ་མཁན་རེད། ཅིག་ཤུགས་ཆེན་པོ་ཞེ་པོ་ཅིག་མི་མང་པོ་ཅིག་ཧང་སངས་ཅིག་རེད་བ། ཨེ་འདི་བོད་ལྷ་ས་རང་ནས་ཁོ་རང་གི་གནས་ཚུལ་མང་པོ་ཅིག་བཏང་ཡོང་དུས་ཙམ་པ། ལྟ་མཁན་ད་རྣམ་པ་ཚོ་གཟིགས་ཡོད་རེད། མི་སྟོང་ཕྲག་གཉིས་དང་གསུམ་ཚེག་གསུམ་གྱིས་ཁོ་རང་ལ་ཨ་ནི་གླེང་ཕྱོགས་འདྲ་མི་འདྲ་ཞིག་འོག་ལ་བཀའ་མོལ་གནང་ཡ་བྱོས་ར། འོ་དེ་བྱས། ཕར་ཚུར་བརྒྱུད་བསྒྲགས་བྱས་དེ་སྟོང་ཕྲག་གཅིག་དང་300་བྱས། ཨ་ནི་དགའ་མོས་བྱེད་མཁན་དེ་ 4006་འདི་ཉི་མ་གཅིག་ནང་ལ་རེད། ཁོ་རང་ལྷ་ས་ལ་འདི་ད་གམ་གྱི་ད་ཁོ་རང་གི་བོད་པའི་གནས་ཚུལ་རེད། བོད་ནང་ནོར་བྱུང་རྒྱུ་མང་པོ་ཅིག་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས་རྗེས་སྤྱི་ཚོགས་དྲ་རྒྱ་སྒང་ལ་ཅིག་བཤད་ཐུབ་པ་འདི་ང་རང་ཚོ་ལ་དམིགས་བསལ་གྱི་ཐུགས་ཕན་ཤུགས་ཆེན་པོ་གསོས་ཐུབ་པ་རེད། ང་ཚོའི་གི་ཡིན་དུས་མིན་ནས་གནས་ཚུལ་མང་པོ་ཅིག་འདི་བོད་ནང་ནོར་བསྡད་ཅིག་བཤད་ཐུབ་མ་རེད་བ། ད་ཁོ་རང་འགྲོ་ལ་ནི་རྒྱ་མི་གི་དམིགས་བསལ་གྱི་གལ་ཆེན་མ་ཐུབ་སྐབས་སུ་ཁོ་རང་གི་བློ་ཁོག་ཆེན་པོའི་ཐོག་ནས་འདི་བྱས་རྗེས་བཤད་ཐུབ་པ་རེད། ད་ང་ཚོ་གི་མི་མང་དཀྱུས་མའི་གསར་འགོད་པ་དེ་ལ་ངས་དབྱེ་བ་འདྲ་ཞིག་འདི་མ་ཅིག་བཏང་ཡིན་ར། ང་རང་ཚོ་བོད་པ་ནང་ནོར་ལ། ད་ཡིན་ད་ང་ཚང་མ་འདྲ་ཅིག་མི་མང་དཀྱུས་མའི་གསར་འགོད་པ་ཆགས་ཀྱི་འདུག་དེ་ཆགས་དུས་ཙམ་པ་ང་ཚོ་ལ་དབྱེ་བ་འདྲ་བྱས་པ་ཡིན་ན་བང་རིམ་བཞི་ཆགས་ཀྱི་འདུག་ར། ད་ང་ཚོ་མང་པོ་ཅིག་ལ་ངོ་དེབ་ཡོད་རེད། སྐད་འཕྲིན་ཡོད་རེད། ཨ་ནི་དང་པོ་དེ་ན་ཆ་བཞག་པ་ཡིན་ན་ང་ཚོ་གི་ག་དུས་ཡིན་པ་ཡིན་ནའི་སོ་སོ་གི་པར་ཕར་ཚུར་པར་འགྲོ་འདི་ད་དེ་བོད་པའི་གནས་ཚུལ་ཡིན་པ་ཡིན་ནའི་རེད། ཨ་ནི་རྒྱལ་སྤྱིའི་གནས་ཚུལ་ཡིན་པ་ཡིན་ནའི་ཕར་ཚུར་པར་རེད། ལྟད་མོ་རེད། སྐད་རེད། སྒྲ་དེ་ཚོ་ཕར་ཚུར་བཏང་རེས་བྱེད་ཀྱི་འདུག་ཨ། དེ་ཚོ་སོ་སོའི་ངོས་ནས་གལ་མ་ཆེ་ནས་དེ་ཚོ་ཕར་ཚུར་བརྒྱུད་བསྒྲགས་བྱེད་ཡ་གི་གཅིག་པོ་ཞིག་འདུག་ཨ། འདི་བྱེད་བྱེད་དེ་ཉིད་ཀྱི་ད་ཅིག་དེ་འདྲས་ཅིག་འདུག་ར་བ། གཉིས་པ་དེ་ཡང་འདིར་བཤད། གནས་ཚུལ་མང་པོ་ཅིག་ཧ་གོ་ཚར་ནས་ཡང་བརྒྱུད་བསྒྲགས་བྱེད་མཁན་ཅིག་བ། གནས་ཚུལ་ད་རེས་ཅིག་སྐུ་མདུན་འདྲ་ཆ་བཞག་ན་ཕྱི་ལོགས་ཕེབས་པ་ཡིན་པ་ན་འདི་གནས་ཚུལ་དེ་ད་རེས་ཉི་མ་འདི་ལ་རེད། ད་ཡིན་ནའི་སང་ཉིན་དང་སོ་སོས་མཐོང་པ་ཡིན་ན་འདི་གནས་ཚུལ་དེ་ཕར་ཚུར་བཤད་བྱས་བྱས་དེ་འདྲས་ཀྱི་ཡང་བྱེད་བསྡད་མཁན་ཅིག་འདུག་ར་བ། ཨ་ནི་གསུམ་པ་དེ་ལ་ང་ཚོ་གི་ད་ཅིག་སྣ་ཁ་གཅིག་ག་འདྲས་འདུག་ལབ་པ་ཡིན་ན་སོ་སོའི་བསམ་ཚུལ་བརྗེ་ལེན་བྱེད་མཁན་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ། བསམ་ཚུལ་ག་རེ་ཡིན་པ་ནི་བཤད་ཕོད་མཁན་ཅིག་ཡོད་རེད་བ། ཨ་འདྲས་ཤིག་འདུག་ཡང་ཕྱོགས་གཞན་པ་ཅིག་སོ་སོ་གི་ད་ག་རེ་གང་ཡིན་པ་ནི་སོ་སོ་ཅིག་ག་རེ་གང་སྦྱང་བཤད་བྱེད་ཀྱི་ཡོད་པ་ནི་འདི་བློ་ཁོག་ཆེན་པོའི་སྒང་ནས་ཕར་ཚུར་ད་བི་ལོག་རེད། ང་ཚོ་ཟིན་བྲིས་ནང་ནོར་རེད། ཨ་ནི་རི་པོར་ཊི་འདི་མང་པོ་ཅིག་ནང་ནོར་བྲིས་བྱས་རེད་བ། དེ་གའི་ཚང་མ་ཡང་སོ་སོ་གི་གསར་འགོད་པ་མ་རེད། དེ་ལས་ཨ་ནི་གསར་འགོད་པ་འདྲ་བྱས་བྱས་ཨ་ནི་ཅིག་ཉི་མ་ཉི་མ་ཏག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 ་གནས་ཚུལ་བཏང་ཐུབ་པའི་ཅིག་ད་དཔེ་མཚོན་ཡག་ཤོས་ཅིག་བོད་ནང་ལ་ད་ང་ཚོ་འོད་ཟེར་ལགས་ཁོ་རང་གིས་ད་གནས་ཚུལ་མང་པོ་ཅིག་འཛམ་གླིང་ལ་བརྒྱུད་བསྒྲགས་བྱས། ད་དེ་གའི་ཚང་མ་ཅིག་ངོ་དེབ་རེད། སྐད་འཕྲིན་རེད། ཁོ་རང་གི་ཟིན་བྲིས་རེད། དེ་འདྲས་ནས་བྱུང་བསྡད་ཀྱི་འདུག་ཨ་ནི་རོ་ཆགས་ཀྱི་འདུག་ད་Amnesty International གིས་དེ་སྔོན་ལ་ད་ཁོ་རང་ཚོའི་གི་ཚད་གཞི་རུ་སྟོན་དུས་ཙམ་པ་འཛམ་གླིང་ནང་ནོར་ནས་ད་རྒྱ་ནག་ནང་ནོར་ལ་ད་སྤྱིར་བཏང་དེ་དུ་དྲ་རྒྱའི་ཐོག་ལ་ད་བཙོན་པ་འགྲོ་ལོག་ར། འདི་གི་ཉེས་མེད་ཉེས་འཛུགས་བྱས་རྗེས་བཙོན་འཇུག་ད་འཛམ་གླིང་ནང་མང་ཤོས་འགྲོ་ཆེ་ཁོ་རང་ཚོའི་གི་ད་རི་པོར་ཊི་ནང་ནོར་འདི་འགྲོ་ཞིག་འདུག་ར། པེ་རིས་ལ་ཡོད་མཁན་གྱི་ད་ལྟ་Reporter Without Border ཁོ་རང་ཚོའི་2010དང་12ནང་ནོར་ལ་ཨ་ནི་རྒྱ་ནག་ནང་ནོར་ལ་འཛམ་གླིང་ནང་ནོར་ནས་ད་ནེ་ཊི་ཛན་ལ་ནི་ད་ང་ཚོ་གི་དྲ་རྒྱ་ཧུར་པོ་བྱས་བྱས་བེད་སྤྱོད་བྱེད་མཁན་དེ་འདུག་འདི་མང་ཤོས་ཡིན་པ་ཁོང་ཚོ་གིས་བཏོན་འདུག་ད་འདི་ངས་གོང་ལ་ཞུས་སོང་། ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་དམག་མི་བཀོད་སྒྲིག་བྱས་བྱས་ཨ་ནི་ད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཕར་ཚུར་བཟོ་བཅོས་བརྒྱབ་པ་རེད། རྒྱ་ནག་གཞུང་ལ་ཨ་ནི་དགའ་མོས་བྱས་ཀྱི་ང་ཚོས་གནས་ཚུལ་བྲིས་པ་ཡིན་ན་ཁོང་ཚོ་གིས་རང་འཇགས་བཞག་ཨ་ནི་གལ་སྲིད་ང་ཚོས་ཀྱི་དགའ་མོས་མེད་པའི་གནས་ཚུལ་མང་པོ་ཞིག་ན་བསྐྱར་གནས་ཚུལ་དེ་ཚོ་ཕར་ཚུར་མེད་པ་བཟོ་ཡ་རེད། གནས་ཚུལ་བཟོ་བཅོས་རྒྱག་ཡ་རེད། ཨ་ནི་གནས་ཚུལ་བཟོ་བཅོས་བརྒྱབ་པ་ལ་བབ་པ་ཡིན་ན་ཁོ་རང་ཚོ་སོ་སོའི་གི་ད་རྒྱུན་ལྡན་གྱི་དངུལ་རག་བསྡད་ཡ་དང་འདི་ཡོང་བསྡད་ཀྱི་འདུག་ད་ང་ཚོ་མི་མང་དཀྱུས་མའི་གསར་འགོད་མང་པོ་ཅིག་ད་བོད་ནང་ནོར་ལ་ཡོང་བསྡད་ཡོད་རེད། ང་རང་ཚོ་མང་པོ་ཆགས་བསྡད་ཡོད་རེད། ཕྱི་རྒྱལ་དུ་བཞུགས་མཁན་བོད་པ་མང་པོ་ཆགས་བསྡད་ཡོད་རེད། དེ་ལས་ད་ང་ཚོ་མང་པོ་ཅིག་བོད་ནང་ནོར་དམིགས་བསལ་གྱི་ད་ཉེན་ཁ་ཤུགས་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་ཉེན་ཁ་དེ་ག་རེ་འཕྲད་ཀྱི་འདུག་ལབ་ན་ག་དུས་ཡིན་པ་ཡིན་ནའི་དམིགས་བསལ་བོད་ནང་ནོར་ལ་ད་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ད་ད་ལྟ་བར་དུ་ཅིག་སྐུ་ལུས་མེ་སྲེག་བཏང་རྒྱུ་གི་གནས་ཚུལ་མང་པོ་ཅིག་དུས་ཚོད་བཏང་ཐུབ་མ་ཐུབ་ལ་མ་ལྟོས་པར་ད་མང་པོ་ཅིག་འདི་ང་ཚོ་བཙན་བྱོལ་ནང་འབྱོར་ཐུབ་ར། ཡིན་ནའི་འདིའི་རྒྱབ་ལ་ལས་ཀ་བྱེད་མཁན་མང་པོ་ཅིག་པར་རྒྱབ་མཁན་རེད། འདི་ལྟད་མོ་བཟོ་མཁན་རེད། ཨ་ནི་ད་ནང་བཞིན་སྐད་ཕར་ཚུར་བསྐུར་མཁན་མང་པོ་ཅིག་འདི་རྒྱ་མི་གི་བདུན་ཕྲག་གཉིས་གསུམ་བརྒྱུད་ཟླ་བ་བརྒྱུད་འདི་བྱེད་རྒྱུ་མང་པོ་ཞིག་འདུག་ར། དེ་ཡིན་དུས་ཙམ་པ་ཁོང་ཚོའི་གི་ཨ་ནི་སྲོག་ལ་ཤུགས་ཆེན་པོ་ཞིག་ཉེན་ཁ་ཡོད་པ་ཞིག་ང་ཚོས་འདི་མཐོང་བསྡད་ཀྱི་འདུག་ཨ་ནི་སྡུག་ཤོས་གཅིག་ད་ང་ཚོ་མང་པོ་གཅིག་གིས་མཁྱེན་གྱི་ཡོད་རེད། ཁ་སང་ང་ཚོ་འོས་བསྡུ་ཆེན་པོ་སྐབས་སུ་སྤྱི་ཚོགས་དྲ་རྒྱ་ནང་ནོར་ད་ཕར་ཚུར་བརྡབ་གསིག་ཤུགས་ཆེན་པོ་བྱུང་བསྡད་ཡོད་རེད་བ། དེ་བྱུང་བསྡད་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་ནང་ནོར་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་མི་མང་པོ་གཅིག་གིས་ཕར་ཚུར་གནོད་ཡ་ལ་གི་ཨ་ནི་ད་ཅིག་ལས་ཀ་མང་པོ་བྱེད་བསྡད་ཀྱི་འདུག་གནོད་ཡ་རེད། ད་ག་ནང་བཞིན་གྱི་ང་ཚོ་གི་རྙོག་དྲ་བཟོ་ཡ་རྐང་ཚོ་རྙོག་དྲ་བསླང་ཡ་བརྗོད་གཞི་གཅིག་སྒང་ལ་རྙོག་དྲ་མེད་པ་ཡིན་ན་རྙོག་དྲ་བསླང་ཆོལ་ཁ་ཆོས་ལུགས་བར་དུ་ལ་འཐེན་འཁྱེར་བཟོ་ཡ་ད་འདི་གས་འདི་ཅིག་བཟོས་ཏེ་ཡིན། ད་འདི་མི་འདི་འཚོལ་ག་འགྲོ་ནས་མི་འདི་རྙེད་ཀྱི་མ་རེད། མི་རྙེད་ཀྱི་མི་འདུག་ག་ཅི་ལབ་ན་མང་པོ་ཅིག་གིས་སོ་སོ་གི་ཨའི་ཌི་དེ་ཚོ་ཅིག་ངོ་རྟགས་དེ་ཚོ་རྫུན་མ་བཟོ་གི་འདུག་རྫུན་མ་བཟོ་དུས་ཙམ་པ་ཨ་ནི་ཁུངས་དང་ལུང་ཅན་མེད་ཅིག་ལྟ་ས་མེད་དུས་ཙམ་པ་མང་པོ་ཅིག་ལ་ཕོག་ཐུག་བཟོ་ཡ་ད་ཨ་ནི་ངར་རྒྱན་བསླང་ཡ་ད་ཨ་འདི་ཕྱོགས་ཁ་ལོ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་རྒྱ་ནག་ནང་ལོགས་ལ་ད་དེང་སང་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་བཀག་སྡོམ་བྱེད་ཀྱི་འགྲོ་ཆོག་གི་མ་རེད། ད་འདི་འགྲོ་མ་ཆོག་སྐབས་སུ་མང་ཆེ་ཅིག་རྒྱ་ནག་རང་ནས་ད་རྒྱ་མི་གི་འདི་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་བོད་ནང་འགྲོ་གི་འདུག་ད་བོད་ནང་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཤུགས་ཆེན་པོ་ཆགས་དུས་ཙམ་པ་ཁོང་ཚོ་མང་པོ་ཅིག་གིས་ད་ཧང་སངས་བྱས། ད་ཁོ་རང་ཚོ་ནམ་རྒྱུན་བརྒྱུད་བསྒྲགས་བྱས་ཏེ་གཞུང་གིས་ག་བྱེད་དགོས་ལབ་ན་བོད་དེ་རྦད་ཆེ་མི་སྣ་ཆེ་གདུག་རྩུབ་ཆེ་ཀླ་ཀློ་ཨ་ནི་རྦད་དེ་སྐྱབས་མགོན་རིན་པོ་ཆེ་རྦད་དེ་ཨ་འདི་ད་སྡུག་རུས་ཉེན་ཚ་ལབ་བསྡད་དགོས་ར། ད་འདི་ལབ་བསྡད་དུས་ཙམ་པ་ཕ་གིའི་བོད་ནང་སླེབས་དུས་ཙམ་པ་ཁོང་ཚོ་དངོས་གནས་ཁོ་རང་བོད་ཀྱི་གནས་སྟངས་འདི་ཛ་དྲག་མཐོང་རྗེས། བོད་ནང་ནོར་ག་དུས་འགྲོ་བས་ན་ཁོང་ཚོ་གིས་ད་གོམ་པ་10་15་ཟེར་ཡ་བསྒྱུར་དུས་ཙམ་པ་མང་པོ་ཅིག་འདི་ཉན་དུ་བ་2008་ཀྱི་རྗེས་ནས་ཅིག་དམ་དྲག་ཤུགས་ཆེན་པོ་བྱེད་དུས་ཙམ་པ་རྒྱ་ནག་ནང་ནོར་ཡོད་དུས་ཙམ་པ་དེ་ལྷོད་ལྷོད་འགྲོ་ཅི་ད་ཡོད་ར། བོད་ནང་ནོར་བར་སྐོར་སྐོར་བརྒྱབ་པས་ན་བར་སྐོར་སྐོར་མ་བརྒྱབ་སྔོན་ལ་ཅེག་པོ་གསུམ་བཞི་ཨ་འདི་ང་ཚོ་གིས་ཕར་བརྒལ་བྱས་འགྲོ་དགོས་ད་དེ་འགྲོ་དུས་ཙམ་པ་ལྟེ་བའི་ངོ་འདི་གི་བྱེད་དུས་ཙམ་པ་ཁོང་ཚོ་བུ་ཚུགས་དོ་ཡ་འཇོག་ར། ད་ཁོང་ཚོ་བུ་ཚུགས་དོ་ཅིག་ཁོང་ཚོ་གཞི་ནས་བོད་པའི་གནས་ཚུལ་མང་པོ་ཅང་ཕར་ཚུར་སྐད་ཆ་འདྲི་ཤེས་ཧ་གོ་དུས་ཙམ་པ་ཁོང་ཚོ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མང་པོ་ཞིག་དང་ཝེ་པོ་དང་ཨ་འདི་བེད་སྤྱོད་བྱེད་དུས་ཁོང་ཚོ་གིས་འདི་ནང་ནོར་ལ་གནས་ཚུལ་མང་པོ་ཅིག་བཏང་རྗེས་ཨ་ནི་རྒྱ་ནག་གཞུང་གིས་རྐང་བཙུགས་ནས་བོད་པའི་གནས་ཚུལ་ལ་ཨ་འདི་གཡོལ་གྱི་འདུག་རྒྱ་མི་ཁོ་རང་ཚོ་གིས་ད་བོད་པའི་གནས་ཚུལ་ལ་གཞི་ནས་འདི་ལས་འབྱོར་བསམ་ཤེས་སླེབས་རྗེས་བོད་པ་མཉམ་དུ་ཕར་ཚུར་ད་གནས་ཚུལ་བརྒྱུད་བསྒྲགས་བྱས་རེད། བོད་ནང་ནང་སྐུ་ལུས་མེ་སྲེག་མང་པོ་བཏང་རྒྱུ་དེ་ཚོ་གི་པར་དེ་ཚོ་ལས་རྒྱ་ནག་ནང་ནང་ཕར་ཚུར་ཤུགས་ཆེན་པོ་ཞིག་བཏང་རེད་ཅིག་བསྟན་དུས་ཙམ་པ་རྒྱ་ནག་ནང་བོད་ནང་ནང་དམིགས་བསལ་གྱི་ཨ་ནི་རྒྱ་ནག་གི་ནང་རྒྱ་མི་གི་ཨ་ནི་ཅིག་མི་མང་དཀྱུས་མའི་གསར་འགོད་པ་རེད། ཨ་འདྲས་ཅིག་མང་པོ་ཅིག་སླེབས་དུས་ཙམ་པ་ང་རང་ཚོ་ལ་གནས་ཚུལ་བརྒྱུད་བསྒྲགས་བྱས་ལ་ཨ་ནི་ཐུབ་པའི་ཤུགས་ཆེན་པོ་ཞིག་བཟོས་བསྡད་འདུག་ད་འདི་སྔོན་མ་པར་དུ་ད་སྐྱབས་མགོན་རིན་པོ་ཆེ་སྔོན་མ་དུས་འཁོར་དབང་ཆེན་ད་ལྟ་འདི་ཨམ་ར་ཝ་ཏི་དུས་འཁོར་དབང་ཆེན་གསུང་དུས་ཙམ་པ་ད་ནན་བཤད་བྱས་བྱས་གཟིགས་པ་དང་རྟག་པ་དེ་ཚོ་གོ་མ་ཆོད་བྱས་བྱས་བོད་ནང་ནང་ལ་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ཞིག་ད་གཞིས་ལུས་བོད་མི་དེ་ཚོས་བོད་ནང་ནང་ལ་ད་རྟག་པ་དང་གཟིགས་པ་ཡོད་ཀྱོག་གི་སོ་སོའི་གི་ད་ཕ་རྒྱུད་བུ་རྒྱུད་ནས་བཞག་ཀྱོག་མང་པོ་ཅིག་མེ་སྲེག་བཏང་། ཚོང་ཁང་ཡོད་མཁན་དེ་ཚོ་ཚོང་ཁང་མེ་སྲེག་བཏང་ཡ་དེ་བྱས་ཙམ་པ་ད་ཕལ་ཆེར་བོད་ནང་ནང་གོ་མཁན་མེད་པ་རོ་ཆགས་ར། ད་འདི་མེད་པ་ཆགས་དུས་ཙམ་པ་རྒྱ་ནག་གཞུང་གིས་རྐང་བཙུགས་ནས་ད་བོད་ནང་ནང་ལ་ད་དམིགས་བསལ་གྱི་ཁམས་ངོ་ཅོག་འདུག་བ། དེ་ཚོ་ཡིན་གཅིག་མིན་གཅིག་གོན་དགོས་ཡོད་ལབ་རྗེས་བརྒྱུད་ཁོང་ཚོ་ལ་ད་བཙན་པོ་དབང་ཡོད་བྱས་ཀྱི་གོན་བཅུག་ཡས་ཅིག་གལ་སྲིད་གོན་མ་བཅུག་པ་ཡིན་ན་མང་པོ་ཅིག་སོ་སོ་གི་ནི་འཚོ་རྟེན་དེ་དབྱར་རྩྭ་དགུན་འབུམ་ལ་བརྟེན་བྱས་འཚོ་གི་ཡོད་ར། དེ་ཡིན་དུས་ཙམ་པ་གལ་སྲིད་ཁྱེད་རང་ཚོ་ཨེ་འདྲས་གོན་པ་ཡིན་ན་ལོ་5་རིང་ག་དབྱར་རྩྭ་དགུན་འབུམ་བརྐོ་ཆོག་གི་མེད་ལབ་ཡས་སྒྲིག་འཛུགས་བཟོས་ཡས་འདི། ད་སྒྲིག་འཛུགས་བཟོས་ཙམ་པ་ད་འདི་ཕྱི་ལ་སྟོན་ཡས་ཆེད་དུ། ཨ་འདྲས་བཟོས་ཡ་ཡིན་དུས་ཙམ་པ་ད་འདི་ཕྱི་ལ་སྟོན་དུས་ཙམ་པ་ཡང་བོད་པ་ནང་ལོགས་ལ་ད་སེམས་ཚོར་ཤུགས་ཆེན་པོ་ཞིག་སླེབས་ཏེ་ཁོང་ཚོས་ཀྱི་གོན་ཀྱོག་དེ་ཚོ་ལ་པར་བརྒྱབ་བྱས་ཕར་ཚུར་བརྒྱུད་སྤེལ་བྱས་ཡོད་ར་བརྒྱུད་ལམ་ཁག་ནང་ལ། ད་རྒྱ་མིས་ང་ཚོ་རྐང་བཙུགས་ནས་ཨེ་འདྲས་བྱེད་ཀྱི་ཡོད་རེད་ཟེར་ར། ང་ཚོ་གི་སེམས་ཅན་གྱི་པགས་པ་དང་ཨེ་འདྲས་གོན་པ་ཡིན་ན་ང་ཚོ་ཡག་པོ་ཡོད་མ་རེད་ལབ། རྒྱ་ནག་མི་མང་འཐུས་མི་ཚོགས་ཆེན་ལྷ་ས་འདི་ཉིན་ཚོགས་དུས་ཙམ་པ་ད་ག་ནང་བཞིན་གྱི་ཁོ་རང་ཚོ་ལ་རྐང་བཙུགས་ནས་གོན་བཅུག་གི་འདུག་ད་འདི་དུས་གོན་བཅུག་དུས་ཙམ་པ་ནི་བོད་ནང་ནང་མི་མང་པོ་ཅིག་གིས་སོ་སོ་སོ་འགན་འཁྱེར་བྱས། དེ་གའི་ཚང་མ་པར་བརྒྱབ་ཀྱི་ཕར་ཚུར་བརྒྱུད་བསྒྲགས་བྱེད་དུས་ཙམ་པ་ད་ཁོང་ཚོ་ལ་མིང་དང་ཁེ་ཕན་དང་སོ་སོ་མིང་གྲགས་བྱུང་བ་ཡིན་ན་བོད་པའི་རྩ་དོན་དང་བོད་པའི་གནད་དོན་དང་བོད་མི་རིགས་ལ་འདི་ད་དྲན་པ་བརྗེད་འགྲོ་གི་རེད། འདི་ལབ་དུས་ཙམ་པ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་རེད། ཁོང་ཚོའི་སྤུན་ཀྱག་ཡིན་པ་ཡིན་ནའི་ལམ་ཁ་འགྲོ་དུས་ཙམ་པ་པར་དུ་ཕར་ཚུར་བརྒྱུད་བསྒྲགས་ཤུགས་ཆེ་དུས་ང་ཚང་མ་མཐོང་བསྡད་ཀྱི་ཡོད་ར། ཕར་ཚུར་འགྲམ་ལ་སླེབས་དུས་ཙམ་པ་ཁ་ཤས་ཀྱིས་ཇུས་གཏོགས་ཤོད་ཡ་རིགས་རེད། འདྲ་མི་འདྲ་བྱེད་དུས་ཙམ་པ་ངོ་ཚ་སླེབས་ཡ་ཅིག་ཡོད་ར། ངོ་ཚ་ཨ་ནི་ཅིག་ཞེད་སྣང་སླེབས་ཡ་ཅིག་ཤུགས་ཆེན་པོ་ཞིག་འདི་སླེབས་བསྡད་འདུག་ཚོར་བ། ད་འདི་རྒྱ་གར་ནང་ཆ་བཞག་ན་ད་ལྟ་འདི་འདིར་འབྲེལ་བ་ཚོགས་པ་དྷ་རམ་ས་ལ་ལ་ཡོད་རེད་བ། ད་ཁོ་རང་ཚོ་འགྲོ་ཆ་བཞག་པ་ཡིན་ན་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་ད་ཅིག་འབྲེལ་བ་བྱས་བསྡད་ཡོད་རེད་བ། རྒྱ་ནག་མི་མང་ལ་ནི་བོད་དོན་གནས་ཚུལ་གསལ་བསྒྲགས་བྱས་རེད། བོད་པའི་གི་ཆོས་སྒང་ལ་གནས་ཚུལ་བཤད་རེད། འདི་ཅིག་2006་ནས་ཁོང་ཚོ་གི་ལས་འགུལ་ཅིག་འགོ་སྤེལ་བསྡད་འདུག་རེད་བ། ད་2006་ནས་ལས་འགུལ་སྤེལ་རྗེས་ཨ་ནི་ད་ལྟ་ཉིས་སྟོང་འདི་ཉིན་གྱི་ཉིན་གྱི་ད་ཕར་འགྲོ་དུས་ཙམ་ཁོང་ཚོ་བཅར་འདྲི་ཞུས་ནས་2014་བར་དུ་ཁོང་ཚོ་ལ་འདི་འདུག་ད་ལྟ་བར་དུ་མི་གང་ལ་ཨ་ནི་ཁོང་ཚོའི་གནས་ཚུལ་འདི་སྙོབ་ཐུབ་མ་ཐུབ་བརྗོད་རོགས། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ཕྱག་ལས་གནང་ཕྱོགས་འདི་སྒང་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་མི་འབུམ་གཅིག་དང་ཁྲི་བཞི་ཅིག་ལ་ཁོ་རང་ཚོ་གི་གནས་ཚུལ་སྙོབ་པ་རེད། གནས་ཚུལ་སྙོབ་དུས་ཙམ་པ་མཚམས་མཚམས་འདི་ནང་ནོར་གནས་ཚུལ་ཁས་ལེན་མཁན་ཡོད་ར། བོད་པའི་གནས་ཚུལ་དངོས་གནས་ཀྱི་གདུང་སེམས་མཉམ་སྐྱེད་བྱེད་མཁན་ཡོད་རེད། ཁ་ཤས་གདུང་སེམས་མཉམ་སྐྱེད་བྱེད་མཁན་ཡོད་མ་རེད། ད་མང་པོ་ཅིག་གིས་གདུང་སེམས་མཉམ་སྐྱེད་བྱེད་མཁན་ནང་ཆ་བཞག་པ་ཡིན་ན་སྒོར་སྟོང་ཁྲི་དགུ་དང་ལྷག་བྱས་ཨ་ནི་གདུང་སེམས་མཉམ་སྐྱེད་མ་བྱེད་མཁན་ཁྲི་གསུམ་ལྷག་འདྲ་འགྲོ་ཡོང་གི་འདུག་ར། དེ་ཡིན་དུས་ཙམ་པ་ཁོང་ཚོའི་གི་དམིགས་ཡུལ་འགྲོ་ཅིག་རྒྱ་མི་དང་བོད་པའི་ཕན་ཚུན་ལ་འཆམ་པོ་བཟོ་ཡ་དང་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཕར་ཚུར་གསལ་བཤད་བྱས་རྗེས་ག་རེ་ཡིན་པ་ཡིན་ནའི་ད་ང་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་དབུ་མའི་ལམ་གྱི་ལངས་ཕྱོགས་རེད། སྐྱབས་མགོན་རིན་པོ་ཆེའི་དགོངས་པ་རེད། དེ་གའི་ཚང་མ་ཁ་གསལ་པོ་བཟོས་རྗེས་ཧ་གོ་ཐུབ་པའི་ཅིག་འདི་ཞིག་ཕྱག་ལས་རབ་དང་རིམ་པ་ཞིག་གནང་བསྡད་འདུག་ད་འདི་ཉེ་ཆར་ད་ང་ཚང་མ་གི་ཧ་གོ་བར་ཀླུ་རང་སྒར་གྱི་གནས་ཚུལ་འདི་སྒང་ལ་ཆ་བཞག་པ་ཡིན་ན། ད་སྐབས་འདི་ལ་ཨ་ནི་ཅིག་ཀླུ་རང་སྒར་གྱི་ས་ཆ་གང་ག་ལོ་ས་ཆ་འདི་ན་ད་གྲྭ་པ་10000་ཤོང་ཡ་ཡོད་པ་ཡིན་ན་ད་10000་གི་ས་ཆ་འདི་རྦད་5000་ལ་5000་མོ་ཤོང་བཅུག་མེད། དེ་རྦད་དེ་མི་མང་དྲགས་ཤག་ས་ཆ་རྦད་རྒྱ་ཆུང་དྲགས་ཤག་ལབ་བྱས་གཏོར་ཡ་འགོ་བཙུགས་རོ། ད་འདི་གཏོར་ཡ་འགོ་བཙུགས་དུས་ཙམ་པ་བོད་ནང་ལོགས་ནས་ཚུར་གནས་ཚུལ་བཏང་ཡ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་ག་ཅི་ལབ་ན་འདིའི་སྐབས་སུ་ཀླུ་རང་སྒར་འགྲོ་ཆ་བཞག་པ་ཡིན་ན་གནས་ཚུལ་མང་པོ་ཅིག་མ་བཏང་ཡའི་ཆེད་དུ་དྲ་རྒྱ་བཀག་སྡོམ་བྱས་ཡོད་རེད། བརྒྱུད་ལམ་ཁག་བཀག་སྡོམ་བྱས་ཡོད་རེད། འདི་ནང་ལོགས་ལ་རྦད་ད་རྒྱ་མི་གིས་དམ་པོ་ཞེ་པོ་བཟོས་ཡོད་རེད། ད་དམ་པོ་བཟོས་པ་མ་གཏོགས་པའི་ང་ཚང་མ་གིས་ མཐོང་ཡོད་རེད། པར་ག་དུས་ཡིན་པ་ན་ཉི་མ་ཉི་མ་དགོན་པ་ལོག་གི་ཡོད་རེད། དེ་ནང་ལོགས་ལ་ད་ཨ་ནེ་ལགས་གཉིས་གསུམ་ཞིག་ད་ལྟ་རྗེས་སྐུ་ལུས་མེར་སྲེག་བཏང་ཁོ་རང་ཚོ་འདི་ཁོ་རང་ཚོ་འདི་བྱས་ར། ཁོ་རང་ཚོ་སོ་སོ་སོ་རང་ལུས་ལྕེབས་ར། ད་དེ་ཚོ་ཚང་མ་ཅིག་གནས་ཚུལ་འདི་གའི་ཚང་མ་ཧ་གོ་བསྡད་ཤག་ད་འདི་རྒྱ་ནག་གཞུང་དངངས་སྐྲག་སྐྱེས་ཤག་ཁོང་ཚོ་གིས་འདི་འདྲའི་དམ་དྲག་བྱས་པའི་ནི་གནས་ཚུལ་འདི་ག་འདྲས་སླེབས་ཀྱི་ཡོད་རེད་ལབ་ཡ་ཅོ་ར། ད་གནས་ཚུལ་འདི་མང་པོ་ཅིག་ང་རང་ཚོའི་གི་ད་མི་མང་དཀྱུས་མའི་གསར་འགོད་པ་འདི་ཚོ་ཅིག་ཕྱི་ལོགས་སླེབས་དུས་ཙམ་ག་རེ་ཡིན་གནས་ཚུལ་ག་འདྲས་ལེན་གྱི་ཡོད་པ་ཡིན་ནའི་ས་ཆ་འདི་ལ་གལ་སྲིད་བརྡ་རྟགས་ཡག་པོ་མེད་པ་ཡིན་ནའི་རེད། ཁ་པར་གྱི་དེ་གའི་ཚང་མ་བཀག་པ་ཡིན་པ་ཡིན་ནའི་འདི་ལ་མ་ལྟོས་པ་བྱས་བྱས་ས་ཆ་གཞན་པ་ལ་འགྲོ་བྱས། རྒྱ་ནག་ལ་རེད། ཕར་ལུང་པ་གཞན་པ་ལ་འགྲོ་ཡ་གི་ཁོ་རང་ཚོས་འབད་བརྩོན་བྱས་བྱས། ད་གནས་ཚུལ་དེ་ཚོ་བཏང་འདུག་ན་ཉི་མ་ཁ་ཤས་རྗེས་ལ་གནས་ཚུལ་དེ་ཚོ་སླེབས་ཡ་ད་ཅིག་ཡོད་རེད་བ། ཨ་འདི་གི་གནས་ཚུལ་དེ་ཚོ་མགྱོགས་པོ་དང་མྱུར་པོ་ཅིག་བཙན་བྱོལ་ནང་སླེབས་ཐུབ་ཀྱི་ཡོད་རེད་བ། ད་བཙན་བྱོལ་ནང་སླེབས་དུས་ཙམ་པ་བཙན་བྱོལ་ནང་ལོགས་ལ་ང་རང་ཚོའི་གི་ད་ཁོ་རང་ཚོའི་གི་ད་ཚབ་མ་སོང་ནས་ད་རེ་བ་ཁོ་རང་ད་རེ་ཁོ་ཚོ་ལ་སྙིང་རྗེ་ད་རེ་བ་ཞུ་མེད་དུས་ཙམ་པ་ང་ཚོས་རེ་བ་བསྐྲུན་ཡ་ལ་ད་རྒྱལ་སྤྱིའི་སྡིངས་ཆ་ཉོ་བས་ད་ཨ་འདི་སྒང་ལ་ཅིག་རེ་བ་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ཨ་ནི། ད་ཕྱོགས་བསྡོམས་ཅིག་བརྒྱབ་ཡིན་པས་ན་ད་ང་ཚོ་ད་ལྟ་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་མང་པོ་ཅིག་བེད་སྤྱོད་བྱས་བསྡད་ཡོད་ར། ད་བེད་སྤྱོད་བྱེད་དུས་ཙམ་པ་ག་དུས་ཡིན་པས་ན་འདིས་ང་ཚོ་ལ་ག་རེ་མཚོན་གྱི་འདུག་ལབ་ན་ང་རང་ཚོ་བོད་ཕྱི་ནང་གི་ད་འབའ་བཙུགས་ནས་ཟམ་པ་མ་བཟོས་ནས་ཤུགས་ཆེན་པོ་མཚོན་བསྡད་ཀྱི་འདུག་ར། སྔོན་མ་དུས་ཚོད་གཅིག་ལ་ང་ཚོ་བོད་ཕྱི་ནང་ལ་འབྲེལ་བ་སྐོར་བྱེད་ཐུབ་ཀྱི་ཡོད་མ་རེད། འབྲེལ་བ་ཆད་པ་འགྲོ་ཆགས་ར། ཕྱིས་སུ་89་ནས་འབྲེལ་བ་འདི་བྱས་རྗེས་ཨ་ནི་ད་ལྟ་ཡིན་པ་ཡིན་ན་ད་ང་ཚོ་བསམ་ཚུལ་ག་རེ་ཡིན་པ་ནའི་རེད། འོས་བསྡུ་སྐབས་སུ་ཡིན་པ་ནའི་རེད། ད་ལྟའི་གནས་སྟངས་ཡིན་པ་ནའི་རེད། བོད་ནང་ལོགས་ལ་ད་ས་ཁུལ་ས་གནས་ས་ཁུལ་མང་པོ་ཅིག་ལ་ལྟ་རྗེས་བོད་ནང་ལོགས་མི་གིས་ཚུར་འཛུལ་ཞུགས་བྱས་རྗེས་བཙན་བྱོལ་གྱི་གནས་སྟངས་དང་ཨེ་འདྲ་སྒང་ལ་ཕར་ཚུར་དྲི་བ་དྲིས་ལན་མང་པོ་ཅིག་ཡོང་བསྡད་ཀྱི་འདུག་སྐད་འཕྲིན་ནང་དམིགས་བསལ་གྱི་ཚོགས་པ་ཁག་ནང་ལོགས་ལ་རེད། ཁ་ཤས་རྟོག་ཞིབ་བྱེད་མཁན་ཡོད་རེད། ཁ་ཤས་སྐད་ཆ་ཉན་མཁན་ཡོད་རེད། ཡང་མང་པོ་ཅིག་གིས་སེམས་ཚོར་བཤད་རྗེས་སོ་སོའི་གི་བསམ་ཚུལ་བརྗེ་ལེན་ཤུགས་ཆེན་པོ་ཅིག་བོད་ནང་གི་མི་གི་མངོན་འདོད་ག་རེ་ཡིན་པ་འདི་ང་རང་ཚོ་གིས་ཧ་གོ་ཐུབ་པའི་ད་ཨེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་བོད་ནང་ལོགས་ཆ་བཞག་པ་ཡིན་པ་ནས་ག་དུས་ཡིན་པ་ནས་ང་རང་ཚོ་གི་ད་ཅིག་འཐབ་རྩོད་སྒང་ལ་ཆ་བཞག་པ་ཡིན་ན། ཁོང་གཅིག་པོ་མ་རེད། ང་ཚོ་ཡིན་པས་ནས་ད་འཐབ་རྩོད་སྒང་ལ་ག་དུས་ཡིན་ནས་ང་ཚོས་ཀྱི་གདུང་སེམས་མཉམ་སྐྱེད་བྱེད་ཡ་རེད། ནུས་པ་བཏོན་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་ལབ་ཡ་འབྱོར་བ་ང་ཚོ་ཁོང་ཚོ་ལན་སྤྲད་ཡ་རེད། ཨེ་འདྲ་བྱེད་ཡོང་བསྡད་ཀྱི་འདུག་ཨ་ནི་གནས་ཚུལ་མང་པོ་ཅིག་མགྱོགས་པོ་ཞུ་ཁྱབ་ཐུབ་ཡ་ད་པར་དང་ལྟད་མོ་ནང་ལམ་ཁ་ནས་ཅིག་བྱེད་དུས་ཙམ་པ་མི་མང་པོ་ཅིག་གནས་ཚུལ་དེ་གའི་འཛམ་གླིང་ནང་ནོར་ད་སྔོན་མ་དང་ད་ལྟ་བརྩིས་པ་ན་གནས་ཚུལ་ཁྱབ་ཡ་བོད་པའི་གནས་ཚུལ་ཁྱབ་ཡ་རེད། ཧ་གོ་ཡ་ལ་ཤུགས་ཆེར་ཁྱབ་ཐུབ་ཤེས་ར། ད་འདི་འདི་ཙམ་པ་མཐའ་དོན་འདི་ལ་མདོར་བསྡུས་པ་ཡིན་ན་ད་གལ་སྲིད་ང་ཚོའི་སྤྱི་ཚོགས་དྲ་རྒྱ་དེ་ཚོ་རྦད་དེ་བེད་སྤྱོད་ཡག་པོ་བྱེད་ཐུབ་པ་ཡིན་པ་ཡིན་ན་བོད་ཕྱི་ནང་རེད། ཨ་ནི་ག་བ་ཡིན་པ་ཡིན་ནའི་ང་རང་ཚོའི་བོད་པའི་གི་ཟམ་པ་མ་བཟོས་ནས་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པ་ལ་ད་ནུས་པ་ཤུགས་ཆེན་པོ་ཞིག་བཏོན་ཐུབ་ས་རེད་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བསྟན་འཛིན་དགྲ་ལྷ་ལགས། ཨེ་རྗེས་ལ་ཡ་ངའི་ལས་རོགས་བསྟན་འཛིན་ཚུལ་ཁྲིམས་ལགས་ནས་བོད་དམག་ས་ཅན་དུ་བསྒྱུར་རྒྱུ་ཡིན་ནམ་དེང་རབས་ཅན་དུ་བསྒྱུར་རྒྱུ་ཡིན་ནམ། Militarizing Tibet or Modernizing Tibet བརྗོད་གཞི་དེའི་སྒང་ལ་ཡ་སྐར་མ་20་གསུང་བཤད་གནང་རོགས་གནང་ཞུ་ཡིན། ཚོགས་འདུ་ལ་མཉམ་ཞུགས་བྱེད་མཁན་ཚང་མ་དང་པོ་བཀྲ་ཤིས་བདེ་ལེགས། ངའི་བརྗོད་གཞི་ང་ཚོ་གཙོ་ཤེས་རབ་འོད་ཟེར་ལགས་གསུངས་པ་ནང་བཞིན། བོད་ཏིས་སེ་འདྲ་ལ་ག་འདྲ་བོད་དེང་རབས་ཅན་ལ་བསྒྱུར་གྱི་ཡོད་དམ་བོད་དམག་དོན་ཅན་ལ་བསྒྱུར་གྱི་ཡོད། ཡང་འདྲ་བོ་རེད། ཏིས་ཕར་ཚུར་འདི་ཆ་ཤི་ར། འདི་རོ་མན་གྱི་རྒྱལ་ཁམས་ཀྱི་ས་ཁྲ་ར། སྔོན་མ་རོ་མན་རྒྱལ་ཁམས་ལས་འདི་དཔེ་ད་དཔེ་མ་སྲིད་སྟོབས་ཆེན་པོ་དཔེ་དེ་ར། ལོ་700་ཁོང་ཚོ་གིས་ད་ཡུ་རོབ་ལས་ས་ཆ་ཤོར་དཔེ་དབང་བསྒྱུར་དེ་ར། ཨ་ནི་ཁོང་ཚོ་ག་ལ་ད་ན་ཅི་ད་མི་ད་རྗེས་ལ་ཉམས་ཞིབ་བྱས་རྗེས་ལ་ཧ་གོ་ནི་ཁོང་ཚོ་གིས་ཁོང་ཚོ་དབང་བསྒྱུར་དེ་གམ་གནས་ཐུབ་པའི་གཙོ་བོ་འདི་ཁོང་ཚོ་ལམ་ཁ་དཔེ་མ་སྲིད་ཡག་པོ་ལས་ད། ལམ་ཁ་ལ་ད་འདི་ལས་ར་ས་ལམ་ཁ་དེ་ཨ་ན་ད་གསལ་བོ་ཞིག་མཐོང་འདི་མཐོང་གོ་ད་རྟ་འགྲོ་འདི། རྟ་འགྲོ་འདི་དེ་འདྲ་འདི་གསལ་བོ་འདི་ཚང་མ་ལམ་ཁ་ར། ལམ་ཁ་དཔེ་མ་སྲིད་ཡག་པོ་བཟོས་ལ། རོ་མན་སྤྱི་བཏང་སྔོན་མ་ད་ལོ་སྔོན་མ་བརྩིས་ན་ད་ཁོང་ཚོ་ལམ་ཁ་བཟོས་མཁས་ཤོས་འགྲོ་གི་རེད། ད་ལམ་ཁ་དཔེ་ཡག་པོ་བཟོས་འོ་ལ། ཁོང་ཚོ་ལམ་ཁ་དཔེ་བརྟན་པོ་མཁྲེགས་པོ་བྱས་ར། ཨ་ནི་ཁོང་ཚོ་གི་གཙོ་བོ་གཅིག་འདི་ལས་ཡོད་ད། སྔོན་མ་འདི་མ་ད་ཁོང་ཚོ་གི་ཁོང་ཚོ་བར་ལ་དབང་སྒྱུར་རེད་རྒྱུ་ད་ས་ཆ་ཆུང་ཆུང་ཡོད་ར། འོན་ཏེ་ཚང་མ་དཔེ་མ་སྲིད་མཐུད་བྱས་ལ་ཕར་ཚུར་ནི་ག་ཚོད་རྙོག་དྲ་འགྲོ་ཡོད་ན་དེ་ལ་གལ་སྲིད་རྙོག་དྲ་ཡོད་ན་དེ་ནི་ལམ་སང་དམག་མི་ད་འདི་བཏང་དགོས་ར། དཔེ་རྟ་གང་ཞོན་ནི་ད་ཉི་མ་ད་ལྟ་ར་ར། ཨ་ནི་ཉི་མ་ཁ་ཤས་དང་མགྱོགས་པོ་དཔེ་སླེབས་ལ་ཟེར་ར། མགྱོགས་པོ་སླེབས་ནི་ལམ་སང་ཁོང་ཚོ་གི་ག་ལེར་འདི་ལ་ངོ་རྒོལ་འདི་དཔེ་རྩ་མེད་བཏང་བཟོས་ཐུབ་བོར། ད་འདི་གཙོ་བོ་ག་ལ་ལམ་ཁ་འདི་ཁོང་ཚོ་གི་དཔེ་མ་སྲིད་གལ་ཆེན་པོ་ཡིན་པ། ཨ་ནི་དེ་འདྲ་སོང་ཙང་ལམ་ཁ་འདི་ཁོང་ཚོ་གནས་པ་ཡ་རྒྱུན་རིང་པོ་གནས་ཐུབ་རྒྱུ་མཚན་གཙོ་བོ་ཅིག་ལེགས་དོ། ཨ་ནི་སྔོན་མ་གི་དབྱིན་ཇི་གི་ད་དབྱིན་ཇི་ལབ་ན་ཕལ་ཆེར་ཨ་རི་གི་མཁས་དབང་ཞིག་ལོ་རྒྱུས་མཁས་དབང་ཞིག་ག་གསུངས་ལབ་ན། འདི་ལས་ད་མེ་འཁོར་གྱི་ཨ་མ་འདི་ད་ང་ཚོ་གི་ད་འཛམ་གླིང་འདི་ན་ད་ཁོ་རང་གི་དུས་ཚོད་སྐབས་དུ་ལབ་ར། ཕལ་ཆེར་20th century་ཡིན་གྱི་ར། ཕལ་དུས་རབས་20་འོ་འདི་ན་ད་ག་ལབ་ར། གསར་གཏོད་གལ་ཆེ་ཤོས་ཅིག་ཡིན་ལབ་ཀྱི་འདུག་ད་འོ་འདི་བཙུགས་ནས་ཨ་ནི་མི་གི་མི་མང་མི་ལ་ད་མི་མང་དང་ཚང་མ་ར་མི་གི་ད་ས་ཆ་དང་དུས་ཚོད་དབང་སྒྱུར་བྱས་ལབ་ར། ད་དེ་འདྲས་དེ་གཙོ་བོ་དེ་འདི་ལབ་ར། དུས་ཚོད་ཉུང་ཉུང་ཅིག་ལ་མགྱོགས་པོ་སླེབས་ད་ཚང་མ་དེ་འོ་འདི་གཙོ་བོ་དེ་འོ། ནི་ལོ་རྒྱུས་ནང་ལྟ་ན་ཡོད། སྔོན་མ་སྤྱི་ལོ་1848་ལ་ཡུ་རོབ་ཉེ་ཡུ་རོབ་ལ་ནང་ལ་དཔེ་མ་སྲིད་ད་ངོ་རྒོལ་གྱི་ད་འདི་དཔེ་འདི་ཡོད་རེད། ད་དུས་རབས་འགྲོ་གི་རེད། དུས་ཚོད་དེ་ངོ་རྒོལ་ག་བ་ག་ས་ངོ་རྒོལ་བྱུང་འདུག་ཨ་ནི་དུས་ཚོད་ངོ་རྒོལ་བྱུང་དུས་ར་ཤི་ཡ་འདི་ཡང་ཁོང་ཚོ་གི་དཔེ་འདི་ཡོད་རེད། ར་ཤི་ཡ་འདི་ག་རེ་མེ་འཁོར་སྒང་ལ་དཔེ་མ་སྲིད་ཡག་པོ་བྱེད་མཁན་ཅིག་གཙོ་བོ་ལུང་པ་ཅིག་གཙོ་བོ་ཆགས་པ་ར། ཨ་ནི་ཁོང་ཚོ་གི་ར་ཤི་ཡ་གི་ཁ་ཆེ་ལ་དུས་ཚོད་འོང་དེ་ངོ་རྒོལ་བྱུང་དུས་དུས་ཚོད་ཉི་མ་ཁ་ཤས་ཤིག་ནང་ཡོད་ར། མི་ག་ལོ་དམག་མི་ཡོད་ར། ད་ཁོང་ཚོ་ལུང་པ་དམག་མི་གི་ཁྲི་གསུམ་ཅིག་དཔེ་དུས་ཚོད་ཉུང་ཉུང་ཅིག་ལ་ད་ངས་ཞུ་བ་ནང་བཞིན་དགྲ་བོ་དེ་ར་དེ་དུས་ཚོད་ཉུང་ཉུང་ཅིག་ནང་ལམ་སང་ཁོ་ར་ཕ་གི་ལ་ངོ་རྒོལ་ཡོང་སའི་ས་ཆ་ཕར་འགྲོ་དཔེ་ས་ཆ་དེ་ངོ་རྒོལ་ཚང་མ་རྩ་མེད་བཏང་ཤག་ར། དེ་འོང་དེ་སོང་ཙང་དེ་གཉེན་དེ་གཉེན་ས་ཆ་རོ་མན་གྱི་རྒྱལ་ཁམས་དེ་འདི་ར་ལམ་ཁ་ར། ད་འདི་ང་ཚོ་ས་ག་ཅིག་ལང་ད་ལྟ་འདི་འདི་ར་མེ་འཁོར་འདི་ལ་མགྱོགས་ག་ལི་གི་ར་འདོད་འདི་ད་ག་ལ་བར་ད་སྔོན་མ་འདི་སྟོན་ཡིན། ད་ལོ་རྒྱུས་ནང་འདི་བེད་སྤྱོད་བཏང་སྟངས་འདི་ཚོ་ཡོད། ད་ང་ཚོ་ཁ་ནས་ལབ་བསྡད་ར། ད་ལོ་རྒྱུས་ནང་སྟོན་འདུག་ན་འདི་ཟེར་ཡག་པོ་ད་ཕར་ཚུར་ཏག་ཏག་མཐུན་གི་ར། ནི་གཅིག་པ་གཅིག་འདི་འོ་འདི་དགྲ་བོ་སྤྱི་ལོ་1850་ལ་ནི་ཨོ་སི་ཊོ་པུ་རུ་ཤི་ཡན་ལས་ཁོ་ཚོ་ཡང་ཁོ་གཉིས་བར་ད་ཟིང་འཁྲུག་འགྲོ་ཅི་ལངས་དེ་ར། པུ་རུ་ཤི་ཡན་ལས་ན་ད་འདི་དུས་ཚོད་འཇར་མ་ནི་ར། རྗེས་ལ་འཇར་མ་ནི་ཆགས་ར། ཨ་ནི་དུས་ཚོད་ཨོ་སི་ཊོ་རི་ཡ་ཁོ་ཚོ་གི་ཡང་འདི་ཡོད་སར་ཁོ་ཚོ་གི་རེལ་ཝེ་ཡག་པོ་ཡོད་ཙང་ཁོ་ཚོ་གི་དུས་ཚོད་ཉི་མ་ཁ་ཤས་ནང་ད་མི་ཁྲི་བདུན་དང་སྟོང་ཕྲག་ལྔ་ལྷག་ཅིག་ཨ་ནི་འདི་ཡོད་ར། ད་དུས་ཚོད་ད་ལྟ་རུ་བེད་སྤྱོད་བཏང་དགོས་ར་རྒྱུན་རིང་པོ། ད་8000་ཅིག་ཨ་ནི་འདི་དམག་མི་གི་ཅ་ལག་ད་ལྗིད་ཁོག་ཆེན་པོ་འདི་ཚོ་ད་མེ་འདི་མེ་འཁོར་མ་ཞིག་བཀྱག་ཐུབ་མ་རེད། འདི་ནམ་རྒྱུན་གྱི་ད་ག་རི་རྒྱུ་མ་དེ་ན་ཨ་ནི་མེ་འཁོར་ཅིག་ག་རེ་དེ་ཅ་ལག་དམག་མི་ཅན་པ་1800་བྱས། ཨ་ནི་4000་འདི་ད་དམག་མི་ཅ་ལག་རང་ཚང་མ་འདི་ཧང་ག་རི་ནི་ཝི་ན་པི་ཁོང་ཚོ་གི་ད་རྙོག་དྲ་བྱེད་ས་ས་ཆ་ཞིག་ད་སི་སི་ལི་ཕོ་རོན་ཊི་ཡར་དེང་སང་ད་པོ་ལན་རྩ་དེ་མ་ཡོད་སར། འོང་འདི་ལ་འདི་བཞག་སླེབས་འདུག་ཨ་ནི་འོང་འདི་དུས་ཚོད་དཔེ་ཉུང་ཉུང་ཅིག་ན་ཅ་ལག་འདི་འདྲ་མང་པོ་ཅིག་ལེན་འདུག་ཨ་ནི་དུས་དུས་པུ་རུ་ཤི་ཡན་ལས་ཞིག་ད་འཇར་མ་ནི་ཁོ་བེད་ད་ག་ལ་ན་ད་དམག་འཛིང་དུས་ད་ཁ་ནི་མ་ར་འདི་ལ་དངོས་གནས་ཁོ་ར་ས་ལ་འཛིང་ཡ་ད། ཨ་ནི་ཁོ་ལམ་སང་ཞེད་ནི་བེད་ཁོ་ར་འདི་མི་འདི་ཕྱིར་ད་ཁོང་ཚོ་རྒྱབ་བཤིག་རྒྱག་ཁྱེད་ད་དེ་འདྲ་སོང་ཙང་དུས་ཚོད་ཉུང་ཉུང་ཅིག་སླེབས་འདུག་དེ་གམ་གི་ཕོན་ཆེན་པོ་ད་ནི་སྟབས་ག་ལ་བ་འདི་སྟོན་དགོས་འདི་གསལ་བོ་སྟོན་དགོས་འདི་ར་ཉི་མ་ལོ་རྒྱུས་ན། ཨ་ནི་འདི་ལག་པ་འདི་གཡས་མ་ཕྱོགས་དེ་འདི་འདིར་ར། རྒྱ་ནག་གི་ད་འདི་ལམ་ཁ་བཟོས་སྟངས་རྒྱ་ནག་ནང་ལ་རོ་ཌི་ད་དཔེ་མ་སྲིད་ད་ང་ཚོ་གི་འདི་གཉིས་ང་ཚིག་འདི་དྲན་པ་བརྗེད་ཤག་ང་ཚོ་ནར་ཝ་སི་སི་ཊེམ་ལ་ད་ངས་ད་འདི་ནི་བོད་འདི་ཌིག་ཤ་ན་རི་ནང་ཁ་ལོར་ད་ད་ཡིན་ནན་འདྲ་ལོས་ད། རྩ་ཡི་དཀྱིལ་འཁོར་འདྲ་ལོས་ད་ད་ངས་འདི་གཅིག་ད་འདི་ཁོ་ཚོ་གི་འདི་ལོས་བྷ་ལཌ་ལའིན་ལོས་ད་ལའིཕ་ལའིན་ད་འདི་རྩ་འདྲ་བོ་ཡོད་རེད། ད་འདི་གལ་ཆེན་པོ་རེད། འདི་གང་ལས་འདི་ཚོ་གི་ཐོག་ནས་འགྲོ་ནི་ད་ཡ་མ་ག་བ་ས་སླེབས་ཐུབ་པ་ར། དུས་ཚོད་ཉུང་ཉུང་ཅིག་ང་ཚོ་གཟུགས་པོ་ན། འདི་རྩ་ད་གལ་ཆེན་པོ་ར། དེ་ཁྲག་རྩ་འདི་གལ་ཆེན་ཁྲག་འདི་འགྲོ་དགོས་ར་ཕར་ཚུར། དེ་འདྲ་སོང་ཙང་འདི་ངས་ནར་ཝ་སི་སི་ཊེམ་འདྲ་ཁོང་ཚོ་གི་འདྲ་འགྲོ་ལེགས་འདུག་རྩ་ཡི་དཀྱིལ་འཁོར། འདི་རོ་ཌི་ར་ཕར་ཕྱོགས་འདི་རེལ་ཝེ་རེད། ད་རེལ་ཝེ་འདི་འདི་ལ་རོ་ཌི་ལ་བསྡུར་ན་ཁོང་ཚོ་བེད་ག་ལ་བ་ད་འཕྲུལ་ཆས་ཡག་ག་དུས་ཚོད་མགྱོགས་ག་ན་ད་དུས་ཚོད་ཉུང་ཉུང་ནང་ན་དཔེ་མ་སྲིད་ད་མགྱོགས་པ་སླེབས་ཀྱི་རེད་ར། ཨ་ནི་ས་ཅ་ལག་ཡིན་ན་ལྗིད་ཁོག་ཆེ་འཁྱེར་ཐུབ་རེད། ཨ་ནི་མི་ཡིན་ན་མང་བ་འཁྱེར་ཐུབ་རེད། ཨ་ནི་འདི་སྤྱིར་བཏང་རྒྱ་ནག་ནང་འདི་རྒྱ་མི་གི་འདི་ལ་ཡོད་ར། དམག་མི་ནང་ལ་ད་ཁོང་ཚོ་འགྱུར་བ་བཏང་འདི་རེད། ད་སྔོན་མ་བཏང་བཞིན་པ་འགྲོ་རེད། ད་ད་ལོ་ཉེ་ཆར་འགྱུར་བ་ད་2016་ནང་སྤྱི་ཟླ་2་པ་ནང་འགྱུར་བ་ཞིག་བཏང་རེད། ག་ལ་ན་ཁོང་ཚོ་གི་འདི་ལ་ད་དམག་ཁུལ་གི་ད་དམག་ཁུལ་འགྲོ་ར། ད་དམག་ཁུལ་གི་ས་ཁུལ་འགྲོ་ར། འདི་ངས་བདུན་འདུག་རྐང་བདུན། ད་བདུན་ནི་ད་ཁོང་ཚོ་ལྔ་བཟོས་ར། ཨ་ནི་རྒྱུ་མཚན་ད་ཁོང་ཚོ་མང་པོ་ལབ་ཤག་ར། ད་ལྟ་འདི་པར་འདི་ག་རེ་སྟོན་འོང་ལབ་ན། འདི་ག་རེ་ད་ཁོང་ཚོ་པི་རེ་སི་ཌེན་ཊི་ཡོད་ར། ད་ཁོང་ཚོ་རྒྱ་ནག་གི་ད་སྲིད་འཛིན་ལ་ད་ཞི་ཅིན་ཕིང་གིས་ད་དམག་ཁུལ་འདི་ཚོ་ད་བགོ་བཤའ་རྒྱག་པ་སྟོན་སྐོར་འདི་དམག་ཁུལ་གི་ད་ཀོ་མན་ཌར་ལ་ད་དམག་དཔོན་ལྔ་ད་ནི་གོང་འདི་བར་ལ་ལས་ཀ་བྱེད་མཁན་ལྔ་ཡོད་ར། ལྔ་ལྔ་10་བྱས་ཁོང་ཚོ་ལ་ད་དམག་ག་འདི་མི་ལི་ཊ་རི་ཕ་ལེག་ལ་ད་དམག་འདི་རྒྱལ་དར་འདི་ཕར་ཚུར་ད་ཕུལ་གྱི་ཡོད། ད་ཁོང་ཚོ་དབང་ཆ་འདི་སྟོན་སྐོར་དབང་ཆ་འདི་ད་ཁོ་རང་རང་གིས་ད་གནང་གི་ཡོད་འགྲོ་ད་ཁོ་རང་ཤུགས་ཆེ་ཤོས་ར། འདི་གིས་ད་འདི་སྟོན་སྐོར་འདི། འདི་ཉེ་ཆར་2016་གི་ཕྱི་ཟླ་2་པ་ལ་རེད། ཨ་ནི་གཉིས་ངས་ལབ་རྒྱུ་དེ་རེད། དང་པོ་འདི་ཁོང་ཚོ་གི་ས་ཆ་བདུན་འདུག་ཁོང་ཚོ་ས་ཁུལ་གྱི་དམག་ཁུལ་གྱི་དམག་མི་གི་ས་ཁུལ་ས་ཆ་ད་ཁོང་ཚོ་གི་ད་གཙོ་བོ་འདི་ད་ཡར་མར་འདི་ཧེཌ་ཀོ་ཊར་ལབ་ཡ་ད་ཨིན་ཇི་ཐོག་ནས་ལབ་ན་འོ་འདི་བདུན་ནི་ལྔ་བཟོས་ད། ཨ་ནི་ཁོང་ཚོ་ཁ་ཤས་རྒྱུ་མཚན་མང་པོ་ལབ་ཀྱི་འདུག་ར། ཨ་ནི་རྒྱུ་མཚན་ཁ་ཤས་ཨེ་འདྲས་གསུངས་ལབ་ད་ན་དམག་མི་ནང་ཡང་ཁ་ཤས་ལྐོག་ཟ་རུལ་སུངས་འགྲོ་ལབ་ཀྱི་འདུག་ར། ཁ་ཤས་ཨེ་འདྲས་ལབ་ད་ན་ད་ཁྱེད་རང་རྒྱ་མི་ཁོ་རང་ན། འདི་ངས་འོ་ལྐོག་ཟ་རུལ་སུངས་འགྲོ་བཞིན་པ་ར། འདི་གང་འདི་མི་མང་གི་ད་དཔོན་པོ་འདི་འདྲ་ཡོད་ར། ད་ལྟ་འདི་དམག་མི་ནང་ན་ལྐོག་ཟ་རུལ་སུངས་འགྲོ་ཙང་ད་ག་ཚོད་ཁོང་ཚོ་ཞི་ཅིན་ཕིང་གིས་འདི་དབང་སྒྱུར་བྱེད་དུས་ན་ཁོ་རང་ཚོ་དབང་ཆ་ཚང་མ་སླེབས་ཀྱི་ར། ལྐོག་ཟ་རུལ་སུངས་འདི་ཉུང་འགྲོ་ཡ་གི་ཁོ་རང་གི་འོ་འདི་ལ་རྒྱུ་མཚན་གཅིག་འོ་འདི་སྟོན་གྱི་འདུག་ར། ཨ་ནི་ད་འདི་ད་དམག་ཁུལ་གྱི་ས་ཆ་འདི་དང་ཕལ་ཆེར་ན་ད་འདི་ལ་ད་ཁྲེན་ཏུའུ་དང་ལན་ཀྲོའུ་འདི་ལ་ད་Western Military Region ལབ་ར་ཨིན་ཇི་ཐོག་ནས། ཨ་ནི་པེ་ཅིང་དང་ཤེན་ཡན་ལབ་འདི་ད་Northern Military Region། ཨ་ནི་འདི་Central Military Region དགོངས་དག་ཨ་ནི་དེ་ཚོ་གང་ཀྲོའུ་དང་ནན་ཅིང་ཇི་ནན་ལབ་འདི་ད་ཨེ་འདྲ་རང་ཁོ་ཚོ་འགྱུར་བ་བཏང་ཡ་མ་ལ་ག་རེ་ན་འདི་ས་ཆ་འདི་དཔེ་རྙོག་དྲ་ཆགས་ཡོད་དོ། ཁོ་ཚོ་ཇ་པན་དང་ཨ་ནི་ཁོ་ཚོ་གི་ག་ལ་ཝེ་ཏི་ནམ་དང་ཁོ་ཚོ་South China Sea Dispute ལ་རྙོག་དྲ་ཅིག་ད་དེང་སང་རྙོག་དྲ་བྱུང་འདི་མ་རེད། འདི་ངས་ཉེ་ཆར་ཕལ་ཆེར་ཟླ་བ་ཁ་ཤས་སྔོན་ནས་རྙོག་དྲ་ཆེན་པོ་ཅིག་བྱུང་ར། ཁོ་ཚོ་གི་ཐག་འོ་འདི་རྙོག་དྲ་འདི་འདི་གནད་འགག་ཆེན་པོ་ཡོད་ཙང་ཨ་ནི་ཁོ་ཚོ་གི་འདི་འགྱུར་བ་ཞེ་དྲག་བཏང་ཡ་མ་རེད། རང་འཇགས་རང་བཞག་དེ་ཚོ་ཕན་འདི་འགྱུར་བ་བཏང་ར། ཨ་ནི་དེ་འགྱུར་བ་བཏང་ཡའི་རྒྱུ་མཚན་དེ་སྤྱིར་བཏང་ཞི་ཅིན་ཕིང་ཁོ་རང་གིས་ག་རེ་གསུང་གི་ལབ་ན་ད་ག་རེ་ལབ་ལབ་ན་འགྱུར་བ་དེ་བཏང་རྒྱུ་དེ་ང་ཚོ་འདི་ཡིན་ལབ་ཤག་ད་ག་ལབ་རེད། དམག་ཇུས་ཀྱི་ཐག་བཅད་ཤོས་ཡིན་ཟེར། ང་ཚོ་གི་ད་ཁོང་ཚོ་གི་Central Military Commission ར་ཁོ་ད་ཁོ་རང་འོ་དེ་ཡོད་ན་མེད་ན་པར་ཊི་གི་General Secretary Central Military Commission གི་Chairman ར་ད་འོ་དེ་ཁོ་རང་ཁོང་ཚོ་གི་དེ་གཙོ་བོ་དེ་རྒྱུ་མཚན་ད་དེ་དམག་ཇུས་ཀྱི་རང་ཐག་གཅོད་ཡིན་ཟེར། ད་ག་ཅི་ལབ་ན་སྔོན་མ་དེ་ད་ཁོང་ཚོ་གི་ད་འདི་ང་གཅིག་རྒྱུ་མཚན་གཅིག་བདུན་ལྔ་བཟོས་གི་ཕར་ཚུར་ཕན་ཚུན་ལ་འདི་དོ་ག་ལེ་རེད། དམག་འཛིང་དུས་ཕར་ཚུར་ཕན་ཚུན་ལ་འདི་ག་ལེ་རེད་འདི་ལ་ཐུན་མོང་ཡག་པོ་ཡོང་བའི་ཆེད་དུ་ར་ག་ན་རྒྱ་ནག་ནང་དམག་མི་ལབ་ན་འདི་དོ་ག་རེ་ད་གཙོ་བོ་འདི་ཅའི་ན་ཨིན་སྐད་ལབ་ན་China People Liberation Army Ground Forces ལབ་ར་ས་དམག་ཅིག་ཨ་ནི་People Liberation Army Air Forces གནམ་དམག་ཅིག་ར་People Liberation Navy ལབ་ནེ་བི་འདི་ཆུ་སྒང་ལ་འདི་དམག་མི་ཁོང་ཚོ་གསུམ་ཀ་མཉམ་པོ་ད་རྙོག་དྲ་ལངས་འདུག་གསུམ་ཀ་ཕར་ཚུར་ཕན་ཚུན་ལ་ཅིག་ད་ནམ་རྒྱུན་ཁོང་ཚོ་འདི་བྱེད་གོ་ར་ད་ས་ཁུལ་འདི་འདྲ་དབྱེ་བ་ཕྱེ་ན་ཕར་ཚུར་ལ་འདི་ཕར་ཚུར་ཕན་རྒྱུ་མ་རྙོག་དྲ་འདྲ་བྱུང་འདུག་ཕར་ཚུར་ལ་ཕན་ཐོགས་ཡ་ད་ནི་ཕར་ཚུར་འདི་ཁོང་ཚོ་གི་དབང་ཆ་ཕར་ཚུར་གཉིས་ཆ་འདི་ཏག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 ་འདི་ཡག་པོ་ཡོང་བའི་ཆེད་དུ་ཅིག་ཡོད་བཟོས་རྒྱུ་མཚན་ཅིག་བཏོན་ཞིག་ར། ཨ་ནི་ད་ལྟ་རྒྱ་མི་གི་ཁོ་རང་Defense Ministry གི་Spokesperson Yang Yuzhen གི་སྐད་ཆ་ལབ་སྟངས་འདི་འོ་འདི་འདྲ་བོ་འདི་རེད་ཤག་ཕར་ཚུར་ད་མ་རྒྱ་མི་གི་ད་དམག་མི་འདི་གྲུབ་འབྲས་ཡག་པོ་ཐོན་ཡའི་ཆེད་དུ་ད་ཨ་ནི་གར་མ་འོངས་པ་འདི་དམག་མི་ག་རེ་རྙོག་དྲ་འདྲ་བྱུང་ན་ཡག་པོ་འདི་ཐུན་མོང་ཡོང་བའི་ཆེད་དུ་ཡིན། ཨ་ནི་ང་ཚོ་འདི་མཉམ་དུ་ང་ཚོ་བོད་པ་ཡི་འདི་ང་ཚོ་བོད་པ་གི་military rank འདི་ད་གཅིག་ལ་ཡར་སྤར་རེད་ལབ་ར། སྔོན་མ་དང་བརྩིས་ན་སྔོན་མ་ཤིན་ཅང་དང་ཁོང་ཚོ་བསྡུར་ན་སྔོན་མ་provincial level འདིར་དང་command system ད་བོད་པ་གི་འདི་ཡོད་ར་ད། དབང་ཆ་འདི་ཡོད་ར་དམག་མི་ག་ཅིག་འོ་འདི་ད་ཁོང་ཚོ་ལ་བསྡུར་ན་གཅིག་ཡར་སྤར་རེད་ལབ་ར། ད་དེ་འདྲ་སོང་ཙང་གང་ལྟར་བོད་པ་གི་དབང་ཆ་ཞིག་ད་ལྟ་རྒྱ་མིའི་བཅིངས་འགྲོལ་དམག་མི་གི་ད་General Li Zhaocheng ལབ་འོ་འདི་ཁོ་རང་གི་དབང་ལ་སླེབས་པ་ར། ཨ་ནི་འདི་གའི་རྒྱུ་མཚན་ག་རེ་ལབ་ན་ཨ་འདྲ་ལབ་འདུག་ག་རེ་གལ་སྲིད། དམག་མི་གི་འདི་དབང་ཆ་ག་ཚོད་མང་ང་ཡོད་ན་དམག་མི་ད་བོད་ནང་ལ་ཡོད་རྒྱུ་འདི་ཡོད་ར་ད། དམག་མི་གི་ད་འདི་དམག་གི་ད་resource ར་ད་ག་རེ་military resource ཡིན་ན་ག་ཚོད་དབང་ཆ་ཆེ་ན་དེ་གམ་གི་ཁྱོད་རང་ནང་ལོགས་འགྱུར་བ་བཏང་ཡ་ད་དམག་མི་ག་ཚོད་མང་པོ་སྐད་བཏང་ཡ་ད་དེ་གམ་གི་འདི་ཆགས་ཡོད་དོ་ཁོ་ག་ལ་དབང་ཆ་ཡོད་ར་དབང་ཆ་ག་ཚོད་ག་འདི་མང་ང་ཡོད་ན་དེ་གམ་འགྱུར་བ་ཆེ་བཏང་ཡ་གི་འདི་ནུས་པ་ཆེ། དེ་འདྲ་སོང་ཙང་ནི་གཅིག་རྒྱུ་མཚན་གཙོ་བོ་འདི་ད་འོ་འདི་ལྟོས་ཆ་ཞིག་ར་ག་ལ་བོད་པ་གི་ད་ས་ཆ་འདི་ད་གནས་སྟངས་འདི་ད་རྒྱ་གར་དང་འདི་འགྲམ་ལ་ཡོད་ར་དེ་བཞིན་གལ་ཆེན་པོ་ཡོད་ཙང་ད་རྒྱུ་མཚན་གཅིག་གཙོ་བོ་འདི་སྟོན་ཞིག་ལ་ས་འདི་ག་རེ་ལབ་ན་རྒྱ་མི་ད་བ་ག་རེ་པེ་ཅིང་གི་military དམག་མི་སྒང་ལ་འདི་མཁས་དབང་གཅིག་ལབ་ཞིག་ར་རྒྱ་གར་གི་India Today ན་ཧ་ལམ་འདི་ག་རེ་སྟོན་འོང་ལབ་ན་རྒྱ་མི་གི་ད་བོད་ཀྱི་ས་ཆ་འདི་དཔེ་མ་སྲིད་གལ་ཆེན་པོ་བ་ད་དོ་སྣང་སྤྲད་པ་ད་དེ་འདྲ་སོང་ཙང་ནི་བོད་ནང་ལ་ཡོད་རྒྱུ་ད་དམག་དཔོན་དང་ཁོང་ཚོ་གི་དམག་མི་གི་འདི་དབང་ཆ་འདི་ཡག་འགྲོ་ཨ་ནི་ཁོང་ཚོ་ཡིན་ནའི་ད་གམ་དབང་ཆ་མང་ཡ་ན་དེ་གམ་གི་ད་ནང་ལོགས་འགྱུར་བ་བཏང་ཡ་ད་འདི་གཅིག་དམག་མི་གི་འདི་ག་ཚོད་དམག་འདི་ཡོད་ན་ད་གཅིག་ག་ལོར་ད་གོམ་པ་ཡིན་ནའི་རྒྱག་ཤུགས་ཆེ་རྒྱག་ཡ་གི་འདི་ཡོད་ར་ནུས་པ་ཡོད་རེད། ཁོང་ཚོ་ལ་དབང་ཆ་ཡོད་ར། ཨ་ནི་འདི་རེད་ད་འདི་ག་ལོར་རེད། འདི་ལྗང་བུ་མང་ཆེ་ད་རྒྱ་ནག་ཁོ་རང་ནང་ལ་འདི་ཡོད་ར། ད་ངས་ལབ་རྒྱུ་ད་military headquarter ད་ཨ་ནི་གནམ་གྲུ་ག་ཅིག་ཁོང་ཚོ་གི་གནམ་ཐང་ད་འདི་ད་ཚང་མ་འདི་རེད། ད་ཁོང་ཚོ་གི་ད་དམག་ག་ཅིག་འདི་རེད། ད་ག་ལོར་ད་ས་ཆ་འདྲ་བོ་ཞིག་རེད། གནམ་ཐང་འདི་ཚོ་གནམ་ཐང་ཆ་ཁ་ཤས་རེད། military region ཁོ་རེད་ར། ད་ཁོང་ཚོ་གཙོ་བོ་འདི་ངས་ལབ་རྒྱུ་དེ་ཁོང་ཚོ་རྒྱ་མི་གི་ས་ཁུལ་ད་བདུན་ནས་ལྔ་བཟོས་ས་འོ་འདི་འགྲམ་ལ་ཡོད་རེད། ཚང་མ་ཁྲེན་ཏུའུ་བྱས་ལན་ཀྲོའུ་ཨ་འདུག་གང་ཀྲོའུ་ལབ་ད་ཇི་ནན་ད་ཁོང་ཚོ་འོ་འདི་འགྲམ་ལ་འདུག་ཚང་མ་པེ་ཅིང་བྱས་ཤིང་འདི་ག་རེ་སྟོན་ཡོད་ར། ད་འདི་ས་ཆ་འདི་ད་འདི་ཨ་རི་ཁོ་རང་གི་ག་རེ་ག་ལ་ཨ་རི་གི་ཁོང་ཚོ་ལོ་ལྟར་གྱི་ཁོང་ཚོ་གི་སྙན་ཐོ་ཞིག་སྟོན་གོ་ར། འདི་སྙན་ཐོ་འདི་ད་ཁོང་ཚོ་འགྲོ་སོང་ཞེ་པོ་བཏང་ཡོད་ས། ད་ཁོང་ཚོ་གི་འགྲོ་སོང་ལབ་ན་དཔེ་ཆ་ད་ང་གཅིག་ད་ངས་འདི་ལབ་པ་སོང་ཌོ་ལར་ག་རེ་90,000 འགྲོ་བཏང་ཤག་ར། ངས་ཁོ་ཨ་རི་འདི་ཚོ་དཔེ་གཅིག་བྱེད་ན་འདི་བྱེད་ཀྱི་ད་འདི་ངས་ཁོང་ཚོ་རྩ་ནས་འདི་ག་རེ་བསམ་ཚུལ་ག་ལ་བར་འདི་ག་ན་གཅིག་གླེང་ཤག་ཡ་ད། ཨ་ནི་འདི་སྔོན་མ་སྤྱི་ལོ་1998ལ་དེབ་ཅིག་བཏོན་ཤག་ར། འདི་ག་རེ་དེབ་འདི་བཀྲ་ཤིས་ཆོས་དར་ལབ་འདུག་ར། ཁ་ཤས་ནས་འོ་འདི་གི་འདི་བཀྲ་ཤིས་ཆོས་དར་ལ་འདི་ཡིན་ས་རེད། སྔོན་མ་བཅིངས་འགྲོལ་དམག་མི་བོད་པ་མིན་པ་བྱས་ནས་བཅིངས་འགྲོལ་དམག་མི་ལས་ཀ་བྱས་ནས་ཨ་ནི་མ་རྒྱ་གར་ལ་ཕེབས་ལས་དོན་རྗེས་དེབ་འདི་བཏོན་ཤག་ར། འདི་དེབ་འདི་མིང་ད་ནི་Confrontational Study of Deployment of Chinese Occupational Forces in Tibet ལབ་ད། འདི་དེབ་འདི་ད་ང་རག་མ་སོང་། ཡིན་ནའི་འདི་རྒྱ་གར་གྱི་དམག་དཔོན་Lieutenant General ཅིག་དེབ་འདི་སྐོར་བྱས་ཤག་ར། ད་འོ་འདི་ག་དུས་ག་རེ་སྟོན་ན་བོད་ནང་ལ་ད་ཕྱི་ལོ་1998ལ་བོད་ནང་ལ་གི་དམག་མི་གི་ད་ཅིག་ཡོད་ར། ད་གནས་སྟངས་ད་ག་འདྲ་གང་ཡོད་འདི་གནས་སྟངས་འགྲོ་ཤག་ར། འདི་ལྟ་ན་བོད་ཁོ་ར་ནང་འདིར་ད་Tibet Autonomous Region རེད་དང་འདི་ལྟར། འོ་འདི་ནང་དུས་ཚོད་ཕྱི་ལོ་1992ལ་ད་བསྡོམས་ནི་ད་འབུམ་གཉིས་ལྷག་ཙམ་ད་བོད་པ་ཁ་ལོ་ར་ད་རྒྱ་ནག་གི་དམག་མི་འདི་བོད་ནང་ཡོད་འདི་སྟོན་འོར་སྟོན་འདུག་ར། ད་འདི་སྤྱིར་བཏང་བོད་པ་དམག་མི་ལས་འདི་བོད་པ་ག་ཅིག་རྒྱ་མི་ནང་དམག་མི་འདི་ཚོ་དམག་མི་ནང་ལོགས་མི་འདི་ཚོ་ཧ་གོ་མ་ལ་སྤྱིར་བཏང་ཁོ་ར་དེ་གམ་གསང་བ་ཉར་གི་འདུག་ད་ཁོ་ད་དམག་མི་ཅིག་ཕི་ན་ལས་ཀ་བྱེད་ནི་ཚུར་སླེབས་རྒྱུ་རེད། འོ་འདི་ད་ཁོ་རང་གི་འདི་བརྙན་དེབ་འགྲོ་ཞིག་འདི་སྟོན་འོ་འདི་ནང་ནས་ཡིན་འདི། ཨ་ནི་བོད་ནང་ནས་ད་ང་ཚོ་ལམ་ཁ་ གཉེན་གྱི་ལབ་པ་ནང་བཞིན་ལམ་ཁ་འདི་ཉི་མ་གལ་ཆེན་པོ་དེ་རེད། ཡིན་ནའི་ཁོང་ཚོ་བོད་པ་གི་ཁ་ལ་རྒྱ་ནག་གི་དང་པོ་ལམ་ཁ་འདི་མཚོ་སྔོན་ལྷ་ས་ཧའི་ཝེ་ལབ་ད་རྒྱ་མི་ཁོ་རང་ད་ཅིང་ཧའི་ཊི་བེཊ་ཧའི་ཝེ་ལབ་ད། འདི་ལམ་ཁ་འདི་ཁོང་ཚོ་གི་འདི་ལམ་ཁ་འདི་དཔེ་ཡག་པོ་ངས་ཞུ་གསུང་བ་ཡོད། ག་རེ་ལམ་ཁ་ཧ་ལས་ཀྱི་ཡག་པོ་ད་བཟོས་རེད་ར། ནི་འོན་ཏེ་ལམ་ཁ་འདི་ལ་བར་ད་ཐག་རིང་སླེབས་ཡོད་ར། འདིར་1963འདི་ར་ལམ་ཁ་རེད། འོན་ཏེ་ག་རེ་ནི་ཅིང་ག་རེ་ས་ཆ་འདི་ད་མཚོ་སྔོན་ལབ་ར། མཚོ་སྔོན་ནས་ཕྱིན་ཏེ་འདི་ལྷ་ས་བར་དུ་སླེབས་ལ་ད་ཆུ་ཚོད་29འགོར་ར། འདི་འོན་ཏེ་འདིར་འགོར་རེད། འདི་ད་དུས་ཚོད་འདི་ངས་བྲིས་ཤག་ར། ཨ་ནི་ཁྲེན་ཏུའུ་ལྷ་ས་ཧའི་ཝེ་ལབ་འདི་རྒྱ་ནག་གི་ཁྲེན་ཏུའུ་ནས་ལྷ་ས་བར་དུ་ཀི་ལོ་མི་ཊར་2412བྱས། ཨ་ནི་ཆུ་ཚོད་རོ་43འགོར་ཅིག without traffic ལབ་ན་ད་ཁར་གོ་ཅིག་འདི་མེ་འཁོར་དང་འདི་ཡང་མེད་དུས་ཁབ་ཏུ་ཁོ་ར་འོ་འདི་གང་བྱས། ཨ་ནི་གཅིག་ན་སྔོན་མ་ང་ཚོ་གི་མཁས་དབང་ཟླ་བ་ནོར་བུ་གིས་སྔོན་མ་ག་རེ་གསུངས་ལབ་ན་འདི་དངོས་གནས་འགྲོ་ཅིག་བོད་རྒྱ་མི་འདི་བོད་སླེབས་པ་དང་ལམ་སང་ཁོ་ར་ཁོང་ཚོ་ག་ལ་ལམ་ཁ་བཟོས་འགོ་ཚུགས་ལབ་ད་སླེབས་པ་དང་། ཨ་ནི་ལམ་ཁ་ཅིག་དང་སྔོན་མ་འདི་མ་ལྟ་དུས་ལམ་ཁ་བཟོ་དུས་ད་བོད་པ་མི་ཡིས་བཟོས་ར། ཨ་ནི་དེ་དུས་ཡང་ཁོ་ཚོ་ལམ་ཁ་བཟོ་མཁན་མང་ཆེ་དམག་མི་མི་རེད་ལབ་ད། དེ་གམ་གྱི་ལམ་ཁ་གལ་ཆེན་པོ་ད་ཨ་ནི་འདི་ག་ཅིག་ཨ་ནི་འདི་ག་ལམ་ཁ་གཅིག་པ་གཅིག་རྐྱང་ཁོང་ཚོ་གི་རྗེས་ལ་ག་ལབ་རེད། བོད་ནི་ཕི་ནི་ལས་དུ་ནི་བཟོས་རེད། རྗེས་ལ་བོད་ནི་ཕར་རྒྱ་གར་ལ་ལམ་ཁ་བཟོས་ར། ད་ཁོང་ཚོ་གི་ལམ་ཁ་ཨ་ནི་སྔོན་མ་ག་ལ་རེད། སྤྱི་ལོ་1980ལ་འདི་བོད་ཀྱི་སྐུ་ཚབ་འདི་ཕར་ལ་འགྲོ་འདུག་ར། སྐུ་ཚབ་འདི་སྐུ་ཚབ་ཕལ་ཆེར་ལྔ་འགྲོ་ར། ཕལ་ཆེར་ལྔ་ནང་ནས་ད་ཕུན་ཚོགས་དབང་རྒྱལ་ལ་དེ་དུས་སྐུ་ཚབ་གཅིག་འདི་ཆགས་ཡོད་ར། ཕུན་ཚོགས་དབང་རྒྱལ་ལ་ག་རེ་གསུངས་འདུག་ལབ་ན་དེ་དུས་ཁོ་ཚོ་མང་ཆེ་འགྲོ་དུས་ཨེ་འདྲས་ཁོ་ཚོ་ཡར་མར་འགྲོ་དུས་ག་རེ་འདི་བྱེད་དོ་ག་ལེ་ལམ་ཁ་ལ་འགྲོ་དུས་ག་ལ་བ་རེད། མི་དཀྱུས་མ་གི་ད་མོ་ཊ་འདི་མེ་འཁོར་ལ་གཅིག་མཐོང་ཡ་མི་འདུག་ཡར་མར་འགྲོ་རྒྱུ་ཚང་མ་འདི་རེད་ཅེ་དམག་མི་གི་མེ་འཁོར་རེད་རེད། དེ་དུས་འདི་ག་ལ་འདི་ག་ལ་སྣུམ་འཁོར་འགྲོ་ལ་ར་མེ་འཁོར། དེ་ནས་སོང་ཙང་ཨ་ནི་འདི་གཅིག་པུ་མ་རེད། ཨ་ནི་འདི་ཕུན་ཚོགས་དབང་རྒྱལ་ལ་གཞན་པ་ག་རེ་གསུངས་ན་ཨ་ནི་ཡར་མར་འགྲོ་དུས་ཟམ་པ་ཡི་ངས་ཞོགས་ཀས་གསུངས་པ་ནང་བཞིན་རེད། འདི་སྲིད་སྐྱོང་ལ་ཟམ་པ་ཡི་དཔེ་ག་ལ་བ་རེད། མཁྲེགས་པོ་བྱས་འདི་ག་ལ་མོ་འདི་མེ་འཁོར་དཔེ་ཤུགས་ཆེན་པོ་འགྲོ་ཡ་རྒྱུ་ཟམ་པ་དེ་འདྲས་ད་མི་ད་ག་མེ་འཁོར་ད་ག་ལ་དཀྱུས་མ་དེ་འདྲས་རེད་མི་འདུག་ད་མི་སྤྱི་བཏང་མི་དཀྱུས་མ་བེད་སྤྱོད་བཏང་ཡ་དཔེ་ལྗིད་ཁོག་ཆེན་པོ་ད་དམག་མི་རང་གི་བེད་སྤྱོད་བཏང་ཡ་མེ་འཁོར་དེ་འདྲས་འདུག་འོང་དེ་འདྲས་བཟོས་ཤག་ཟེར་ར། འདི་སྐབས་འདི་མ་དེ་ཁོང་ཚོས་དེ་མཐོང་དང་བཅས་ད་ལམ་ཁ་ཚང་མ་ཡག་པོ་བཟོས་དགོས་ཚང་མ་འདི་ག་དམག་མི་རང་བེད་སྤྱོད་བཏང་གི་ལ་ད་མི་དཀྱུས་མ་འགྲོ་ས་མི་འདུག་འགྲོ་ས་མི་འགྲོ་ག་ལ་དམག་མི་རང་ལམ་ཁ་རང་ཆེད་དུ་འདི་བཟོས་རྒྱུ་རེད་ཤག་ཨ་ནི་སྤྱི་བཏང་སྔོན་མ་བོད་ག་རེ་རྒྱ་གར་དང་རྒྱ་ནག་བར་དམག་ཤོར་སྤྱི་ལོ་1962། དེ་དུས་ག་རེ་མཁས་དབང་མང་པོ་ཅིག་རྒྱུ་མཚན་མང་པོ་ལབ་ཡོད་ར། དཔེ་བྱས་ན་ག་རེ་རྒྱུ་མཚན་གཅིག་ལབ་ན་དེ་དུས་རྒྱ་མི་རྒྱ་གར་གྱི་ག་ལ་རེད་ཁོང་ཚོ་ཕོར་ཝརཌ་པོ་ལི་སི་ལབ་ཡོད་ད། དེ་དུས་རྒྱ་མི་གི་ས་མཚམས་བར་དུ་ཨ་ནི་འདི་པོ་སི་ཊི་ཆུང་ཆུང་བཟོས་ཙང་ཨ་ནི་རྒྱ་མི་གི་ཁོང་ཚོ་ཁོང་ཁྲོ་ཟ་ཙང་ཁོང་ཚོ་གི་ཚུར་འདི་བྱས་རེད། ཨ་ནི་གཉིས་པ་དེ་ག་ལབ་ན་མཁས་དབང་ཁ་ཤས་ཀྱིས་བོད་ཀྱི་གོང་ས་མཆོག་ལ་འདི་ག་ལབ་རེད་འདི་སྤྲད་རེད་ག་ལ་སྐྱབས་བཅོལ་སྤྲད་ནས་ནི་འདི་འོན་ཏེ་སོང་ཙང་རྒྱ་མི་གིས་འདི་བྱས་རེད། ཨ་ནི་ག་ལབ་ན་གཅིག་ག་ལབ་ན་ག་རེ་ནེ་རུ་ཡོད་རེད། པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གིས་སྔོན་མ་ཁོ་ཨ་འདྲས་སྐད་ཆ་ཅིག་ལབ་རེད། ཁོ་ས་ཆ་ཅིག་མ་འགྲོ་ངས་གནམ་ཐང་ལ་རྒྱ་མི་མར་ཕུད་དགོས་ཡོད། ངེད་ཀྱི་རྒྱ་གར་གྱི་འདི་ལ་དམག་མི་འདི་ཚོ་ལ་ངས་དབང་ཆ་སྤྲད་ཡིན་ལབ་ཨ་འདྲས་སྐད་ཆ་ཅིག་ཡོད་ར། འོ་འདི་ལབ་ར། ཡིན་ནའི་ད་འདི་ཚོ་ཚང་མ་མ་བྱུང་སྔོན་ནས་ཡོད་ར། ག་ལབ་ན་རྒྱ་ནག་གི་སྔོན་མ་ཨག་སའི་ཅིན་ལབ་ད་ཤིན་ཅང་འདི་ཤིན་ཅང་ཧའི་ཝེ་ལབ་འདུག་ར། སྐད་ཆ་ཁ་ཤས་འོ་འདི་ལམ་ཁ་བཟོས་འདུག་ད་ཁོང་ཚོ། འོ་འདི་སྐད་ཆ་འདི་ཚང་མ་མ་བྱུང་སྔོན་ནས་རེད། ད་འདི་ཚོ་ད་འདི་རྙོག་དྲ་གང་སྐད་ཆ་ཚང་མ་ལམ་ཁ་བཟོས་འདུག་ད་ཕྱི་ལོ་1959ཙམ་ལམ་ཁ་འགོ་བཙུགས་ཡོད་ས་རེད། 57འདི་ལམ་ཁ་ཚར་འདུག་ཨ་ནི་རྒྱ་གར་ཡོད་ར། དེ་དུས་ཧ་གོ་གོ་མི་འདུག་ད་ཁ་ཤས་ཀྱིས་ཧ་གོ་ཡོད་ལབ་ད། ཨ་ནི་དེ་ག་ལ་གང་ཅི་འདི་ལམ་ཁ་ཞིག་ད་བཟོས་རྒྱུ་འདི་ད་ལྟ་རྒྱ་གར་མཉམ་པོ་ད་ཕྱི་ལོ་1962ལ་དམག་འཛིང་རྒྱུ་འདི་ད་ལམ་ཁ་འདི་བེད་སྤྱོད་དཔེ་ཡག་པོ་བཏང་ནས་ཨ་ནི་ད་འདི་རྗེས་ལ་གྲུབ་འབྲས་འདི་ང་ཚོ་ཧ་གོ་ར། ཨ་ནི་འདི་ག་ལ་རེད་འདི། འདི་ད་འདི་རེལ་ཝེ་འདི་ག་ལ་མེ་འཁོར་ག་འདི་ར། རེལ་ཝེ་ལྕགས་ལམ་ག་འདི་ར། འདི་ཆིང་ཧའེ་ལྷ་ས་རེལ་ཝེ་ལབ་འདི་ཀི་ལོ་མི་ཊར་357ལ་ར། འདི་པེ་ཅིང་ནས་བརྩི་བ་ར། པེ་ཅིང་ནས་འདི་ལྷ་ས་བར་དུ་འདི་ག་ལ་བར་འདི་ཐག་རིང་ལས་འདི་སྤྱི་ལོ་3757ར། ཨ་ནི་འདི་ཞི་ནིང་ནས་འདི་བར་དུ་ད་སྤྱི་ལོ་1984ལ་བརྒྱབ་ར། ཨ་ནི་ལྷ་ས་གོར་མོ་ནས་ལྷ་ས་བར་དུ་2006བར་བརྒྱབ་ར། ཨ་ནི་རྒྱ་གར་དང་དབྱིན་ཇིའི་མཁས་དབང་ག་ལ་བར་འདི་དམག་ཇུས་སྒང་མཁས་དབང་མང་པོ་ག་རེ་ལབ་ཡོད་འདུག་ན། གོར་མོ་ནས་ལྷ་ས་བར་དུ་2006བརྒྱབ་དུས་རྒྱ་སྐྱོད་འདི་ད་རྒྱ་མི་གི་འདི་དམག་ཇུས་ཀྱི་ད་འཐབ་རྩོད་དཔེ་རྒྱལ་ཁ་ཐོབ་པ་འགྲོ་གི་རེད། ད་ག་ལ་ན་འདི་ལ་ང་རྒྱ་སྐྱོད་འདི་དཔེ་མ་སྲིད་གལ་ཆེན་པོ་བརྩི་གི་འདུག་ར། གོར་མོ་ནས་ལྷ་ས་བར་དུ་ད་འདི་ཁོང་ཚོ་འདི་ལས་ད་strategic master stroke ལབ་ན་ད་སྲིད་ག་ལ་ད་དམག་ཇུས་ཀྱི་ད་དཔེ་མ་སྲིད་འདི་གོམ་པ་ནས་ཡག་པོ་ཆེན་པོ་རྒྱག་ས་རེད་ལབ་ད། ད་འདི་ལ་རྒྱ་གར་འདི་ཁོང་ཚོ་རྒྱ་གར་ལ་ཁ་གཏད་བཅག་ཡ་ཆེད་དུ། གཉིས་པ་འདི་ད་ཁྲེན་ཏུའུ་ནས་ལྷ་ས་བར་དུ། ཁྲེན་ཏུའུ་ནས་ལྷ་ས་བར་དུ་འདི་ཨ་ནི་འདི་3070ར་འདི་ཐག་རིང་འདི་ཨ་ནི་ཆུ་ཚོད་43ད་སྐར་མ་7འགོར་གི་འདུག་ར། འདི་བསྐོར་ནས་འགྲོ་བ་རེད། ད་འདི་ཁོང་ཚོ་གི་སྔོན་ལབ་པ་ནང་བཞིན་ད་མེ་འཁོར་ལྕགས་ལམ་རྒྱག་རྒྱུ་མཚན་གཙོ་བོ་འདི་ད་འདི་ག་ལ་བར་ད་སྔོན་མ་ལོ་རྒྱུས་ད་འདི་ཧ། ཧ་གོ་ར་ཁ་གསལ་པོ། འདི་པར་ཁ་ཤས་འདི་ད་ཁོང་ཚོ་གི་ད་ལྕགས་ལམ་བེད་སྤྱོད་བཏང་ཡ་ཡོད་རྒྱུ་ད་ག་ལ་ད་དམག་གི་ད་དམག་དོན་དག་ལ་ནི་བེད་སྤྱོད་བཏང་རྒྱུ་ད་ནི་བཏང་ཡ་གི་རྣམ་པ་འདི་སྟོན་ཡིན། ཨ་ནི་2015་གི་སྤྱི་ཟླ་4་པ་ལྟར་27་ལ་ང་ཚོ་ཚང་མ་ཧ་གོ་ར་ག་རེ། ནེ་པཱལ་ལ་འདི་རྒྱག་རེད་ག་ལ་རེད། ས་ཡོམ་རྒྱག་ར། ནེ་པཱལ་ལ་ས་ཡོམ་རྒྱག་དུས་བོད་ལ་ཡི་འདི་ཨིན་ཇི་ཐོག་ནས་ཨཕ་ཊར་ཤོག་ལབ་ད་བོད་ལ་ཡི་འདི་བྱུང་ད་ཨཕ་ཊར་ཤོག་འདི། འོ་འདི་བྱུང་དུས་ཡ། ཁ་ཅིག་ལ་ན་ལན་ཀྲོ་གཉིས་ངས་སྟོན་རྒྱུ་ད་འདི་ལན་ཀྲོ་འདི་མིལ་འདི་གི་ཆ་བོ་རེད། རྒྱ་མི་གི་དམག་གི་ས་ཁུལ་ཅིག་རེད། དམག་མིའི་ས་ཁུལ་ཅིག་རེད། འོ་འདི་ནི། འདི་ཚོ་ཨིན་ཇི་ནི་ཡར་རེད། ཁོང་ཚོ་གི་ཨིན་ཇི་ནི་ཡར་ཁ་ཤས་ག་ལོར། ཨིན་ཇི་ནི་ཡར་ཕལ་ཆེར་61་རེད་ད། 61་འདི་ད་ཨིན་ཇི་ནི་ཡར་ལ་ད་འདི་རེད་ད། དེང་དུས་ཀྱི་ད་འདི་རང་ད་འདི་རེད་ད། འདི་གི་རང་བྱེད་དོ་ད་ས་འདི་ས་ཡོམ་གྱི་ད་མཁས་དབང་འདི་ང་ཉམས་ཞིབ་འདི་ག་བརྟག་དཔྱད་བྱེད་མཁན་འདི་ཚོ་ཨིན་ཇི་ནི་ཡར་61་སླེབས་དོ། འོ་འདི་ཁོང་ཚོ་གི་འདི་ད་དུས་ཚོད་ཉུང་ཉུང་ནང་བཏང་ཞིག་ར་ཡང་འོ་འདི་གཅིག་པུ་མ་རེད། མཉམ་པོ་ལན་ཀྲོ་ནི་ད་བོད་དུ་བར་དུ། མཉམ་དུ་ག་རེ་འདི་ཡན་ད་ཁོང་ཚོ་འདི་ག་ལེ་རེད། ས་ཡོམ་ལ་རོགས་པ་བྱས་ཞུ་ད་རི་ལིཕ་ལ་ཡོད་ད་འོག་བྱས་ཞུ་མི་དམག་མི་4000་མཉམ་པོ་བཏང་ཞིག་ར། འོ་འདི་མཉམ་པོ་ད་འོ་འདི་དུས་ཚོད་ཆུང་ཆུང་ནས་དེ་ལན་ཀྲོ་ནི་འདི་རེད། འདི་རེད། འདི་སླེབས་ས་འདི་ནི་འདི་རེད། ད་ག་འདུག་མེ་འཁོར་ནས་ག་རེ་རེལ་ཝེ་ལྕགས་ལམ་ནས་སླེབས་རྒྱུ་རེད། ཨ་ནི་རྒྱ་ནག་ནང་ད་ང་ཚོ་གི་འདི་ག་ལེ་རེད། འདི་ལེགས་ར་ག་ལེ་རེད། གནམ་གྲུ་འདི་ད་འདི་འདུག་ས་ན་འདི་དམར་པོ་འདི་མཚམས་ག་ལ་ན་འདི་རེད། འདི་རྒྱ་ནག་གི་ཁོ་ར་རྒྱལ་ས་ཁོ་ར་ནས་ཚུར་སླེབས་འོག་ར། འདི་གངས་རྩ་རེད། ད་འདི་ཚོ་ན་མང་ཆེ་ད་ན་ཧ་གོ་ར་ཉན་ལ་རྒྱུ་དེ་དམག་མི་གི་ས་ཁུལ་རེད། འདི་ཚང་མ་ཁྲེན་ཏུའུ་ད་ལ་རྒྱུ་དེ་པེ་ཅིང་ཏེན་ཅིང་བྱས་ནི་འདི་ཚོ་ནང་ཅིང་ད་ནི་གངས་ཀྲོ་འདི་ཚོ་འདི་གར་སྟོན་ན་ད་རྒྱ་མི་གི་ག་ལ་དཔེ་འདི་བེད་སྤྱོད་བཏང་གི་ཡོད་ད་རྣམ་པ་ཅིག་སྙེ་མ་གཅིག་ལ་ཆུང་ཆུང་ཞིག་ལ་བཤད་ན་ལོ་རྒྱུས་འགྲོ། སྙེ་མ་སྤྱི་ལོ་1900་རྒྱ་ནག་གི་འདི་ཕྱིས་སུ་གུ་ཡངས་པོ་ཆགས་འདུག་སྤྱི་ལོ་1978་རྗེས་ལ། ཚུལ་ཁྲིམས་བསྟན་ཤེར་ལབ་ཅིག་འདུག་འོ་འདི་སྙེ་མ་བོད་ལ་ཁོ་ཕར་འགྲོ་འདུག་ཁོ་ཨ་ཁུ་འདི་ཕི་ནས་སླེབས་ཡོད་ས་ར་ག་ལེ་རེད། པེ་ཅིང་ནས་སླེབས་ཡོད་ས་ར་ཚུར་པེ་ཅིང་སླེབས་འདུག་གནམ་གྲུ་ག་ཅིག་འདི་ས་ཆ་རག་མི་འདུག་སི་ད་ཊི་ཀེ་ཊི་ཅིག་རག་མི་འདུག་རྗེས་ལ་ཡར་མར་རྩད་གཅོད་བྱས་ན་ག་རེ་ཧ་གོ་འདུག་ན་ཉི་མ་གསུམ་རེད་བདུན་ཕྲག་གཅིག་རེད་གནམ་གྲུ་ག་ཅིག་ད་མི་མང་དཀྱུས་མ་བེད་སྤྱོད་བཏང་གནམ་གྲུ་བྱས་པ་ར། འོ་འདི་ཚང་མ་རྒྱ་མི་གི་བཅིངས་འགྲོལ་དམག་མི་གི་བུ་ཀིང་བྱས་འདི་བྱས་བྱས་ད་ག་ལ་བར་ད་ཊི་ཀེ་ཊི་ནས་ལྟོ་བཞག་ད་དེ་འདྲ་སོང་ཙང་ད་འདི་སྙེ་མ་ད་འདི་དེ་ག་ལ་བར་ད་བེད་སྤྱོད་བཏང་གི་མ་ཨ་འདྲ་སྙེ་མ་ལོ་རྒྱུས་ནང་བཏང་ཡོད་རྒྱུ་འགྲོ་དོན་ར། ཨ་ནི་ད་འདི་ཆུང་ཆུང་ཞིག་ལ་བཤད་ར་མདོར་བསྡུས་ཤིག་ལ་ན་དེ་ག་ར་ལམ་ཁ་ཡག་པོ་ཡོད་ད་ཨ་ནི་འདི་དང་རེལ་ཝེ་ལྕགས་ལམ་ཡག་པོ་ཡོད་ད་འདི་སྙེ་མ་ད་ཉེ་ཆར་ག་རེ་དམག་དཔོན་རྒྱ་གར་དམག་དཔོན་གྱིས་ག་རེ་གསུངས་ན་ད་དེང་སང་ད་རེལ་ཝེ་ད་འདི་ལམ་ཁ་ཡག་པོ་ཡོད་ཙང་ད་དེང་སང་དུས་ཚོད་ཉུང་ཉུང་ཞིག་དང་ད་ཉི་མ་གཅིག་ད་ཚུར་24་33་ནང་རྒྱ་མི་བཅིངས་འགྲོལ་དམག་མི་གི་ད་འདི་ལས་ད་30་ཌི་བི་ཤན་ལས་ད་གཅིག་དང་ཌི་བི་ཤན་གཅིག་ནང་ན་མི་དམག་མི་གི་2000་དང་3000་བར་དུ་ཡོད་ད། ཨ་ནི་དུས་ཚོད་ཆུང་ཆུང་ཞིག་ནང་ད་དམག་མི་ད་ཁོང་ཚོ་གི་ད་འབུམ་ག་ཚོད་ད་30་ལ་ད་མང་པོ་རེད། ཕལ་ཆེར་འབུམ་ལྔ་ཙམ་གྱི་རེད་བསམ་གི་འདུག་ར། འོང་དེ་གམ་ཁོང་ཚོ་གི་བཏང་ཐུབ་ལ་དུས་ཚོད་ཉུང་ཉུང་ཞིག་ནང་ད་འདི་རྒྱུ་མི་བཏང་བའི་རྒྱུ་མཚན་གཅིག་ག་ལ་འདི་ར། ལམ་ཁ་ཡག་པོ་ཡོད་ཙང་ཨ་ནི་འདི་མེ་འཁོར་ག་རེ་རེལ་ཝེ་ལྕགས་ལམ་ཡག་པོ་ཡོད་ཙང་། ཨ་ནི་དུས་ཚོད་ཉུང་ཉུང་ཅིག་ན་ཁོང་ཚོ་དམག་མི་དང་དེ་ཚོ་དམག་གི་དོན་དག་ཅ་ལག་ཚང་མ་མར་ཕར་ཚུར་འཁྱེར་ཐུབ་ཀྱི་རེད། གལ་སྲིད་དེ་ཚོ་སྤྱིར་བཏང་ལམ་ཁ་ཡག་པོ་མེད་ན་ཨ་ནི་དམག་མི་འདི་ད་ག་ལ་བ་རེད། བེད་སྤྱོད་དམག་ལ་བེད་སྤྱོད་བཏང་མ་ཐུབ་ན་ཨ་ནི་དེ་འདི་ར་དམག་མི་འདི་ད་སྤྱིར་བཏང་གྲངས་ཀ་འགྲོ་ཅིག་ར་བེད་སྤྱོད་མ་བཏང་ན། ཨ་ནི་འདི་རྒྱ་མི་གི་ད་འཆར་གཞི་རེད་ར། ད་འཆར་གཞི་འདི་ཕལ་ཆེར་འགོ་བཙུགས་ས་རེད་ར། ད་འདི་ང་ཚོ་ཚང་མ་སྙན་ལ་རྒྱུ་དེ་རྒྱ་མི་སྤྱིར་བཏང་འཆར་གཞི་བཏིང་ན་དེ་ཁོང་ཚོ་ལག་ལེན་མགྱོགས་པོ་འགྲོ་བསྟར་གི་ཡོད་བསམ་ས་ར། འདི་ཁོང་ཚོ་གི་ད་ལྟ་ལྷ་ས་འདི་རྒྱ་ད་འདི་དུས་ཆོག་འདི་ད་གཞིས་ཀ་རྩེ་འདི་ལྷ་ས་ནས་གཞིས་ཀ་རྩེ་རྒྱ་ས་ར། ད་འདི་ཚོ་འཆར་གཞི་རེད་ཁོང་ཚོ་གི་ཡ། དེ་ཕལ་ཆེར་30་དང་20་ནང་ཚར་ཡ། འདི་2030་ད་འདི་ཆོག་འདི་2030་ནང་ཚར་ཡ་རེད་ལ། འདི་ཁོང་ཚོ་གི་དེ་ཕལ་ཆེར་འདི་ཁོང་ཚོ་གི་འདི་རེད། ད་མ་འོངས་པ་འཆར་གཞི་ཡོད་ར། རྒྱ་གར་ཁ་ཤས་ལ་ནི་རྒྱ་གར་ས་མཚམས་སླེབས་བར་འདི་ཤུགས་ཆེ་འདི་ཚོ་ཡ། འདི་ར་བུ་ཊན་འདི་བར་རུ་ར། འདི་སྐྱིད་རོང་འདི་སྐྱིད་རོང་ར། འདི་ནེ་པཱལ་གྱི་ཚེ་ཡིན་ནའི་རྒྱ་གར་གྱི་ས་མཚམས་ལ་སླེབས་བར་ཚང་མ། འདི་ག་ལ་ན་ངས་རྒྱ་མི་གི་མ་འོངས་པ་ལ་འདི་ཁོང་ཚོ་མ་འོངས་པ་འདི་དཔེ་མགྱོགས་པོ་ར་དེ་སྐོར། ཁོང་ཚོ་མ་འོངས་པ་འདི་ད་ད་ལྟ་བར་འགྲོ་ཆ་དེ་ཞིག་ལ་ལག་ལེན་བསྟར་གི་འདུག་ར། ཁོང་ཚོ་མ་འོངས་པ་ད་ལྟ་འདི་བཟོས་ལ་ད་ལམ་ཁ་བཟོས་འདི་འགོ་བཙུགས་ས་ར། འདི་བཟོས་འདི་ཉིང་ཁྲི་ནི་འདི་ག་ལ་འདི་ལམ་ཁ་ད་ནི་ག་ལ་དྲན་འདུག་ག་ཅིག་ཡོད་ར། ཨ་ནི་མཐའ་མ་འདི་ལ་ཡ་ར་ང་ཚོ་ག་རེ་སྤྱིར་བཏང་ང་ཚོ་ག་རེ་སྔོན་མ་འདི་ཨིན་ཇི་གི་གཏམ་དཔེ་བརྗོད་ར། འཛམ་གླིང་ནང་ན་ད་ལམ་ཁ་ཚང་མ་འདི་མཐའ་མ་འདི་ཡ་རོམ་ལ་འགྲོ་ལ་ར། ངའི་བསམ་ཚུལ་ལ་བ་ར་འདི་གལ་སྲིད་རྒྱ་ནག་གི་རྨང་གཞི་འཛུགས་སྐྲུན་དང་རེལ་ཝེ་ལྕགས་ལམ་དང་ཨ་ནི་ལམ་ཁ་ཡག་པོ་བཟོས་བསྡད་ན་མ་འོངས་པ་ང་ཚོ་ད་ཐ་སྙད་ལ་བ་ར་ག་རེ་བ་ར་འདི་གཏམ་དཔེ་གསར་པ་ཅིག་ཧ་གོ་ས་རེད་གི། འཛམ་གླིང་ནང་ལམ་ཁ་འདི་ཚང་མ་འདི་མཐའ་མ་འདི་རྒྱ་ནག་ལ་འགྲོ་ས་རེད་བསམ་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་ཚེ་རིང་ལགས། ད་དེ་ནས་ང་ཚོ་དྲི་བ་དྲིས་ལན་ལས་རིམ་འགོ་འཛུགས་ཞུ་ཡ་ཡིན། དྲི་བ་ཡོད་ན་ཕྱག་བཀྱག་གནང་རོགས་གནང་། ད་ངའི་དྲི་བ་དེ་གོང་ནས་ནི་གཏམ་བཤད་གནང་མཁན་བསྟན་འཛིན་དགྲ་ལྷ་ལགས་དང་ཨ་ནི་བསྟན་འཛིན་ཚུལ་ཁྲིམས་ལགས་རྣམ་གཉིས་ལ་ཆགས་ཀྱི་འདུག་རྣམ་པ་གཉིས་ལ་དྲི་བ་རེ་རེ་བཏང་ཆོག་པ་བྱས། ད་དང་པོ་དེ་ད་ལྟ་གོང་ནས་ཨ་ནི་བསྟན་འཛིན་དགྲ་ལྷ་ལགས་ཀྱིས་ ཁོང་གི་ད་མི་མང་དཀྱུས་མའི་ད་འདི་གི་གསར་འགོད་ཀྱི་བརྒྱུད་ལམ་དང་འབྲེལ་བའི་ཨ་ནི་གསུང་བཤད་གནང་བའི་སྐབས་དེ་ལ་དེའི་ནང་ལོགས་ད་ལྟ་དཔེ་མཚོན་གྱི་ཚུལ་དུ་ང་རང་ཚོའི་ད་ལྟ་རྩོམ་པ་པོ་འོད་ཟེར་ལགས་ལ་ཡང་འོ་མོ་ཅིག་དྲངས་སོང་བ། དེ་རིང་ཀྱང་འདི་དང་འཕྲོས་ཀྱི་ད་གཅིག་བྱས་ན་བརྗོད་གཞི་དང་འབྲེལ་ཡོད་མེད་ཧ་གོ་གི་མི་འདུག་ད་ཡིན་པ་ཡིན་ན་དྲི་བ་གཅིག་བཏང་ཆོག་པ་ཅིག་ཞུ་ཡ་ཡིན། ད་ལྟ་འོད་ཟེར་ལགས་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ལྟ་བུའི་ནང་ཆ་མཚོན་པ་ཡིན་ན་ད་མོ་གི་བྲིས་བཞག་པ་དང་མོ་གི་བཤད་བཞག་པ་དང་ཨ་ནི་དྲ་རྒྱ་བརྒྱུད་ལམ་ཁག་རྩོམ་སྤེལ་བཞག་པ་ལ་སོགས་པ་ཚང་མ་ཅིག་ཁུངས་འདྲ་བོ་དྲང་ད་ཅིག་ཚད་ལྡན་འདྲ་བོ་ཟེར་དགོས་ར། བོད་པ་རང་ལ་དངོས་གནས་ཤ་ཚ་གི་ཅིག་ཀུན་ནས་བསླངས་ཏེ་ཨ་ནི་བྲིས་བཞག་པ་དེ་འདྲ་ཞིག་ངོས་འཛིན་བྱེད་སྡོད་དགོས་རེད། རྒྱ་ནག་གི་སྒང་ནས་ཡིན་ན་ར་འོད་ཟེར་གི་སྒང་ཨ་ནི་དམ་དྲག་བྱེད་ཡ་དང་སྟངས་འཛིན་བྱེད་སྟངས་ཀྱི་སྐོར་དེ་ཡང་རྒྱ་ནག་གི་ཨ་ནི་མཁས་པ་དང་རྒྱ་ནག་གི་ནང་བཤད་རྒྱུ་སྤེལ་མཁན་གྱི་མི་སྣ་གཞན་པ་དེ་ཚོ་དང་རྦད་དེ་ཨ་ནི་ད་ཅིག་ཐ་དད་ཅིག་ཆགས་སྡོད་དགོས་རེད། དཔེ་མཚོན་ཙམ་ཞུ་བ་ཡིན་ན་ད་རྒྱ་ནག་གི་ཨ་ནི་ཉེ་བའི་ཆར་ད་ཉེ་ཆར་རང་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཨ་ནི་བཞེས་མཁན་ད་ལྟ་ཡུ་གུར་གྱི་སློབ་དཔོན་ཆེན་མོ་དེ་ལྟ་བུ་ཡིན་ན་ཨ་ནི་བཙོན་འཇུག་བྱས་ཡོད་རེད། ད་ག་ནང་བཞིན་དུ་ལིའུ་ཞའོ་པོ་ལྟ་བུ། ད་ག་ནང་བཞིན་དུ་ཨེ་ཝེ་ཝེ་ལྟ་བུ། འོ་དེ་འདྲའི་གི་རྒྱ་ནག་གི་ནང་གི་ཨ་ནི་མི་སྣ་ཨ་ནི་ཅིག་མང་གཙོ་དོན་གཉེར་ད་རང་དབང་དང་དེ་འདྲའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་གླེང་མཁན་མང་བོ་ཟིག་ཁོ་ཚོས་ཕྱོགས་གཅིག་ཨ་ནི་བཙོན་འཇུག་བྱེད་དགོས་རེད། བཙོན་འཇུག་བྱེད་ཡ་དང་ལམ་སང་ཐག་གཅོད་བྱེད་དགོས་རེད། ཡིན་ན་ཝང་ལེ་ཤོན་དང་ད་ལྟ་འོད་ཟེར་ལྟ་བུ་འདིའི་རིགས་ཡིན་ན། ཏོག་ཙམ་ཉི་མ་གཅིག་གཉིས་གསུམ་དེ་འདྲའི་ཟིན་ན་ཡང་གཞུག་གུ་ལ་བཏང་ཞོག་ག་འགྲོ། འདི་གི་སྒང་ལ་ང་རང་ཚོའི་ལྟ་ཕྱོགས་གཞན་པ་ཞིག་ནས་ད་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ལས་བྱེད་པ་འདི་རྣམ་པ་ཚོ་འདི་གི་ཆབ་སྲིད་དང་འབྲེལ་བའི་སྒང་ལ་ཞིབ་འཇུག་བྱུང་དགོས་དུས་འདི་ཡང་ལྟ་ཕྱོགས་གཞན་པ་ཞིག་ནས་ལྟ་ས་འདུག་ཡིན་མི་འདུག་ཞེས། འོ་དེ་གཅིག་ཅན། ཨ་ནི་གཉིས་པ་ཞིག་ལ་ད་ལྟ་བསྟན་འཛིན་ཚུལ་ཁྲིམས་ལགས་ཀྱིས་ཨ་ནི་ད་ལྟ་བརྗོད་གཞི་དེ་བོད་དམིགས་བསལ་ཅན་གྱི་བསྒྱུར་རྒྱུ་རེད་དམ་དེང་རབས་ཅན་དུ་བསྒྱུར་རྒྱུ་རེད་ལབ་འདུག་དེ་བྱུང་དུས། ད་ལྟ་ང་ཚོ་འདུག་སེ་ཕར་བལྟས་ཡོང་བའི་གནས་སྐབས་དེ་ལ་ཨ་ནི་རྒྱ་མིས་གཉིས་ཆ་ཨ་ནི་བསྒྱུར་བསྡད་ཀྱི་རེད། ཡིན་པ་ཡིན་ནའང་ད་ཁྱོད་རང་གི་འདུག་སེ་ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ངོས་ནས་ལྟ་འོང་དུས་བོད་ཀྱི་རྩ་དོན་ལ་ཨ་ནི་གནོད་ཚབས་ཆེ་ཤོས་དེ་ཨ་ནི་བོད་དམིགས་བསལ་ཅན་དུ་བསྒྱུར་ཡ་དེ་ཨ་ནི་ཆགས་ཀྱི་འདུག་ཡ། ཡང་ན་བོད་དེང་རབས་ཅན་དུ་བསྒྱུར་བ་དེ་ལ་ཨ་ནི་ཆགས་ཀྱི་འདུག་ཟེར་ནས་འོ་དེ་ཞུ་ཡིན། ཐུགས་རྗེ་ཆེ། དགྲ་ལྷ་ལགས་ངས་ལས་གསུངས། ཐུགས་རྗེ་ཆེ། ཁྱེད་རང་དྲི་བ་གནང་བ་འདི་ལ། རེད། ཁྱེད་རང་གིས་ཞུ་ཡ་དེ་བདེན་པ་རེད་ར། འོད་ཟེར་ལགས་ད་ཆ་མཚོན་པ་ཡིན་ན་ང་རང་ཚོ་བཙན་བྱོལ་ནང་བོད་ནས་གནས་ཚུལ་མཁོ་སྒྲུབ་བྱས་ཏེ་གནས་ཚུལ་བཏང་ཡ་ལ་ཚད་འཛིན་ས་ཡོད་ན་མེད་ན་བརྩི་དགོས་རེད་བ། ད་ཡིན་པས་ནས་ཁྱེད་རང་ལྟ་བུ་ང་ཚོ་མང་པོ་ཅིག་ག་རེ་ཡ་མཚན་དགོས་རེད་ལབ་ན་ཁོ་རང་གུ་ཡངས་པོ་ག་འདྲས་རེད་ཟེར་བ། ཁོ་རང་དཔེ་གུ་ཡངས་པོ་འདུག་དེ་འདི་ཙམ་པ་ང་དང་པོ་ཉམས་ཞིབ་འགོ་མ་བཙུགས་སྔོན་ལ་ད་ག་རང་ཡིན། ཁྱེད་རང་འགྲོ་ཅིག་ཨ་ནི་ག་འདྲས་གུ་ཡངས་པོ་ཡོད་ན་བསམ་བྱས་ཅིག་བསམ་བློ་མང་པོ་བཏང་ཡིན། དམིགས་བསལ་ཁོ་རང་གི་ངོ་དེབ་དེ་ངེད་ཀྱིས་ཚུར་ལེན་བྱས་ཨ་ནི་ཁོ་རང་མཉམ་དུ་འབྲེལ་བ་བྱེད་ཡ་གི་ཐབས་ཤེས་མང་པོ་ཞིག་བཏང་ཡིན་ར། ག་དུས་ལན་བཞག་པ་ནས་ཁོ་རང་ཅིག་འདི་ཅིག་ཡོང་གི་མི་འདུག་ཁག་པོ་ཡོད་ས་རེད་བྱས། ཡིན་དུས་ཨ་ནི་ང་ཚོའི་གི་ཉམས་ཞིབ་ཁང་ནང་ལོགས་ད་མཁས་པ་མང་པོ་སླེབས་ཀྱི་ཡོད་ར། དེ་སླེབས་དུས་ཙམ་པ་ཁ་སང་བདེ་ཆེན་དཔལ་པོ་ལགས་སླེབས་སོང་། ད་ལྟ་རི་མཐོ་ས་གཙང་གི་ཁོ་རང་སླེབས་དུས་ཙམ་པ་ཁོ་རང་གིས་ཞུ་ཡས་བྱས་པ་ཡིན་པས་ན་ད་ཁོ་རང་རེད། ཨ་ནི་གཞན་པ་མཁས་དབང་དེ་ངེད་ལ་ཨིན་ཇི་གི་ད་ལྟ་གསར་འགོད་པ་ཞིག་སླེབས་སོང་ར། ཁོ་རང་ངས་དྲི་བ་ད་ག་རང་བཏང་གི་ཡོད། བཏང་དུས་ཙམ་པ་ལན་ཁོང་ཚོ་གིས་ག་རེ་ལབ་འདུག་ལབ་ན་ཁོ་རང་གི་རྒྱབ་ལ་རྒྱབ་རྟགས་ཤུགས་ཆེན་པོ་རེད་ཟེར་ར། ཝང་ལི་ཞུང་དང་ཁོང་ཚོ་རྒྱབ་རྟགས་ཤུགས་ཆེན་པོ་རེད། འདིའི་སྒང་ལ་རྒྱབ་རྟགས་མང་པོ་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ལབ་ཀྱི་འདུག་རྒྱབ་རྟགས་ཡོད་པ་བྱས་ཨ་ནི་ག་དུས་ནི་ཁོ་རང་ད་དཀྲུག་མཁན་ད་ཡོད་ས་རེད། ཤུགས་ཆེན་པོ་ཡོད་ས་རེད་ར། དེ་དུས་ཁོ་རང་གལ་གནད་ཅན་གྱི་མི་སྣ་ཆགས་དུས་ཙམ་པ་ག་དུས་ཡིན་པ་ནས་གལ་སྲིད་རྒྱ་ནག་གཞུང་གིས་ཐད་ཀར་ཁོ་རང་འཛིན་བཟུང་ད་རེས་བྱས་པ་ཡིན་ན་གནས་ཚུལ་དེ་རྦད་དེ་ཚབས་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་རྒྱ་ནག་གཞུང་གི་མིང་དང་ཅིག་ཡོད་ར་མཚན་དང་ཨ་འདྲས་ལ་གནོད་སྐྱེལ་གྱི་རེད། ཨ་འདྲས་མང་པོ་གསུངས་འདུག་ར། ད་ནི་ངའི་སྒེར་གྱི་བསམ་ཚུལ་ད་ར། ད་འདི་ངས་གམ་གྱི་འགྲིག་གི་ཡོད་མེད་ད་ཧ་གོ་མ་སོང་། ངའི་སྒེར་བསམ་ཚུལ་ག་རེ་མཐོང་གི་འདུག་ཞེས་པས་ན་ངས་ཉམས་ཞིབ་བྱེད་དུས་ཙམ་པ་ད་ཨ་འདྲས་ཁྱེད་རང་གིས་གསུངས་པ་འདྲ་རེད། རྒྱབ་རྟགས་ཡོད་མཁན་མང་པོ་རེད། ནི་འཇུག་སྒོ་རེད། ཨ་ཝའི་ཝའི་ལ་ཁོང་ཚོ་འདྲ་ཆ་བཞག་པ་ད་རྦད་དེ་འོད་ཟེར་ལགས་ཁོ་རང་ཚོ་ལས་ལྷག་ག་འགྲོ། ད་རྒྱ་ནག་གཞུང་ན་དམངས་གཙོ་དོན་གཉེར་ཅན་ཤུགས་ཆེན་པོ་ཞིག་ར། ཡིན་པས་ནས་ད་ངེད་ཀྱི་བསམ་བློ་བཏང་དུས་ཙམ་པ་གཅིག་ཁོ་རང་གི་གནས་ཚུལ་བཏང་དུས་ཙམ་པ་མང་པོ་ཅིག་རྒྱ་ནག་གཞུང་གིས་ལྟ་བསྡད་དུས་ཙམ་པ་ཁོ་རང་ཚོར་རྒྱ་ནག་གཞུང་ལས་གནས་ཚུལ་མང་པོ་ཞིག་རག་བསྡད་ཡོད་རེད་འགྲོ་བསམ་གྱི་འདུག་ཁོ་རང་བརྒྱུད་བྱས། ག་ཅན་པ་ཡིན་ན་ཁོ་རང་བརྒྱུད་བྱས་མི་མང་པོ་ཅིག་གནས་ཚུལ་བཏང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་གནས་ཚུལ་བཏང་དུས་ཙམ་པ་ཁོ་རང་གི་གནས་ཚུལ་མང་པོ་བརྒྱུད་བསྒྲགས་བྱེད་དུས་ཙམ་པ་ཅིག་ལམ་ཁ་མ་བཟོས་ནས་ཅིག་ཁོ་རང་ཚོ་གིས་ད་ལྟ་ས་འགྲོ་ཅིག་བཞག་བཞག་མེད་ན་འགྲོ་ཅིག་ད་ཧ་མ་ཟ་དམ་གམ་དེ་ཡིན་མེད། ང་འདི་འགྲོ་བསམ་གྱི་འདུག་ཨང་ཐུགས་རྗེ་ཆེ། དྲི་བ་འདི་ལ་ཐུགས་རྗེ་ཆེ། འདི་ག་རེ་བོད་དེང་རབས་ཅན་ལ་བསྒྱུར་གྱི་ཡོད་དང་བོད་ཨ་ར་ད་དམག་དོན་ཅན་ལ་བསྒྱུར་བ་འདི་ལབ་ར། ནི་ག་ལ་རྒྱ་མི་ནང་རྒྱ་མི་གི་ད་སྲིད་ཇུས་ལབ་དགོས་རེད། འདི་རྒྱ་བོད་ནང་ལ་ཡོད། དེ་ཁོང་ཚོ་གི་ཡན་ད་སྤྱི་བཏང་ལབ་ན་ཁོང་ཚོ་གི་ཡན་ད་འཛམ་གླིང་རྒྱ་བོད་ནང་ལ་རྨང་གཞི་འཛུགས་སྐྲུན་བཏང་གི་འདུག་འདི་ཁོང་ཚོ་ག་ལབ་དགོས་རེད་ན་བོད་པ་རང་ཆེད་དུ་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་གི་ཉི་མ་སྐད་ཆ་འདི་འདྲ་ཡོད་རེད། ད་ཁོང་ཚོ་གི་འདི་ད་འདི་ཡོད་ར་དེང་རབས་བསྒྱུར་ཡ་འདི་དེང་རབས་ཅན་ལ་བསྒྱུར་གི་ད་ནི་དམག་དོན་གཉིས་པར་ཁ་གསལ་བོ་ཡོད་མ་གཉིས་ཆ་འདི་དཔེ་འདི་ཆ་དེ་ཡོད་རེད། ག་ལ་ན་ལམ་ཁ་བཟོ་ཡ་ད་འདི་ཚོ་ཚང་མ་ཡ་ཁོང་ཚོ་འདི་ལབ་པ་རེད། ད་བོད་པ་གི་ད་བོད་མི་གི་མགོ་སྐོར་པ་ཡ་ལྟ་ན་ཕན་ཐོགས་ཡ་ཡིན་ན་ད་ དཔེ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་ན་ཨ་ནི་དངོས་གནས་བ་ར་ཕན་ཐོགས་ར། ཨ་ནི་འདི་ཚོ་ཁོང་ཚོ་གི་རྨང་གཞི་འཛུགས་སྐྲུན་མང་ཆེ་འདི་ད་ངེད་ལ་ཁ་གསལ་འདི་ཡོད་མ་རེད། གཉིས་ཆ་ཕར་ཚུར་འདི་འཐིབས་བསྡད་རྒྱུ་རོ་བྱོས་དབྱེ་བ་འབྱེད་མ་ཐུབ། ད་གང་ལྟར་ངེད་ལ་ངའི་གཏམ་བཤད་ན་ག་རེ་འདི་སྐད་ཆ་བཤད་ན་ག་རེ་ལབ་ན། ད་ཅིག་འོ་འདི་ངས་གསལ་པོ་སྟོན་ད་ང་རང་གི་ད་འདི་ད་འབད་བརྩོན་ཡིན་པའི་སྐད་ཆ་ག་ལབ་ན། བོད་ནང་ལ་རྒྱ་ནག་གི་ད་རྨང་གཞི་འཛུགས་སྐྲུན་སྤྱང་མོ་སྟོན་གོ་ར། འདི་ལམ་ཁ་ད་འདི་ཚང་མ་འདི་འོ་འདི་ངས་ད་ལོ་རྒྱུས་ནང་ལྟ་ན་འདི་ཚང་མ་མི་མང་རང་ཆེད་དུ་མི་རེད་མི་འདུག་གི་རྣམ་པ་ངས་བལྟས་ཡིན་ཏེ་མི་ཕན་ད་ཐོགས་གོ་ར། ད་ཡིན་ནའི་ད་ཤུགས་ཆེ་སུ་ལ་ཕན་ཐོགས་འདུག་ཕན་ཐོགས་འདུག་བེད་སྤྱོད་ག་རེ་བཏང་གི་འདུག་ཟེར། རེལ་ཝེ་ལྕགས་ལམ་དང་མེ་འཁོར་རྒྱག་ཡ་འདི་ད་འདི་ཧ་ལ་བར་སྐད་ཆ་དྲི་བ་རེད། ཡིན་ནའི་ད་བེད་སྤྱོད་ག་འདྲ་བཏང་གི་འདུག་ཟེར། ཁོང་ཚོ་འདི་ལོ་རྒྱུས་ནང་འོ་ཚོ་ངས་སྟོན་པ་ནང་བཞིན་ར། བེད་སྤྱོད་ད་ཡོད་རེད་ད་མི་མང་ལ། ཡིན་ནའི་ད་ཤུགས་ཆེ་ད་ག་རེ་འདུག་དེ་འདྲ་སོང་ཙང་ང་ནི་འདི་ནི་རྒྱ་མི་གི་འདི་འགྱུར་བ་གཏང་རྒྱུ་འདི་འདི་རེད་ཤག་དཔེ་མ་སྲིད་ཁོང་ཚོ་གི་གཉིས་ཆ་ཕར་ཚུར་མཐུད་བསྡད་རྒྱུ་རོ་བྱོས། ནི་བོད་པ་ཁ་ལོ་བོད་ནང་ལ་འདི་སྤྱིར་བཏང་འོ་ཚོ་ལབ་རྒྱུ་ཉི་མ་འདི་ཡོད་རེད། འདི་ཉམས་ཞིབ་བྱེད་རྒྱུ། འདི་ལམ་ཁ་ཡག་པོ་བཟོས་ན་རྒྱ་མི་གི་མི་སེར་འདི་བོད་ནང་འགྲིག་གོ་རེད། ད་འོ་འདི་ད་འདི་ར་ཁ་གསལ་པོ་རེད། ད་ལྟ་ངས་ལབ་རྒྱུ་འདི་ཁ་ལ་ཡར་རྒྱས་གཅིག་པུ་མ་རེད། ད་ལྟ་ཁོང་ཚོ་གི་དམག་མི་དམངས་སྤྱོད་ཀྱི་འདི་ཐག་གཅོད་བྱེད་ས་རྒྱུ་དེ་འདྲ་སོང་ཙང་ད་འདི་རྒྱ་མི་ཡར་རྒྱས་བཏང་གི་ཡོད་ན་འདྲ་དམངས་སྤྱོད་བྱེད་ན་འདྲ་གཉིས་ཆ་འོ་ཚོ་བོད་པ་ལ་གནོད་ཡོད་འདི་རྣམ་པ་འདི་གསལ་པོ་རེད་ཤག་བསམ་གྱི་འདུག་ལགས། ལགས་སོ། ད་ལྟའི་རྣམ་པ་གཉིས་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དགྲ་ལྷ་ལགས་ད་ལྟའི་ང་འདི་ཞིག་དྲི་ཡ་ཡོད། དགྲ་ལྷ་ལགས་ག་རེ་ཟེར་ན་འདི་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན་དགྲ་ལྷ་ལགས་འདི་གསར་འགྱུར་རིག་པའི་སྒང་ཅིག་སློབ་སྦྱོང་གནང་ཡོད་ས་རེད་ར། འདི་འདྲ་ཡིན་པའི་སྐབས་ལ་དགྲ་ལྷ་ལགས་གཟིགས་ཚུལ་ལ་ཅིག་ང་ཚོ་ད་ལྟ་བཙན་བྱོལ་ནང་གི་ཅིག་ད་གསར་འགྱུར་བརྒྱུད་ལམ་ཐོག་ལ་ཕྱག་ལས་གནང་མཁན་ཡོད་ར། འདིའི་ཐོག་ལ་ཅིག་ག་རེ་ཟེར་ད་ཁྱེད་རང་གི་ཅིག་ད་གསར་འགྱུར་བརྒྱུད་ལམ་གི་ཅིག་འགན་ག་རེ་ཡིན་པ་དེ་གཞི་བཞག་པ་ནས་བས་ན་ད་ཅིག་ཚད་འགྲམ་བྱས་ཙང་རྒྱ་མ་བཀྱག་པས་ན་ཁོ་ཚོ་འགན་དེ་ཡག་པོ་འཁྱོག་གི་འདུག་མི་འདུག་ཁྱེད་རང་གཟིགས་ཚུལ་འདྲ་ག་རེ་ཡོང་གི་འདུག་ཞུ་ཡ་ཡིན། ད་ཅིག་གཞུང་ལུགས་རང་འགྲོ་དགོས་ཡ་ཅིག་ད་དམངས་གཙོ་འཛམ་གླིང་དམངས་གཙོ་ཚད་ལྡན་དེ་ཚོ་གི་གསར་འགྱུར་བརྒྱུད་ལམ་གི་ད་འགན་རེད། གསར་འགོད་པའི་འགན་རེད། དེ་ཅིག་འཁྱེར་ཐུབ་ཀྱི་འདུག་མི་འདུག་ཟེར། དེའི་ཐོག་ཁྱེད་རང་དགོངས་ཚུལ་ག་རེ་འདུག་ཟེར་དེ་ཅིག་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་གཞུང་འབྲེལ་ཡིན་ན་གཞུང་འབྲེལ་མ་ཡིན་པ་ད་ང་ཚོ་གསར་འགྱུར་བརྒྱུད་ལམ་ཡོད་པ་ཅིག་ཡོད་ར། ལགས་འདིའི་ཐོག་ལ་ཅིག་དེ་ཚུལ་ཁྲིམས་ལགས་འདི་ཅིག་བཀའ་འདྲི་ཞུ་བསམ། ད་འདི་ལགས་རེད། ད་འདི་གང་མང་པོ་གསུངས་སོང་། རྒྱ་མི་ག་རེ་དམག་ད་འདི་ད་དམག་བཅོས་བསྒྱུར་བཏང་ཞེས་དམག་སྐུལ་དམག་ཉུང་བཏང་ད་ག་རེ་དེ་ཅིག་ཞུ་གི་འདུག་ར། ད་ཁོང་ཚོ་སྔོན་མ་གི་ལུགས་སྲོལ་དེ་ནི་ར་ཤི་ཡའི་ལུགས་སྲོལ་འདྲ་ཞིག་ད་ཕྱིས་སུ་འགྱུར་བ་བཏང་རྒྱུ་དེ་ཨ་རིའི་དཔེར་ཕར་ལྟ་དགོས་པའི་སྐད་ཆ་བཤད་གི་འདུག་ད་འདི་འདྲའི་གང་འགྱུར་ཡོང་པའི་སྐབས་ལ་ཨ་ནི་ག་རེ་ཟེར་རེད་ཡང་། ད་ང་དོགས་པ་རེད་ར། ང་ཞེ་པོ་ཅིག་ཁེ་དེ་གང་ཅི་ཙང་ར་བ་ར་བ་མ་གཏོགས་ཞེ་པོ་ཅིག་ཁེ་ཤེས་ཀྱི་ཡོད་མ་རེད་ར། ཡིན་ན་ཕྱོགས་གཅིག་བྱས་ན་འདི་དང་འབྲེལ་བ་མེད་འགྲོ་བསམ་གི་འདུག་ད་ལྟ་རི་ལུའི་ལྕགས་ལམ་མང་པོ་རྒྱག་ཡོང་དུས་རྒྱ་མི་ད་ལྟ་ཞི་ཅིན་ཕིང་གི་དཔལ་འབྱོར་སྲིད་ཇུས་ལམ་ཁ་གཉིས་ཅིག་འགྲོ་གི་འདུག་མཚོ་ཐོག་ཅིག་དང་སྐམ་ས་ཅིག་སྐམ་ས་དེ་དེ་ནས་ཚུར་ཁེ་ཡོང་གི་འདུག་དེ་བོད་དང་དེ་ནས་ཚུར་ཅིག་ཁེ་དགོས་ཟེར་ར། དེ་ཡིན་པའི་སྐབས་ལ་འདི་དང་ཡང་ཏོག་ཙམ་ཡང་ག་རེ་ཟེར་ད་ལམ་ཁ་ཞེ་པོ་རྒྱག་འདུག་འདི་ཚོ་དང་ཏོག་ཙམ་འབྲེལ་བ་འདུག་མི་འདུག་ཟེར་འདི་བཀའ་འདྲི་ཞུ་ཡ་གཅིག་ཡིན་ར། དེ་ནས་གཉིས་པ་དེ་ཁྱེད་རང་བརྗོད་གཞི་དང་ཏོག་ཙམ་ཐད་ཀར་འབྲེལ་བ་འདུག་ར། ཚུལ་ཁྲིམས་ལགས་ཁྱེད་རང་གི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་འདི་ཅིག་གསུངས་སོང་ག་རེ། དམག་དེ་ད་འདི་ཁྱེད་རང་ད་འདི་གསུངས་པ་དེ་དམག་གྲངས་ཀ་ནི་མང་ཤོས་ད་འདི་རང་སྐྱོང་ལྗོངས་ནང་རང་གསུངས་བསྡད་སོང་། ད་འདི་ཕྱི་ཕྱོགས་ད་འདི་ང་ཚོ་བོད་པའི་ས་ཁུལ་མང་ཤོས་ཅིག་གཞན་པ་ནང་སླེབས་འདུག་ར། དཔེར་ན་མཚོ་སྔོན་ཞིང་ཆེན་འདྲ་བས་ན་ཚང་མ་ལོ་འགྲོ་ཅིག་ང་ཚོ་ད་འདི་ས་བཀྲའི་ནང་ཚུད་དགོས་ར། ད་རྒྱ་མི་མཚོ་སྔོན་ཞིང་ཆེན་ལ་ཡོད་དོ། འོ་དེ་ཚུད་དགོས་ར། ད་གཞན་པ་དེ་ཚོ་ཡིན་ན་སི་ཁྲོན་ནང་ཕར་ཕྱིན་པ་ན་དཀར་མཛེས་ཁུལ་ཆ་ཚང་ཚུད་དགོས་ར། དེ་ཙམ་མ་ཟད་སྨི་ལི་རྫོང་ཡོད་རེད། ཨ་ནི་དེ་ནས་ཚུར་ཡུན་ནན་ནང་ཚུར་ཡོང་པ་ན་ད་ལྟ་རྒྱ་མིས་ཞུ་ཡ་དེ་བདེ་ཆེན་རང་སྐྱོང་ཁུལ་ཡོད་རེད། ཨ་ནི་ཀན་སུའུ་ནང་ཕར་ཕྱིན་པ་ན་ཀན་ནན་རང་སྐྱོང་ཁུལ་ཡོད་རེད། དཔའ་རིས་རྫོང་ཡོད་རེད། ལའང་ཅན་འདི་ཚོ་དུས་ལ་རྣམ་པ་ཚོ་ཅིག་ད་ལྟ་ཁྱེད་རང་ད་ལྟ་གནས་སྐབས་ད་འདི་གང་ཞུས་སོང་ར། དམག་གང་དེ་རིང་བརྗོད་གཞི་འདི་གང་རེད། ད་བྱས་ན་དམག་གང་རེད། འདི་བརྗོད་གཞི་ཞིག་ག་རེ་ཐུགས་སྣང་གནང་རྒྱུ་བྱུང་ཡོད་ན་མེད་ན། མེད་སྤྱིར་བཏང་དམག་མ་ཡིན་པ་ན་རྣམ་པ་ཚོ་ནམ་རྒྱུན་ཉམས་ཞིབ་བྱེད་པའི་སྐབས་ལ་འདི་ཚོའི་ཐོག་ལ་ཅིག་ཡང་ཉམས་ཞིབ་དང་དོ་སྣང་བྱེད་ཀྱི་ཡོད་རེད་ཡོད་མ་རེད། ད་མང་པོ་དམིགས་བསལ་འདྲ་པོ་དེ་རང་སྐྱོང་ལྗོངས་རང་ལ་དམིགས་ཀྱི་ཡོད་རེད་ག་རེ་རེད་ཟེར་དེ་དྲི་བ་དེ་གཉིས་པ་དེ་ཡིན་ར། ལགས་རེད། ཨ་ནི་དེ་ནས། ཨོ་དེ་བཞག་བཞག་ན། ལགས་ད་དྲི་བ་དེ་ར་བ་ར་བའི་ཆགས་རྗེས། ལགས། ཡང་གཉིས། ཨོ། ད་དེ་དྲི་བ་དེ་ངའི་ཉམས་ཞིབ་ད་ལྟ་འབྲེལ་བ་ཞེ་དྲག་ཆགས་མི་འདུག་ར། ནས་ཨོ་ལགས། ཨོ། ད་དེ་ག་འདྲ་ཞུ་དགོས་རེད་ཞུས་པ་ཡིན་ན། ཨོ། བཙན་བྱོལ་ནང་ལོགས་ད་གསར་འགོད་པ་མང་པོ་ཡོད་ར། དེང་སང་གསར་འགོད་པ་མང་པོ་ཡོད་དུས་ཙམ་པ་ངས་ཅིག་ལྟ་བསྡད་དུས་ཙམ་པ་སྔོན་མ་ཚད་གཞི་དེང་སང་ད་གསར་འགོད་པ་གི་ད་ཅིག་ཚད་གཞི་རེད། གསར་འགོད་པ་གི་གནས་ཚུལ་བྲིས་སྟངས་རེད། གསར་འགོད་པ་གི་ཕན་ཚུན་ད་ཅིག་ག་རེ་གསར་འགོད་ལྷན་ཚོགས་ཁོང་ཚོ་ཕྱིས་སུ་ད་བཙུགས་ར་བ། སྔོན་མ་དེ་ཞུ་གལ་ཡོད་མ་རེད་བ། ད་དེ་ཡིན་དུས་ཙམ་པ་ད་ལྟ་ཆ་བཞག་པ་ཡིན་ན་ཅིག་གསར་འགོད་པ་རྣམ་པ་ཚོ་གི་ཕྱག་ལས་གནང་ཡ་དེ་ཧང་སང་ཡག་པོ་གནང་གི་འདུག་བསམ་གི་འདུག་ར། ངས་མཐོང་དེ་སྤྱིར་བཏང་ཅིག་ ད་འདི་ན་རེ་ཟུང་གཅིག་ཡོང་སྲིད་ཀྱི་རེད། ག་ཅི་ལབ་ན་འདི་ན་གསར་འགོད་ལྷན་ཚོགས་ད་འདྲ་མི་འདྲ་ཡོད་དུས་ཙམ་པ་ཚང་མ་ནང་ལོགས་ལ་ཅིག་གསར་འགོད་རིག་པ་ཐོན་མཁན་གྱི་གསར་འགོད་པ་ད་ཅིག་སླེབས་ཁག་པོ་རེད་ར། དེ་ཡིན་དུས་ཙམ་པ་དང་པོ་དུ་བ་མགོ་མ་ཚོས་པའི་རྐྱེན་གྱིས་གསར་འགྱུར་བྲིས་དུས་ཙམ་པ་སོ་སོའི་བསམ་ཚུལ་བྲིས་ཡས་དང་ཨེ་འདྲ་གཅིག་གཉིས་ཡོང་སྲིད་ཀྱི་རེད། དེ་ལས་ཨ་ནི་ག་ལེ་ག་ལེ་ཅིག་ལས་ཀ་བྱས་བྱས་བརྒྱུད་རིམ་ཞིག་འགྲོ་དུས་ཙམ་པ་མང་པོ་ཅིག་མགོ་ཚོས་བྱས་ཨ་ནི་འདི་འདྲས་ཡག་པོ་ཧ་གོ་བྱས། ད་དེང་སང་འདྲ་ཆ་བཞག་པ་ཡིན་ན་གནས་ཚུལ་ག་པར་བལྟས་པ་ཡིན་ནའི་ཅིག་མང་པོ་ཅིག་ཡག་ཐག་ཆོད་འདུག་བསམ་གྱི་འདུག་ར། ཨ་ནི་གསར་འགྱུར་ཁག་འདྲ་ཆ་བཞག་པ་ཡིན་ན་བང་ཆེན་འདྲ་དང་དེ་ཚོ་ཆ་བཞག་པ་ཡིན་ནའི་ཅིག་ད་གསར་གཏོད་རིམ་པའི་ཐོག་ནས་ད་སྔོན་མ་ཡིན་ན་བོད་ཡིག་གཅིག་པོ་སྟོན་གྱི་ཡོད་རེད། དེང་སང་ཨིན་ཇིའི་ནང་ལོགས་ལ་ད་དྲ་རྒྱ་ནང་ལོགས་ལ་ཅིག་བྲིས་ཡ་འགོ་བཙུགས་ཡ་ད་དེ་འདྲ་ཡིན་དུས་ཙམ་པ་སྙོབ་ཐུབ་ཡ་ད་ཅིག་ཡོད་ར། ང་ཚོ་ཨ་ནི་དུས་བབ་འདྲ་བོ་ཆ་བཞག་པ་ཡིན་ན་ད་དེང་སང་བརྙན་པར་ལེན་གྱི་འདུག་ཁོ་རང་ཚོས་བརྙན་པར་ངོས་ནས་ད་ཅིག་འགོ་བཙུགས་ཀྱི་འདུག་ག་ལེ་ག་ལེ། དེ་འགོ་བཙུགས་དུས་ཙམ་པ་དམིགས་བསལ་གྱིས་ཁོ་རང་ཚོ་གི་འགན་ཤུགས་ཆེན་པོ་ཞིག་འཁྱེར་གྱི་ཡོད་པ་ངས་འདི་ཚོར་བསྡད་འདུག་ཐུགས་རྗེ་ཆེ། ཧ་ལོ། དེ་དྲི་བ་དང་པོ་འདི་ར་འདི་ཞི་ཅིན་ཕིང་གིས་ཧ་ད་འདི་ལབ་རྒྱུ་དེ་ར་ག་རེ་དཔལ་འབྱོར་ཐོག་ནས་འདི་ལམ་ཁ་རྒྱག་ཅིག་འདི་ཡོད་ར། འདི་ཆུ་དང་འདི་ལབ་ཡིན་པ་དེ་ཨིན་ཇི་ནང་སིལ་རུཊ་ར་འདི་ར། འོ་འདི་ཅིག་དང་འོ་འདི་འདིར་འདུག་ག་ལེ་རེད། རྒྱ་མི་གིས་ད་ཁོང་ཚོ་གིས་ད་འདི་ཨ་ལོར་ད་གཉིད་ལམ་འདི་ད་ཌི་རིམ། China's dream ལབ་ད་ཅའི་ན། འོ་འདི་ད་འོ་འདི་བྱས་ཅུ་ཏི་སེ་ཁོ་ཚོ་འདིར་ད་ལུང་པ་འདི་ཁྱིམ་མཚེས་རྒྱལ་ཁབ་ལ་འདི་དགོས་ད་ག་ལོར་ད་ཁོང་ཚོ་གི་ད་ག་ལེ་ད་ཁོང་ཚོ་ལ་འབྲེལ་བ་ཁོང་ཚོ་གི་འདི་ཁས་ལེན་མ་ཐུབ་ན་འདི་ལ་འདི་སྐོར་ཀོ་པོ་རེ་ཤན་ལབ་ད་ལམ་ཁ་རྒྱག་འདི་འདྲ་ལ་འདི་འདྲ་ཀོ་པོ་རེ་ཤན་དགོས་ཙང་ནི་འདི་ད་ནི་ངས་ད་ག་ཅི་ལབ་ན་རྒྱ་མི་ནང་ལོགས་ཤིག་ད་ངས་བོད་ནང་འདི་ད་ག་ཅི་གཙོ་བོ་འདི་བྱེད་དགོས་རྒྱུ་མཚན་གཙོ་བོ་འགྲོ་ལབ་ན། ང་ཚོ་རྒྱ་གར་ས་མཚམས་འཁེལ་བ་ར། ནི་ད་ངས་ད་རྒྱ་མི་ད་རྒྱ་གར་འདི་ད་ག་ལ་བར་ད་ཧ་ད་བར་དུ་འདི་ང་ཚོ་གི་འདི་ལས་ད་སྤྱི་བཏང་བ་འདི་ལ་རའི་འདི་དགྲ་ད་གཙོ་བོ་འགྲོ་ཆ་དོར་ཉིས་ཆ་ཁོང་ད་དེ་འདྲ་སོང་ཙང་ངས་ཧ་ད་འདི་ཕྱོགས་འདི་ད་འཁེལ་བ་ར། འདི་ཕི་ད་ཁོང་ཚོ་གི་ཧ་ལས་ཁྱིམ་མཚེས་རྒྱལ་ཁབ་འདི་དབང་ཆ་འདི་དགོས་ར། འདི་བྱས་ན་ཁོང་ཚོ་བྱེད་ཐུབ་མ་རེད། འདི་ཁོང་ཚོ་གི་བྱེད་ཀྱི་འཆར་གཞི་ཡོད་རེད། ནི་བོད་ནང་དང་རྒྱ་ནག་ནང་འདི་བྱེད་ད་ཁོང་ཚོ་ཆ་འདི་དགོས་མ་རེད། འཆར་གཞི་ཡོད་ན་ཁོང་ཚོ་འདི་དགོས་མ་རེད། དགོངས་པ་འགྲོ་ཞུ་མ་རེད། ཁོང་ཚོ་ག་རེ་བྱེད་ན་ཁོང་ཚོ་རང་འདི་དབང་ཆ་ཡོད་ར། འདི་དེ་ནི་གཅིག་ད་རྒྱ་གར་ས་མཚམས་ཡོད་ཙང་དེ་ནི་སོང་ཙང་ངས། ད་ལྟ་རྒྱ་མི་གི་ད་ཇུས་འགོད་ཅིག་འདུག་རྨང་གཞི་འཛུགས་སྐྲུན་འོ་འདི་རང་འདི་ཅི་ནི་འོ་འདི་ལ་ངས་འདི་ག་ལ་བར་དེ་འོ་འདི་རང་ལ་ཡང་ད་ངས་བྱེད་རྒྱུ་མཚན་ཅིག་འོ་འདི་ཡིན་ར། ནི་གཉིས་པ་འདི་ད་འདི་ལན་པ་ག་རེ་ད་འོ་འདི་འདི་རྒྱུ་མཚན་འདི་འདྲ་བོ་འདུག་ར། ད་ངས་སྤྱི་བཏང་རྒྱ་མི་གི་འདི་ཡོད་ར་ག་ལེ་ར། དམག་གི་ཁོང་ཚོ་གི་དམག་མི་གི་འདི་ཡོད་ར། ད་བརྒྱ་ཆ་འདི་ནི་ཁ་ཤས་མང་ཆེ་གི་འདི་ལས་ད། དཔེ་བྱས་ན་ད་ཁོང་ཚོ་གི་མི་ལི་ཡན་ཁྲི་ད་མི་ལི་ཡན་20ལབ་ན་ད་འདི་ན་བརྩིས་ན་ཕལ་ཆེར་འབུམ་20ག་རེ་འབུམ་20ལབ་ཡོད་འདུག་ར། འབུམ་20.3འགྲོ་ཁྲི་ད་ཕལ་ཆེར་རྗེས་ལ་ཏིས་ཉུང་ངུ་བཏང་ད་དམག་མི། ད་འཛམ་གླིང་ནང་ད་འདི་ཧ་གོ་ར། རྒྱ་ནག་དམག་མི་ད་མང་ཤོས་འགྲོ་ར། འབུམ་20འོ་འདི་འདི་ཁ་གསལ་བོ་འདི་ཡོད་མ་རེད། འདི་ཁྱོན་བསྡོམས་རེད། འདི་སྤྱི་བཏང་འདི་ས་ཆ་དེ་དེ་ཡོད་འདི་ལབ་མ་ར། སྤྱི་བཏང་རྒྱ་མི་གི་འདི་དམག་མི་ག་བ་ཡོད་རེད་ལབ་ཡ་འགྲོ་འདི་ཚོ་སྤྱི་བཏང་རག་ཡ་ཁག་པོ་ར། ཨ་རི་འདི་ཚོ་འགྲོ་སོང་གཞུང་བཏང་ནས་ཁོང་ཚོ་རག་གི་མི་འདུག་ར། ད་ངས་ཅིག་སྟོན་ས་ཨ་རི་གི་སྙན་ཐོ་རེད། ལོ་རེ་རེ་ཁོང་ཚོ་རྒྱ་མི་གི་དཔལ་འབྱོར་དང་རྒྱ་མི་གི་ད་འདི་གི་སི་ཁྱུ་རི་ཊི་ལབ་ད་འདི་གང་འོ་འདི་ག་རེད་ད། འདི་ག་ད་རྒྱལ་ཁབ་ཀྱི་འདི་ག་བདེ་འཇགས་འདི་གང་ལ་ད་དེ་སྙན་ཐོ་སྟོན་དགོས་ར། འོ་འདི་ཁོང་ཚོ་གི་ཁ་གསལ་བོ་རག་གི་མ་རེད། ཨ་ནི་ང་ད་དེབ་འདི་ངས་ལབ་ན་འོ་འདི་ན་ད་ཨེ་འདྲ་འགྲོ་རྣམ་པ་ཅིག་ངས་ག་ལ་བར་སྙེ་མ་འདི་མི་ཅིག་རང་ཁོ་རང་ཉམས་མྱོང་འདི་རང་མཐོང་ནས་ཕ་གི་དམག་མི་དེ་ནི་གི་འདི་ངས་སྟོན་ར། ཨ་ནི་ཅི་ད་འོ་འདི་ངས་ལྟར་ལས་འདི་ད་ག་ལ་བར་ད་བོད་ཀྱི་འདི་ར། འདི་འོ་འདི་རང་བྱེད་ཅིག་རྒྱུ་མཚན་ཅིག་ལ་འོ་འདི་རྒྱ་ག་ལ་བོད་ཀྱི་ས་མཚམས་འཁེལ་གི་འདུག་ད་དེང་སང་རང་ལབ་ན་ངས་ལབ་ནང་བཞིན་རེད། ད་ས་ཆ་ག་བ་ཡོད་ན་མེད་ཅིག་གཙོ་བོ་ངས་ག་ལ་ཡིན་ན་ག་བ་ཡོད་ན་ཡོད་ར། མཚོ་སྔོན་ཡོད་ན་འདྲ། ལྟར་ནང་ཡོད་ན་འདྲ་ནི་པེ་ཅིང་གི་ཡོད་ན་འདྲ། ད་ད་ལྟ་ཁོང་ཚོ་རྨང་གཞི་འཛུགས་སྐྲུན་དེ་འདྲ་ཡག་པོ་བཏིང་ན་ངས་ཇར་ནལ་འདི་གསུངས་པ་ནང་བཞིན་རེད། ངས་འདི་ལབ་ཡ་ར་མ་ཟད་རྒྱ་ནག་གི་རྒྱ་གར་གྱི་དམག་དཔོན་ཇར་ནལ་ཝིཆ་ལབ་མཁན་རེད། ད་ཆུ་ཚོད་24དང་3་36ནང་ལ་རྒྱ་མི་དམག་མི་ཁོང་ཚོ་Rapid Reaction Force ལབ་ཡོད་དོ། ལམ་སང་འགྱུར་བ་དེ་ལམ་སང་ཁོ་ར་འདི་ཁོང་ཚོ་དམག་མི་བཏང་ཡ་ཆུ་ཚོད་24་3་36ནང་ད་དམག་མི་ག་བ་ཡོད་ན་འདྲ། ཌི་བི་ཤན་26་30ལབ་ཡོད་དོ། ཌི་བི་ཤན་གཅིག་ངས་ལབ་པ་ནང་བཞིན་ཌི་བི་ཤན་གཅིག་ལ་དམག་མི་200,000དང་3,000བར་ཡོད། ད་ས་ཆ་ག་བ་ཡོད་ད། ཉི་མ་ད་ཁེ་བ་ད་དེང་སང་ད་ཁེ་བ་ཉུང་འགྲོ། ད་གཉིས་གཏམ་བཤད་ལ་ད། དེ་རྨང་གཞི་འཛུགས་སྐྲུན་བྱེད་ནི་དུས་ཚོད་ད་ས་ཆ་དེ་ད་ཉུང་ཉུང་བཏང་ནས་ད་དམག་མི་ག་བ་ཡོད་ཀྱི་ཅེས་མ་ད་ག་དུས་མགྱོགས་པ་ཁོང་བཏང་མ་བཏང་རེད། དེ་དེ་ནས་སོང་ཙང་ད་ང་ད་དེ་རྒྱུ་མཚན་ཅི་ད་ལྟར་དེ་ད་བོད་རྒྱ་གར་གྱི་ས་མཚམས་ཁེ་དང་འགྲམ་ལ་འོང་དེ་སང་དེ་དེ་ཤུགས་རང་རྒྱ་ངེས་དེ་ག་ལ་འོང་དེ་རང་བྱེད་ཕི་ལ་ད་བྱེད་ན་ད་ཡག་དངོས་གནས་ག་ལ་བར་ཡག་པོ་ད་ཡོད་ས་རང་གི་ད་ག་ལ་བསམ་ཚུལ་དེ་ང་མ་འོངས་པ་དེ་ལག་བསྟར་བྱེད་གནང་ཐུགས་རྗེ་ཆེ། ད་ངའི་དྲི་བ་དེ་ལ་ད་ལན་དེ་དགོངས་ཚུལ་ཙམ་མ་ཡིན་པར་ད་ཉམས་ཞིབ་པའི་རྣམ་པའི་དཔྱད་དོན་གྱི་ཐོག་ནས་ཅིག་གནང་ཡ་རེ་བ་ཞུ་གི་ཡོད་ར། དེ་ག་རེ་ཟེར་ན་ང་ཚོའི་ད་ལྟ་སྤྱི་ཚོགས་བརྒྱུད་ལམ་ཐོག་ལ་ད་ལྟ་བོད་ནས་ཡིན་ནའི་རེད། ད་གནས་ཚུལ་མང་པོ་བྱུང་རྗེས་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་གླེང་སློང་མང་པོ་ཡོང་ཡ་དེ་ག་རེ་ཡོང་གི་རེད་ཟེར་ན། ད་ཆ་བཞག་ན་མི་ཁ་ཤས་ཀྱིས་དཀའ་ངལ་མ་འཛེམས་པ་དང་ཉེན་ཁ་ལ་མ་འཛེམས་པའི་ཐོག་གནས་ཚུལ་བཏང་པ་དེ་སྤྱི་ཚོགས་བརྒྱུད་ལམ་ཐོག་ནས་ཐད་ཀར་བཀྲམ་བཞག་དུས་ཙམ་པ་གནས་ཚུལ་རིན་ཐང་བརླག་འགྲོ་འདུག་གཅིག་བྱུང་དགོས་རེད། དེ་མ་བཏོན་པའི་སྔོན་ལ་གསར་འགྱུར་བརྒྱུད་ལམ་ཆེ་ཁག་ལ་སྟོན་སྤྲད་དགོས་འདུག་ཟེར་མཁན་རིགས་གཅིག་འདུག་ཁ་ཤས་ཟེར་ན་གང་རྒྱ་ཆེ་ཆེ་བཀྲམ་པ་ཡིན་ན་ངོ་དེབ་དང་དེ་འདྲའི་ཐོག་ལ་དེ་འགྲིག་གི་ཡོད་རེད་ཟེར་མཁན་གཅིག་འདུག་ར། དེ་དགྲ་ལྷ་ལགས་ཀྱིས་དེའི་ཐོག་ལ་དེ་རིན་ཐང་དེ་བརླག་གི་ཡོད་དམ་མེད། འོ་འདི་གཅིག་གསུང་རོགས་གནང་ཞུ་བ་ཡིན། དེ་ནས་ད་ཁྱེད་རང་གིས་འདི་གཅིག་གསུངས་སོང་། ད་ལྟ་འཛམ་བུ་གླིང་འདི་ན་མི་ཐེར་འབུམ་7་ཡོད་པའི་ནང་ནས་མི་ཐེར་འབུམ་3་ལྷག་དྲ་རྒྱ་བེད་སྤྱོད་བཏང་མཁན་ཡིན་པ་གཅིག་གསུངས་གནང་སོང་། ད་འདི་དང་འབྲེལ་བའི་ཐོག་ནས་ངས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བོད་པ་འབུམ། ད་རྒྱ་གར་ནང་ཆ་བཞག་ན་བོད་པ་འབུམ་1་ཟིན་མ་ཟིན་ཅིག་ཡོད་པའི་ནང་ལ་ནས་དྲ་རྒྱ་བེད་སྤྱོད་བཏང་མཁན་བརྒྱ་ཆ་ག་ཚོད་ཟིན་གྱི་ཡོད་ན། དྲ་རྒྱ་དེ་ཡང་སྐད་འཕྲིན་ཙམ་མ་ཡིན་པར་དྲ་རྒྱ་རང་བརྒྱུད་ལམ་གཞན་པ་བེད་སྤྱོད་བཏང་མཁན་ག་ཚོད་ཟིན་གྱི་ཡོད་ན། འོ་འདི་བཀའ་འདྲི་ཞུ་ཡིན། ད་ལྟ་འདི་ད་བོད་ནས་གནས་ཚུལ་བཏང་རྗེས་ད་རིན་ཐང་བརླག་འགྲོ་གི་འདུག་ལབ་ཡོད་རེད་བ། ད་འདི་གསར་འགྱུར་དང་བརྒྱུད་ལམ་ཆེ་ཁག་ཁག་ལ་སླེབས་མ་ཐུབ་ན། ཁྱེད་རང་གིས་གསུང་ཡས་དགོངས་ཚུལ་ཞིག་འདུག་དེ། ད་ངེད་ཀྱིས་དེ་འདྲ་སོང་ཉམས་ཞིབ་བྱེད་ཅིག་ལྟ་བསྡད་དུས་ཙམ་པ་རེད་བ། དེ་གནས་ཚུལ་རིན་ཐང་བརླག་ཡ་འདི་ད་ཅི་མི་འདུག་བསམ་གྱི་འདུག་ག་རེ་བྱས་ན་བོད་ནང་ལོགས་ནས་གནས་ཚུལ་བཏང་ཡ་མངོན་འདོད་དེ་ག་རེ་ལབ་ན་འཛམ་གླིང་རྒྱལ་སྤྱི་ལ་ཁྱབ་ཐུབ་པའི་གི་ཁོང་ཚོའི་གི་མངོན་འདོད་དེ་རེད་བ། ད་རྒྱལ་སྤྱི་ལ་ཁྱབ་ཐུབ་པའི་མངོན་འདོད་དེ་ཡིན་དུས་ཙམ་པ། དེང་སང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་ཚོས་གནས་ཚུལ་བཏང་དུས་ཙམ་པ་གནས་ཚུལ་ཚང་མ་ཅིག་ཁུངས་མེད་ལུང་མེད་ཡིན་ཏེ་ད་བཏང་གི་མ་རེད་ར། ཅིག་སོ་སོས་གནས་ཚུལ་བཏང་དུས་ཙམ་པ་གནས་ཚུལ་དེ་བཙན་པོ་བྱས་ར། དེ་རྒྱ་གར་ལ་བཏང་པ་ཡིན་པ་ཡིན་ནའི་གནས་ཚུལ་དེ་ཁུངས་གཏུག་མཁན་ཅིག་ཚོགས་པ་སྐྱིད་སྡུག་ཁག་རེ་ཡིན་པ་ཡིན་ནའི་རེད། ཅིག་ཆེ་ས་འདི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་ཡིན་ནའི་རེད། དེ་མེད་ན་འགྲོ་བ་མིའི་ཐོབ་ཐང་རེད། ག་བ་ཡིན་པ་ཡིན་ནའི་ཁོ་ཚོས་ཁུངས་གཏུག་ས་གཅིག་ལ་བཏང་གི་རེད་བ། དེ་བཏང་དུས་ཙམ་པ་གནས་ཚུལ་ཟེར་མཁན་ཚང་མ་ཅིག་ཕར་ཚུར་དབྱེ་བ་འབྱེད་བྱས། ད་འདི་ཏག་ཏག་རེད་འདུག་རེད་མི་འདུག་དེ་ཕྱོགས་མང་པོ་ཅིག་ལ་ལྟ་བྱས་ཁོང་ཚོས་དབྱེ་བ་འབྱེད་ཀྱི་འདུག་རེད་བ། དེ་དབྱེ་བ་འབྱེད་དུས་ཙམ་པ། གལ་སྲིད་འདི་གནས་ཚུལ་འདི་ད་འདི་རེད་ཤག་ཚོགས་པ་སྐྱིད་སྡུག་ཁག་དང་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་རག་པ་ཡིན་ན་ཁོང་ཚོས་ཀྱི་གནས་ཚུལ་འདི་དང་ཤོས་ཅིག་རྒྱ་ཆེ་ས་ལ་བསམ་སྟངས་ཅིག་བཏང་གི་འདུག་རེད་བ། རྒྱ་ཆེ་ས་བྱས་ཁོ་རང་ཚོ་དྲ་རྒྱ་ཡོད་རེད་བ། འདི་ན་བཏང་གི་འདུག་ད་འདི་གནས་ཚུལ་སླེབས་ཚར་ནས་གཞི་ནས་མི་མང་གི་འགན་འཁྱེར་བྱས་གནས་ཚུལ་འདི་གའི་ཚང་མ་མར་ཕབ་བྱས་སོ་སོ་སོ་གི་བསམ་ཚུལ་རེད། སོ་སོ་སོ་གི་དགོངས་འཆར་རེད། འདི་གའི་ཚང་མ་སྤྱི་ཚོགས་དྲ་རྒྱ་ནང་བཏང་བསྡད་འདུག་འདི་བཏང་དུས་ཙམ་པ་ཅིག་འཛམ་གླིང་གི་ད་གསར་འགྱུར་བརྒྱུད་ལམ་ཁག་ཆེ་ཁག་ལབ་ཡིན་ཏེ་ཆེ་ཁག་ཀློག་མཁན་ག་ཚོད་ཡོད་རེད། སྤྱི་ཚོགས་དྲ་རྒྱ་ལྟ་མཁན་ག་ཚོད་ཡོད་རེད། འདི་ལ་ལྟ་ཡ་རེད། དེ་དེང་སང་འདྲ་ཆ་བཞག་པ་ཡིན་ན་ཅིག་གསར་ཤོག་ཀློག་མཁན་དཔེ་ཉུང་ཉུང་ཞིག་ཆགས་འདུག་བ། ཉུང་ཉུང་ཆགས་རེད། གསར་ཤོག་མངགས་མཁན་ཉུང་ཉུང་ཆགས་ཡོད་རེད། ཡིན་པ་ཡིན་ནའི་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་དུས་ཙམ་པ་སོ་སོ་གི་ད་ཅིག་གྲོགས་པོའི་ཁོར་ཡུག་ནང་རེད། སོ་སོ་གི་ངོ་ཤེས་པ་ནང་ལོགས་ལ་རེད། དེ་ནང་ལོགས་ཡོད་མཁན་མང་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད། ངོ་མ་ཤེས་པ་ཡིན་ནའི་ཅིག་ཨ་ནི་ཕར་ཚུར་སོ་སོའི་གནས་ཚུལ་ཅིག་བཏང་དུས་ཙམ་པ་ཅིག་གདུང་སེམས་མཉམ་སྐྱེད་མཚོན་ཡ་ཡིན་པ་རེད། གནས་ཚུལ་དེ་ལ་ཅིག་ཧ་གོ་ཅིག་དགའ་མོས་བྱ་ཡ་ཡིན་པ་རེད། འདི་ཤུགས་ཆེན་པོ་བྱུང་བསྡད་ཡོད་རེད། འདི་ཤུགས་ཆེན་པོ་ཡོང་དུས་ཙམ་པ་འདི་གི་གནས་ཚུལ་འདི་ཁྱབ་ཆེ་ས་ཅིག་དང་ཅིག་རྣག་ཐོག་གཙག་འཁེལ་ཅིག་ཡོང་བསྡད་འདུག་བསམ་གྱི་འདུག་ངས། འོ་འདི་ཅིག་ངས་མཐོང་བསྡད་འདུག་ད་ལྟ། ཨ་ནི་འདི་ཁྱེད་རང་གི་དྲི་བ་གཉིས་པ་ཞིག་འདུག་ད་ལྟ་བཙན་བྱོལ་གཞུང་ནང་ནས་མི་འབུམ་གཅིག་ལྷག་ནང་ནས་དྲ་རྒྱ་བེད་སྤྱོད་བཏང་མཁན་ག་ཚོད་ཡོད་རེད་ལབ་ཞིག་འདུག་ད་འདི་ད་ལྟ་ང་ལས་ཀ་འདི་བྱེད་བཞིན་པ་ཡིན། འདི་ང་ཚོ་ཨ་འདི་བྱས་བྱས་ལམ་སང་ད་ག་ཚོད་ཡོད་རེད་ཚོད་དཔག་བྱེད་ཐུབ་པའི་གི་ལས་ཀ་ཞིག་མ་རེད་རེད་བ། འདི་ས་གནས་ས་ཐོག་ལ་འགྲོ་བྱས་ཨ་ནི་ཕར་ཚུར་ང་ཚོས་གི་ཉམས་ཞིབ་ཀྱི་འདི་བྱེད་དགོས་རེད་ག་རྒྱུ་ཆ་མཁོ་སྤྲོད་བྱེད་ཡ་ཆེད་དུ་ཕིལ་སར་ཝེ་ལ་འགྲོ་དགོས་རེད་བ། འདི་ང་ཕལ་ཆེར་སྤྱི་ཟླ་4་པ་5་པ་ཅིག་ད་ལྟ་སྔོན་རྩིས་ཞུས་བྱས་བཞག་བཞག་ཡོད། ད་འདི་སྔོན་རྩིས་འདི་རག་པ་ཡིན་ན་ཨ་ནི་ས་གནས་ས་ཐོག་ལ་འགྲོ། དེ་དུས་ཙམ་པ་ངས་ཨ་ནི་ཅིག་བོད་ནང་ནོ་ད་བཙན་བྱོལ་ནང་ནོ་དྲ་རྒྱ་བེད་སྤྱོད་བཏང་མཁན་ག་ཚོད་ཡོད་མེད། དྲ་རྒྱ་ག་གི་བེད་སྤྱོད་མང་ཤོས་བཏང་གི་ཡོད་མེད་དང་ཨ་ནི་དྲ་རྒྱ་ག་གི་ལ་དགའ་མོས་བྱེད་ཀྱི་ཡོད་པ་མང་ཤོས་ག་འདྲ་ཡིན་མེད་འདི་གས་ཅིག་སྙན་ཐོ་ཞིག་བཏོན་བྱས་ཨ་ནི་དེ་དུས་ཙམ་པ་ཕལ་ཆེར་ཁྱེད་རང་ལན་དེ་རག་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། བསྟན་འཛིན་ཚུལ་ཁྲིམས་ལགས་ལ་བསམ་ཚུལ་ཅིག་ཞུ་ཆོག་པ་བྱེད། ཉམས་ཞིབ་བྱས་ཀྱི་ལྗགས་ཀློག་ཞིག་གནང་ཡོང་དུས་ཙང་ནས་ང་རང་བསམ་ཚུལ་ལ་རང་ལུགས་བཤད་པ་ཟེར་ཞིག་དང་པོ་སོ་སོ་གི་ཉམས་ཞིབ་བྱས་པའི་གི་སོ་སོ་གི་རང་ལུགས་བཤད་དེ་གལ་ཆེན་པོ་རེད་ངས་དྲན་གྱི་ཡོད། ང་ཚོ་ལོ་ཆུང་ཆུང་མང་པོ་ཅིག་གིས་རྒྱ་མི་གི་ཁུངས་ནས་ཏོག་ཙམ་ཅིག་ལེན། རྒྱ་གར་དང་དབྱིན་ཇི་གིས་བྲིས་བཞག་པའི་ཁུངས་ནས་ཏོག་ཙམ་ཅིག་ལེན། དེ་ནས་ས་ཆ་གི་མིང་མི་གི་མིང་ག་ནས་དེ་རང་ལུགས་ཁྱོན་ནས་མེད་དེ་ངས། དེ་འདྲ་བྱས་ཡོང་ན་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ག་རེ་ཟེར་ན་རྒྱ་མི་གིས་ག་དུས་ནས་པིན་ཡིན་བྱས་ནས་བྲིས་ཡོང་གི་ཡོད་རེད། ང་ཚོས་པིན་ཡིན་ནས་བྲིས་བཞག་པ་ད་ག་རང་ང་ཚོ་ཨུ་ཚུགས་བརྒྱབ་བྱས་ཀློག་ཡོང་ན། ས་ཆ་མཛུབ་གུ་བཙུགས་ཐུབ་ཀྱི་མ་རེད། བྱེད་དུས་ཙང་ད་དཔེར་ན་ཆ་བཞག་ན་ད་གིན་འདི་ལ་ལམ་ཁ་ལ་དཔེར་ན། ལྷ་ས་མཚོ་སྔོན་ལྷ་ས་རོཌ་ཅེས་གསུང་གི་འདུག་རེད་པ། ད་འདི་ཚོ་སྔ་ས་ནས་བོད་མ་ཤོར་གོང་ནས་མཚོ་བོད་གཞུང་ལམ་ཅེས་ཀྱི་གཞུང་འབྲེལ་གྱི་ཐ་སྙད་རེད། ད་ག་ནང་བཞིན་རེད་པ། ཁྲོན་བོད་གཞུང་ལམ། མཚོ་བོད་གཞུང་ལམ་དང་ཁྲོན་བོད་གཞུང་ལམ་གཉིས་ཆར་ལ་གཅིག་བྱས་ན། སྐབས་དེ་དུས་ཀྱི་བོད་ལྗོངས་ཉིན་རེའི་ཚགས་པར་ནང་ལ་སྐུ་མདུན་ཡིད་བཞིན་ནོར་བུ་གིས་གཙོས་པའི་གི་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ས་གནས་ཀྱི་དཔོན་རིགས་ཚོས་དེ་སྒང་ལ་བསྟོད་བསྔགས་བྲིས་བཞག་པ་དེ་འདྲས་དང་། གཅིག་བྱས་ན་ཁྲོན་བོད་གཞུང་ལམ་དང་མཚོ་བོད་གཞུང་ལམ་གྱི་མིང་གཅིག་བྱས་ན་ང་རང་ཚོ་བཏགས་ཡིན་འགྲོ་ཤེས་ཐུབ་ཀྱི་མ་རེད། ཇི་ལྟར་ངས་ག་རེ་མཐོང་བྱུང་ཟེར་ན། བར་ལམ་གྱི་1962ཀྱི་ད་ལྟ་འདི་ལམ་ཁ་གི་སྐད་ཆ་སླེབས་ཡོང་དུས་ཙང་ནས། འགྲིམ་འགྲུལ་གྱི་སྐད་ཆ་སླེབས་ཡོང་དུས་ཙང་ནས། 62དང་ལ་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་དེ་བྱུང་ཚར་བའི་རྗེས་ཀྱི་དེབ་གཅིག་པོ་མིན་པ། སོ་སོའི་རྒྱུ་ཆ་ལྟ་དགོས་ཡ་དེ། ག་རེ་ཟེར་ན་བོད་ལྗོངས་ཉིན་རེའི་ཚགས་པར་ཆ་ཚང་རྙིང་པ་འགོ་བཙུགས་ནས་ད་ལྟ་བར་དུ་རག་གི་ཡོད་རེད། དེ་ལྟ་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་བ་ལས་ད་ད་ལྟ་དཔེར་ན་ཆ་བཞག་ན་རེད་བ། ད་གིན་བཀྲ་ཤིས་ཆོས་དར་གྱི་སྐོར་ཅིག་གསུངས་སོང་། ཁོ་རང་བོད་ལ་ཅིག་ལྟ་རྩ་བ་ཉིད་ནས་མ་རེད། ཁོ་རང་རྒྱ་གར་དང་བོད་དང་ཨ་ནི་རྒྱ་གར་གཞུང་དང་བོད་གཞུང་དང་ད་ག་ནི་རྒྱ་གར་གཞུང་བོད་གཞུང་། CIA གསུམ་ཆ་གི་ལས་ཀ་བྱེད་མཁན་མི་དེ་འདྲ་རེད། ཨ་ནི་92 93ལ་ཨ་ནི་མི་1000གི་ཁོངས་གཏོགས་ཀྱི་ཨ་མི་རི་ཀ་ལ་ཟླ་སྒྲིལ་འགྲོ་མཁན་གྲས་རེད། CIA ཊེ་རེན་བྱས་པའི་དེ་འདྲ་རེད། ད་དེབ་གལ་ཆེན་པོ་དེ་འདྲ་ཅིག་ལུང་དྲངས་དུས་དེབ་དེ་གཅིག་མི་གཅིག་འཚོལ་དགོས་རེད། དེ་རྡ་རམ་ས་ལ་ཐོབ་གི་རེད། ད་ཁོ་རང་གྲོངས་ནས་ལོ་ཕལ་ཆེར་བཞི་ལྔ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཕ་ཡུལ་རྫ་ཡུལ་ནས་རེད། ཁམས་རྫ་ཡུལ་ནས་བཀྲ་ཤིས་ཆོས་དར་ཟེར་ཡ་དེ། ཁོ་རང་རྒྱ་ནག་ལ་བཅིངས་འགྲོལ་དམག་མི་བྱས་ཡོད་མ་རེད། རྒྱ་ནག་ལ་དམག་མི་བྱས་ཡོད་མ། ཁོ་མི་ཚེ་གཅིག་རེད་བ་ལ་ཡིག་ཚང་གསུམ་གྱི་གསུམ་འབྲེལ་ལས་ཁུངས་ཀྱི་ཉམས་ཞིབ་བྱེད་མཁན་ནང་ལ་ཡོད་ཙང་། ཨ་ནི་སྐབས་དེ་དུས་གསང་བའི་གནས་ཚུལ་ག་རེ་བྱུང་བ་ཚང་མ་རྒྱ་གར་གཞུང་དང་CIAལ་སྤྲད་དགོས་ཀྱི་ཡོད། ཚང་མ་ང་ཚོ་ཨིན་ཇི་ནང་ལ་ཕབ་ཀྱི་ཡོད་རེད། དེ་རྗེས་དེ་བེད་སྤྱོད་གཏོང་ཆེད་ཁོ་རང་སྒེར་གྱི་པར་བརྒྱབ་རེད། ཅེས་འདི་ཡིན་གཅིག་མིན་གཅིག་འདི་འདྲའི་རིགས་འདི་ག་རེ་ཟེར་དགོས་རེད། གཟབ་གཟབ་གནང་དགོས་ཀྱི་འདུག་དེ་ནི་ད་མིང་འདི་ཚོ་ཡིན་ན་རང་བོད་པ་གི་ཀོང་པོ་ཉིང་ཁྲི་ལབ་ཀྱི་ཡོད་རེད། དེང་སང་སྤོབས་པ་གི་ཁོངས་གཏོགས་ལ་བཞག་ཡོད་རེད། ང་ཚོས་ཉིང་ཁྲི་ཟེར་བྲིས། དེ་བྷི་རེ་ཀེཊ་ནང་ལ་རྒྱ་མི་གང་འདྲས་ཉིང་ཅི་ག་རེ་བྲིས་ན་དེ་བྲིས། དེ་འདྲ་ནི་མ་བྱས་ན་འཁྲུག་གཞི་འདྲ་པོ་ཅིག་རེད་འགྲོ་གི་འདུག་དེ་ཏོག་ཙམ་ཐུགས་ཕན་གསོས་མོ། དེ་ཞིབ་འཇུག་ཡིན་གཅིག་མིན་གཅིག་དེ་རེད། གཉིས་ནས་ང་རང་ཚོ་གི་ཤེས་བྱ་ཚགས་པར་རེད། བོད་མིའི་རང་དབང་རེད། ཚགས་པར་རྙིང་པའི་ནང་ལ་རྒྱ་མི་གི་རྡུལ་ཕྲན་མཚོན་ཆ་དང་པོ་བཟོས་བརྟག་དཔྱད་བྱེད་ཅིག་བྱས་པའི་ཁ་ཐུག་ལ་ང་ཚོས་སྐབས་དེ་དུས་དོ་སྣང་བྱས་ནས་རེད་པ་ལ། གསར་འགྱུར་ནང་ལ་མང་པོ་བཀོད་ཡོད་རེད། དེ་ཡིན་གཅིག་མིན་གཅིག་རྒྱ་གར་དང་ཨ་མི་རི་ཀ་གི་དུས་ཚོད་དེ་ན་ལྟ་བསྡད་དགོས་རྒྱུ་གཅིག་དང་། ང་རང་ཚོ་ཡིག་ཆ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་མ་བལྟ་ན། དེ་ཏོག་ཙམ་རྗེས་ལུས་ཐེབས་ཀྱི་འདུག་དྲན་གྱི་འདུག་དེ་ནི་ཡིན་གཅིག་མིན་གཅིག་དང་པོ་དེ་ང་རང་ཚོ་ཡིག་ཆ་གཅིག་ལྟ་དང་ག་རེ་ཟེར་ན། བཤད་ས་དང་གླེང་ས་གི་ས་ཆ་དེ་སུ་གི་ས་ཆ་རེད། ང་ཚོའི་ས་ཆ་རེད། བྱས་ཙང་ང་རང་ཚོ་ཇུས་གཏོགས་བྱས་བྱས་དེང་སང་ནང་བཞིན་མ་རེད། སྔན་མ་ཡིན་ན་དཔེ་མ་སྲིད་ཀྱི་ཞིབ་ཚགས་བྱས་ཡོད་རེད། དེ་ནས་སྐད་ཆ་ཡག་པོ་བྲིས་ཡོད་རེད། ཚིག་ཐོ་ལེན་གྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་གང་དཔེ་མ་སྲིད་ཞིབ་འཇུག་བྱས་ཡོད་རེད། དེ་ནས་འདི་ཙམ་ནས་རྙིང་པ་དེ་གྱད་ལ་འདུག་ལྟ་ཡ་དེ་ཏོག་ཙམ་གནད་འགག་འདུག་དེ་ངའི་བསམ་ཚུལ་ཡིན། ད་ང་འདི་ན་ལོ་ཆེ་ཤོས་རེད་འདུག་དེ་ཡིན་དུས་ད་ནི་ཡང་བསམ་ཚུལ་ཙམ་ཅིག་ཡིན་རོགས། གཞན་དག་ད་ང་ཚོ་དེ་འདྲའི་དེང་རབས་ཅན་ལ་འགྱུར་གྱི་ཡོད། ཨ་ནི་དྲག་པོ་གི་དམག་ས་ས་ཁུལ་ཅན་ལ་འགྱུར་གྱི་ང་ཚོ་ཧ་གོ་གི་མི་འདུག་དེ་ཚོ་ཡིན་ན་ཡང་ཞིབ་འཇུག་བྱེད་སྟངས་དེ་དེ་འདྲ་བྱེད་ན་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཀྱི་བཀའ་སློབ་ལམ་སྟོན་བཟང་པོ་དེ་སྙིང་ལ་བཅངས་བྱས། དེ་རིང་ང་ཚོའི་ཉིན་དང་པོའི་གི་ད་མཛད་རིམ་ཆ་ཚང་གྲུབ་སོང་། འདི་ཡིན་དུས་བཀའ་མོལ་གནང་མཁན་གཉིས་དང་ང་རང་ཚོ་དེ་རིང་འདིར་ཚོགས་བཅར་བ་ཡོངས་ལ་ཡང་ངས་ཐུགས་རྗེ་གནང་ཞུ།